གི་ལ་དྭགས་འདི་རེད་འདུག་ཨོ་ཡ་ཀི་ཚེ་ར་ཨ། ག་རེ་ཟེར་ཨོ། ཁམས་པའི་ཕོ་གསར། ཡ་ཡ་ཡ་ད་དེ་འདྲ་མ་བྱེད་ད། ཁོང་རྣམ་པ་ཚོ་ག་ལེ་ཅིག་བྱེད་ད་ག་ལེ། ཨོ་ལེ། འདི་ནི་ཕར་འགྲོ་གི་མ་རེད། ཁྱེད་རྣམ་པ་ཚོ་ལངས་ཅིག་ཟེར་རོགས་ཅིག་དང་འདྲ་དེ་ཡོད་རེད། ཡ། རྒན་རྒོན་འདི་ན་ཕེབས་དགོས་ད། དེ་རིང་དངོས་གནས་དྲང་གནས། ཅི་རེད་ད་ཡ། ཨ་ཡོ། ད་འོ་འདྲ་མ་བྱ་ད། ས་སང་ཅེ་ཅེ་རེད་ད། ས་སང་ཅེ་ཅེ་ད། ས་སང་ཅེ་ཅེ་ད། འོ་ལེ། ཚང་མ་ས་སང་ཅེ་ཅེ་རོགས་ཅེ། མ་མ། ཀྲབ་ཀྲབ་ཅིག་འདུག་ཁོ་ཚོ་ཀྲབ་ཀྲབ། ཀྲབ་ཀྲབ་ཅེ། འོ་ལེ། མ་འདུག་ཀྲབ་ཀྲབ་ཅིག་འདུག་འོ་ཀྲབ་ཀྲབ་ཅེ་ཀྲབ་ཀྲབ། ཡ་ཡ་ཡ། ཀ་མ་ད་ཀ་མ་ད་ཚེ་རིང་འདུག་ད་གི་དེ་ལ། ཨོ་ཡ། ཡ་ངས་ཀྱི་ཨ་ར་མ་ཚོ་མ་ན་ཙེ་དེ་དུས་ས་མི་འགེ་གོ། དངོས་གནས་རྩ་དེ་ཡོད་ས་ད། དེ་ནི་རྒན་ལགས་བཀྲ་ཤིས་བདེ་ལེགས། ཨ་ཀ་ལེ་འོ་ཇི་ཆེ་ཤོས་ཡོད། ཅིག་དངོས་གནས་ང་ད་དཔེ་དགའ་པོ་རེད་སོང་ཨ། དེ་རིང་ཁོང་འདྲ་ཡིན་ན་དེ་ཁམས་པ་ཕོ་རྒོད་ཟེར། ཨ་ནི་དམིགས་བསལ་མི་འདྲ་བ་གྱོན་ཆས་རེད་ད་ཚང་མ་དེ་ཆ་ཚང་། ཨ་ནི་དཔེ་སྐད་གྲགས་ཆེན་པོ་རེད་བ། ག་ལ་ག་ལ་དྲ་དཔུང་ཆེན་པོ། བསྟོད་པ་སྤྲང་པོ་མ་རྒྱབ་མ་ཟེར་གི་ང་ངོ་ཚ་བ་སྤྲང་གོ། ཁྱེད་འདི་ད་ཡང་ཁང་པ་ཡོད་རེད་བ། ཁང་པ་མེད་ཅི་ཆ་མེད། ཨོ་ཡ་ཁ་སང་ཁོང་འདི་ན་ཅིག་ཕེབས་གི་ཁོང་རྗེས་མ་ཕེབས་ཡོང་སྲིད། ངས་ཅི་ཟེར་དེ་བསམ་ཕ་ཅིག་ཡོང་རྒྱུ་མ་རེད་དྲན། དེ་ཟེར་དེ། ཨ་རེ་ཨོ་ཟེར་ཡ་དེ་ནས་ཨོ། ཀྲབ་ཀྲབ་འགྲོ་ཡ་འདི་གི་ད་ཚེ་དེ་ལ་ཡང་ད་ཏག་ཏག་རེད་འདི་གི་ག་རེད་དེ། ཀྲབ་ཀྲབ། ཡ་ཁོང་རྣམ་པ་ཚོ་ཐ་ཐ་ཅིག་བྱེད་དང་དངོས་གནས་དྲང་གནས་རྒྱ་ཆེ། ཡིག་དེ་འདི་བྱང་པོ་འདི་ར། ཁོང་གཉིས་སྤྲོ་ཤོག་དང་འདྲ་འདི། ཨོ་ཡ། ཡ་ག་དེ་ཡ་ཅིག་བཞག་དང་། ཨོ་ཡ། རྒན་ཁྱེད་རོགས་པ་སུ་ཡོད། རོགས་པ་ཁྱེད། རོགས་པ་བུད་སོང་ད་གི། ཨ་ཕ་བུད་སོང་ཧ་ལས་མ་སོང་ད་གི། ཡ་ཡ། བུ་ཀྲབ་ཀྲབ་ཡོད་འདི་ཨ་ཕ་ག་སོང་མ་ད་རེད་སོང་ཉོ་མོ་ཧ་ལས་མ། ཡ་ཡ་ཡ། དེ་ནས་ཁོང་འདྲ་ཡིན་ན་ད་སྤྱི་བཏང་དེ། སྲོལ་རྒྱུན་གྱི་འདི་ང་ཚོ་ད་འབྲོག་གླུ་ཡོད་རེད་བ། ལགས་སོ་ལགས། ད་དེ་སྐོར་ནས་རྒྱུན་འཛིན་དར་སྤེལ་བྱས་དེ་འདྲ་བྱས་འདུག་གི། དངོས་གནས་ང་རང་ཡིན་ན་ནམ་རྒྱུན་དཔེ་དེ་འདྲ་ལྟ་ཡ་དགའ་པོ་ཡོད། ཁོང་མང་པོ་མཐོང་གི་ཡོད། དེ་ནས་དེ་རིང་ཁ་སང་ཁོང་མཐོང་མ་སོང་། དེ་ཅི་རེད། དེ་རིང་ཁ་སང་། དེ་རིང་ཁ་སང་གཅིག་ན་ཐད་གཏོང་བྱེད་རྒྱུ་དྲི་མ་ཐེ། གཉིས་ན་ཚོང་ལས་འོང་བྱེད་རྒྱུ་དྲི་མ་ཐེ། དེ་དག་རྒྱུ་མཚན་ཅི་རེད་ཟེར་ན་ད་ཡག་ཕ་དེ་ཙ་ཅིག་ན་སྡོད་དེ་སྨན་ཁང་ནང་ལ་དེ་ནམ་རྒྱུན་མཚན་མེད་ཡང་ཁང་མི་ཁང་འདྲ་ཅིག་ཟེར་དེ་འདྲའི་འདྲ་ཅིག་ཟེར་བསྡད་ཡོད། དེ་རིང་དེ་ཙ་ཅིག་སྐྱོན་མི་འགའ། དེ་ནི་ཕ་རྒན་ཨ་ནི་ཅིག་ཟ་མ་ཟ་ས་ཅིག་ཁྲིད། ཨ་ན་ཉེ་འབྲེལ་ཁ་ཤས་ཅིག་ཐོན་འདི་ག་ཟ་མ་ཟ་ས་ཅིག་འགྲོ་ཟེར་དེ་ན་ཅིག་སོང་། དེ་ནས་ཡང་ཨ་ནི་ཚེ་འོང་ཟེར་ཡང་དེ་ནས་ཨ་ཕོ་ཁྱོད་ད་ལྟ་འདི་ནས་ཐུག་སོང་། དེ་འོང་ང་རང་གི་ངོས་ནས་བཤད་ན་ཁྱོད་ཀྱིས་བཤད་པ་ནང་བཞིན་གྱི་ནམ་རྒྱུན་གྱི་ད་ཐད་གཏོང་བྱེད་མཁན་ཡང་ཧ་ཅང་མང་པོ་རེད་དེ། ཡིན་ན་ཡང་གི་ཐད་གཏོང་བྱེད་མཁན་གཙོ་བོ་ཅིག་སྐད་གྲགས་ཆེ་ཆུང་མ་རེད། མི་ཆེ་ཆུང་མ་རེད། རྒྱུ་ཆེ་ཆུང་མ་རེད། མདོར་ན་ལྟ་བ་ཁ་སུག་ཟེར་རྒྱུ་དེ་ཧ་ཅང་གི་གལ་ཆེན་པོ་རེད། དེ་ནི་ཁྱོད་དང་ལྟ་བ་མི་ཚང་མ་འདི་མཐུན་རེད་ཟེར་དགོས་ན་དཀའ་མོ་རེད་དེ། ཡིན་ན་ཡང་གི་རང་དང་ལྟ་བ་ཧ་ཅང་མཐུན་པོ་གི་ཐོག་ནས་ད་ཆི་ཟེར་དགོས་རེད། ལོ་ཆུང་ཆུང་ཟེར་ལ་ལོ་ཆུང་ཆུང་གི་ཐད་གཏོང་བྱེད་མི་ཚང་མ་མིག་དཔེ་ལྟ་ས་བཟོ་ཆོག་ས་ཡིན་ད་བསམ་གྱི་གི་རང་ལ་སེམས་ནང་ལ་ཧ་ཅང་དགའ་སོང་གི། དེ་ནི་ཨུ་སུ་ཨ་ནི་རེ་ཡོང་དུས་དེ་ནི་ངས་ལྟད་མོ་ཅིག་བལྟས། ངས་བརྙན་ཐུང་ཅིག་ལེན་གི་ཞིག་ད་དྲན་སོང་དེ་ཡང་། ཞལ་ཞལ་ཁ་ནས་ལེན་རྒྱུ་མ་རེད་གོ། འོ་ཁྱེད་ཚོ་གི་ང་རེད་ཆགས་སོང་། ལགས་སོ་ལགས་སོ། ཡ་ཡ། ཁོང་རྣམ་པ་ཚོ་དེ་འདྲ་ཅིག་འབུད་བསྡད་གི་འདུག་ཁོང་ཚོ་སྤྲང་མོ་ཡོད་རེད་ད་དངོས་གནས། དེ་ནས་ཕར་ལྟ་ཡིན་དེ་ཤེས་མཐོང་དགོས་གི་མ་རེད། ཚང་མ་མཐོང་འགྲོ་གི་འདུག་བ། དེ་རེད་དེ། ཁ་སང་གི་ངེད་གཉིས་ཕ་ག་ནས་ཞབས་བྲོ་འཁྲབ་ས་ནས་ལྐོག་ཟ་ཐོན་གི་རེད་དེ། དེ་སྐབས་སུ་ལ་འོ་ང་གི་གོན་པ་དེ་ཚོ་ཆེ་ཚ་པོ་མ་འདྲ་ཅིག་རེད་དེ། དེ་སྟབས་བདེ་མོ་འདྲ་རེད་མ་ཐེ་ཨ། ལགས་སོ། དེ་ནས་འོ་ཆེ་རྩེད་མོ་ཁ་ཚང་འདྲ་ཟེར་དགོས་ན་དེ་ཚོ་ཡག་པོ་འདྲ། ཟེར་མིན་གི་བསམ་ནས་འོང་དེ་འདྲའི་འདྲ་ཅིག་རེད་དེ་ལས། དེ་ནས་ཡང་དུས་ཚོད་ཡོད་དེ་རྩེད་འོང་འདྲ་མཛད་ཟེར་དེ་ཏག་ཏག་དེ་རིང་ཐུག་དེ་ལས། ལགས་སོ་ལགས་སོ། བཀྲ་ཤིས་བདེ་ལེགས་ཡིན། ཧ་ཅང་ཡག་པོ་འགའ་རྒན། ལགས་སོ་ལགས་སོ། ཡ་ཡ་ཡ། དེ་ནས་རྒན་ཁོང་དེ་ནས་དམིགས་བསལ་ད་ལས་ཀ་ཅི་ཡོད། དེ་ནས་ཀ་ད་ཅིག་དམིགས་བསལ་ལས་ཀ་ཟེར་གི་མ་རེད་བ། ད་བདེན་པ་ཟེར་དམིགས་བསལ་གྱི་ལས་ཀ་མཛད་ན་ལྷག་ལྷག་ད་དྲག་པོ་མ་ཅིག་ཆ་མེད་དེ། ད་གཙོ་བོ་ཕ་རྒན་མ་ཤོན་ཡག་པོ་བདེ་ལེགས་ཀྱི་ངང་ནས་དེ་བཟོ་ཐུབ་ན། ད་བྱས་ན་ཁྱེད་ང་ནི་ཕྱོགས་གཅིག་ནས་བཤད་ན་ཚོང་པ་ཆུང་ཆུང་ཞིག་ཡིན། ཕྱོགས་གཉིས་ནས་བཤད་ན་ད་ཁྱེད་དྲ་རྩེ་མཁན་གྱི་ད་ཁྱེད་ཚོ་གི་རེད་གོ་དྲ་མི་ཆུང་ཆུང་ཞིག་ཡིན། ཕྱོགས་གསུམ་པ་གི་ཐད་ནས་བཤད་ན་ད་ཆི་ཟེར་གི་རེད་གོ་ང་ཚོ་ གླུ་བ་གི་ད་ཆེ་མིང་ཟེར་དགོས་ན་ད་ཆེད་སྒྲིག་དང་ཟེར་དེ་སྒྲ་ཐབས་ལ་སོགས་པ་ཆེ་ཡོད་མ་རེད་དེ། ཡིན་ན་ཡང་གི་དེ་ང་ཚོ་བོད་ཀྱི་དམངས་གླུ་ལ་དགའ་ཞེན་ཡོད་པས་ད་ཁ་ཤས་ཀྱི་གླུ་བ་མགུར་ཚེ་རིང་འོང་ཟེར་མ་ཡོད་ས་རེད། ཁ་ཤས་ཀྱི་འོང་ད་དྲ་དཔོན་འོང་ཟེར་ཤོག་ས་རེད། ཁ་ཤས་ཀྱི་ཚོང་པ་འོང་ཟེར་ས་རེད། མདོར་བསྡུས་ནས་བཤད་ན་ང་རང་དེ་ཚོ་ཚང་མ་གི་ཆ་རྐྱེན་ཆེན་པོ་ཅིག་ཡོད་མ་རེད་དེ། སྣེ་མོ་ཚང་མ་ལ་ཡོང་ཅིག་ལས་ཀ་འདྲ་ཏིག་ཙ་ཏིག་ཙ་ཅིག་བཟོ་འདུག་དེ་ད་དེ་དག་ཐམས་ཅད་ཏིག་ཙ་ཡར་གོང་འཕེལ་འདྲ་གི་ཐོག་ནས་ཏིག་ཙ་ཏིག་ཙ་ད་ཕྱིར་ར་བཟོ་རྒྱུ་འདྲ་དེ་འདྲའི་འདྲ་ཡིན། མ་གཞི་ད་ང་འདྲ་ཡིན་ན་ཅིག་བོད་ལྭ་གོན་རྒྱུ་ལ་ཧ་ཅང་དགའ་པོ་ཡོད། དེ་ནས་དེ་ལ་རང་དགའ་རྒྱུ་ཙམ་མ་ཡིན་པར་མི་ཚང་མ་གི་ཅིག་བོད་ལྭ་གོན་རྒྱུ་གི་རེ་བ་ཡང་ནམ་རྒྱུན་སྐྱོང་གི་ཡོད། དེ་འདྲའི་བཟོ་དུས་དེ་ན་ལ་ད་རང་གི་ཅིག་ཁ་བཏགས་ཡོད་ཐོག་འདྲ་ཟེར་གི་རེད། ད་དེ་འདྲའི་འདྲ་ཅིག་བོད་ལྭ་ཅིག་དེ་ནས་མི་འབྱུང་བ་དེ་འདྲའི་འདྲ་ཅིག་ཅིག་བཟོ་ནས། ད་ཞི་མི་ཐམས་ཅད་ལ་གཞན་གྱི་ཐད་ཚོ་བཙོང་གི་ཐད་ད་ཤེས་བཟོ་ནས་ད་བཟོ་གི་ཞིག་ད་དྲན་གི། གཞན་གོ་ད་ཁོང་རྣམ་པ་ཚོ། ཡ་གཞན་གྱི་རྫོང་ཚང་མ་གོ་འདྲ་ཅིག་འཇོག་དང་། དེ་ནས་ང་གི་བོད་ལྭ་ཅིག་ལེའུ་ན་འཇོག་གི་རྒྱབ་སྐྱོར་བྱས་ནས་ཉོ་ཟེར་ཚང་མ་གོ་འདྲ་ཅིག་འཇོག་དང་ཡ། ཡ་ད་ཡ། ཨ་ཙི་མ་ཚོ་དེ་ལ་གོ་འདྲ་དྲང་མོ་བཟོ་ནི་མ་མ་དང་གྲོང་ཁྱེར་གི་ནང་ནས་ང་ཚོ། ཨོ་ཚང་མ་ལ་མཐུན་ལས་བཟོ་གི་རེད་ལེ། རེད། ཟ་ཟ་བཟོ་གི་རེད་མ་ཟད་གང་དཀའ་མོ་འདྲ་ཡོད་རེད། རེད་རེད། གྲོང་ཁྱེར་ནང་ནས་ས་ཆ་རེད་ད་དྲན་ནས་མི་གཞན་དག་གི། ལགས་སོ། ཡ་ཡ། ལགས་སོ་ལགས་སོ། ད་དེ་དཔེ་ཡག་པོ་རེད། ད་ཐོན་རྫས་དེ་ཚོ་འདྲ་བཟོ། ད་ལྟ་འདི་ན་བུ་མོ་གཅིག་འདུག་བ། དེ་ཡང་དཔེ་ཡག་པོ་གཅིག་ད། ཁྱེད་རྣམ་པ་ཚོ་དགའ་བསུ་གཅིག་པུ་ལས་ཀ་གཅིག་པ་རེད་འདུག་བ། ལགས་སོ། ཚང་མ། ལགས་སོ། བོད་ལྭ་འདྲ་དེ་འདྲ་བྱས། ལགས་སོ། ལས་ཀ་ད་འདི་ཁ་ཤས་མ་ཤེས་ཅི་ཡོད་མ། ནམ་རྒྱུན་མང་པོ་ཅིག་འབུ་བཏགས་འདུག་ཡོད་དེ་འབུ་བཏགས་མ་བཏགས་ཡོད་མ་རེད་བ། དེ་འདྲའི་ཅིག་སོལ་གྲབས་དེ་ཚོ་ཚང་མ་རིག་གནས་རེད་བ། དེ་རེད་དེ་རེད། ཨོ་ལགས་སོ། ལས་ཐོན་རྫས་ཡག་ཡིན་ན་ཐོན་རྫས་ཡག་དེ་སྤེལ་ཐུབ་དགོས་གི་རེད། ཚོང་ཡག་པོ་རྒྱག་དགོས་གི་རེད། རྒན་ཁོང་ཡིན་ན་ཡང་མིག་དཔེ་ལྟ་དགོས་ཡོད་པ་དེ་འདྲ་ཅིག་རེད་འདུག་བ། དེ་རེད་དེ་རེད། ཨོ་ལེ། ཡ་ཡ་ཡ། དེ་ནས། ཁོང་ཅི་ཟེར་སྐྲ་གྲབས་བྱེད་དགོས་རེད་ཟེར་ཟེར། ཡ་སྐྲ་གྲབས་ལས་པ་དེ་བྱེད་དང་། ཨ་ཡོ་ཁོང་རྣམ་པ་ཚོ་སྐྲ་གྲབས་ཅིག་བྱེད་དང་ག་ཚད་རེད། ཨ་ཡ། སྔོན་མ་དེ་ཚོས་འོ་སྒྲ་རྒྱག་མ་འདུག་རྒྱ་མ་ཕ་ཅིག་ནས། ཨོ་ལེ། ཡ་རྒན། དེ་ནས་ད་ཁོང་ཁྱད་ཆོས་ཡོད་རེད་བ། དང་པོ་དེ་རིང་ང་ཚོ་དེ་ཁོང་ཡང་ཐད་གཏོང་ནང་ཕེབས་དེ་འདྲ་བྱས་འདུག་ཁོང་གི་ཡང་ན་ཡང་ཅིག་དམངས་གཞས་ཟེར་གི་མ་རེད་བ། ད་ང་ཚོ་འབྲོག་གླུ་དེ་འདྲ་མང་པོ་ཅིག་ད་མ་ཉམས་གོང་འཕེལ་ཉམས་པ་སླར་གསོ་ཟེར། ད་སྲོལ་རྒྱུན་གྱི་དེ་དམངས་གླུ་དེ་ཚོ་དར་སྤེལ་གཏོང་འདུག་མཁན་རྒྱུན་འཛིན་འདུག་མཁན་དེ་འདྲ་ཅིག་རེད་བ། དེ་ཡིན་དུས་དེ་རིང་གོ་སྐབས་འདི་དང་བསྟུན་ནས་ཡག་པོ་ཅིག་འགྲོ་དགོས་ཟེར། ད་ཚང་མ་གི་ཐད་གཏོང་དེ་ཇུས་འགོད་རེ་རེ་གནང་ཤོག་ད་ཁྲི་གཅིག་ལ་ཡིད་ཆེས་ཡོད་གི། ཁྲི་གཅིག་གི་ཡིད་ཆེས་ཡོད། དངོས་གནས་དྲང་སང་ཡོད། རྒྱུ་མཚན་ཅི་རེད་ཟེར་ན་ད་ལྟ་འདི་ན་ལ་གློ་ཡ་ལ་ཡོད་པའི་གི་མི་ཚང་མ་ཡང་ཅིག་ང་རང་ལ་ཆི་ཟེར་གི་རེད་གི་བསྟོད་པ་ལ་དགའ་ཞེན་ཡོད་མཁན་གི་བོད་རིགས་རྐྱང་རྐྱང་རེད་གི། ང་གཉིས་ཀྱི་ཐད་གཏོང་ནང་ལ་ཡོད་མཁན་འོང་ཕལ་ཆེར་གི་ང་གཉིས་ཀྱི་ཞི་མོ་མང་པོ་ཞིག་བཙལ་སྡོད་ཀྱི་རེད། རེད། དེ་ཕྱིར་ན་ད་ལྟ་གི་རེ་བ་དེ་ད་ཚང་མ་གི་གཏོང་ཟད་བཟོ་མི་བཟོ་བའི་ཆེད་དུ་ལ་ད་རྒྱུན་སྐུལ་བཟོ་ནས་བརྒྱ་ཆ་100་སྙན་གོང་ཁྲི་བཟོ་རྒྱུ་ཡིད་ཆེས་ཡོད། ཡ་ཡ་ཡ་ཡ། འདི་ན་ཡུལ་དངོས་ལ་ཡོད་མཁན་ས་ཡོམ་དངོས་ལ་ཡོད་མཁན་ཚང་མ་དེ་གི་ཁ་པར་ཡ་ཅིག་སྒོ་ཕྱེ་ཤོག་ད། ཁ་པར་ཡ་སྒོ་ཕྱེ་ད། ཁོང་རྣམ་པ་ཚོ་བློ་ཟད་སོང་མི་ད་སོ། ཁ་པར་ཡ་སྒོ་ཕྱེ་ནས་ཁ་པར་ནང་ལོགས་ལ་ཅིག་བལྟས་ཤོག་ད། ཁ་པར་ནང་ལོགས་ལ། ཇུས་འགོད་སླེབས་མི་ཉན་འདུག་ན་མ་རེད། ཇུས་འགོད་རེ་སླེབས་ད། ང་ཚོ་དོ་དགོང་དངོས་གནས་སྐད་གྲགས་ཅིག་མ་བཞག་ན་འགྲིག་གི་མི་འདུག་དེ་རིང་ཡང་དམིགས་བསལ་དེ་ཐད་གཏོང་ནང་དོན་དེ་ཡང་ཅིག་ནམ་རྒྱུན་མི་འདྲ་བ་ད་དེ་གླུ་གཞས་ཟེར་ཡ་དེ་དངོས་གནས་ཡང་ཅིག་ང་ཚོ་གི་དེ་ཚོ་ཤེས་ཀྱི་ཡོད་རེད་བ། ལོ་རྒྱུས་ཡུན་རིང་པོ་ལ་དེ་ཚོ་ཚང་མ་དེ་ད་ཅིག་ཁྱད་ཆོས་རེད། ད་མང་པོ་ཅིག་བཤད་བསྡད་ན་དེ་རེད་བ་ལ། ལགས་སོ་ལགས་སོ། ཨོ་ལེ། ཁ་པར་དེ་ཡ་ཚང་མ་སྐྲ་འགྲམ་དུ་ཕར་ཅིག་འདུག་ན་ཁ་པར་དེ་ཡ་སྒོ་ཕྱེ་ད་སྐྱིད་པོ་གི་དེ་ནས་དེ་འདྲ་ཅིག་ལྟ་མ་འདུག་ན། བཀའ་དྲིན་ཆེ། བཀའ་དྲིན་ཆེ། ད་ནི་ཡུལ་དངོས་ལ་ཡོད་པའི་གྲོགས་པོ་རྣམ་པ་དང་མ་ཚད་ཐད་གཏོང་ནང་ལ་ཡོད་པའི་གྲོགས་པོ་ཚང་མ། ད་ནི་དེ་རིང་ད་ནི་ཨ་ཕོ་ཡེ་པ་ངེད་གཉིས་འདྲ་ཡིན་ན་ད་ནི་ཕོ་ནི་མཛངས་ཆགས་དང་མདའ་ནི་ཐུག་ཆགས་ཆི་མ་རེད་དེ། བ་ནི་ཆུ་རྡོ་ལང་ཐུག་བྱས་ལས་དཔེ་ལྟ་དེ་རིང་འདི་ནི་ལྷན་བཟང་བྱུང་དེ། དེ་ནས་བཤད་ཡིན་ན་དེ་ནས་ཕ་གཅིག་མ་གཅིག་ཡིན་ན་སེམས་མི་གཅིག་ཟེར་ལེ་རེད། གོ་ཁ་ཕན་ཚུན་ཡིན་ན་ཆ་མི་གཅིག་ཟེར་ལེ་དཔེ་རེད་དེ། འོན་ཀྱང་གི་ངེད་གཉིས་ཆི་ཟེར་གི་རེད་གོ། དགའ་ཚོར་དེ་ཧ་ཅང་གི་གཅིག་པ་འདྲ་ཅིག་རེད། དེ་བས་ཆེད་དུ་ལ་དེ་ནས་ང་ཚོ་གི་ངེད་གཉིས་དགའ་ཚོར་གཅིག་པ་ཡིན་ཚུལ་དུས་ངེད་གཉིས་ཀ་ལ་དགའ་ཞེན་ཡོད་པའི་མི་དེ་ཚོ་ཡང་ཕ་གཅིག་ལྟ་བ་དང་བསམ་བློ་དགའ་ཞེན་འདྲ་པོ་འདྲ་ཅིག་ཡིན་གྱི་རེད་བསམ་གྱི་འདྲ་ཅིག་རེད། དེ་བས་ཆེད་དུ་ལ་ཚང་མ་གི་ཡ་ར་མ་ར་རྒྱུན་སྐུལ་གྱིས་བཟོ། རྗེས་ཕྱོགས་ཀྱི་འཚོ་བའི་ཁྲོད་ནས་ཡིན་ན་དེ་ནས་མ་འོངས་པ་ལ་ཐད་གཏོང་བྱེད་མཁན་ཡིན་ན་དྲ་རྩེ་མཁན་ཡིན་ན་ཚོང་རྒྱག་མཁན་ཡིན་ན་མང་པོ་ཞིག་ཡོང་རྒྱུ་གི་ང་རང་ལ་རེ་བ་ཧ་ཅང་ཆེན་པོ་ཡོད། མང་པོ་ཡོད་པ་ལ་ཧ་ཅང་གི་སྤུས་ཚད་ལྡན་པ་ལ་ཆི་ཟེར་གི་རེད་གོ། མི་གཞི་ཡག་པོ་དང་ཅིག་དྲང་བདེན་ལ་གཞི་བཟུང་ད་ལས་ཚང་མ་གི་ཆི་བཟོ་གི་རེད་གོ། དེ་ཚེ་དེ་གོང་གནས་སྐབས་ཙམ་ལ་བསམ་བློ་མི་གཏོང་ནས་མ་འོངས་པ་ལ་ཆི་བཟོ་གི་རེད་གོ། དཀའ་ལས་གདོང་རིས་འབད་བརྩོན་བྱས་ནས་རྒྱུན་འཁྱོངས་ཡག་པོ་ཅིག་བཟོ་ནས་དེ་ནས་ཚོང་ལས་རྒྱག་ན་དེ་འདྲའི་རྒྱག་རྒྱུ་ན་དེ་ནས་བརྒྱ་ཆ་100་ཐམ་པ་གི་གྲུབ་འབྲས་མེད་སྲིད་མ་རེད། འོ་དེ་འདྲའི་བཟོ་དེ་ན་ལ་ཚང་མ་ཡོངས་སུ་རྫོགས་པ་གི་འོ་དེ་བས་ཆེད་དུ་ལ་བསམ་བློ་ཡག་པོ་ཅིག་གཏོང་འདང་ཡག་པོ་ཅིག་རྒྱབ་རྒྱུ། སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ་རྒྱུ་ཡིན། བཀྲ་ཤིས་བདེ་ལེགས། ཨོ་ལགས་སོ། བཀའ་དྲིན་ཆེ། ཨོ་ཡ་ཡ་ཡ། དེ་ནི་རྒན་ཁོང་དེ་གཤམ་ནས་འབྲོག་གླུ་ཡིན་འགྲོ་བ། དེ་ནི་ཨ་ནི་འབྲོག་གླུ་དེ་དགའ་པོ་འདུག་བ། རྒན་ཁྱེད་དེ་རྒྱུ་མཚན་ག་རེ་བྱས་ནས་ནམ་འགོ་བཟུང་དེ་འདྲ་བསྟེན་པ་ཡིན། ཆུང་སྒང་ནས་ཡིན་པ། ཨ་ནི་ཁྱེད་ཚ་དེ་ཅིག་ཚ་པོ་འདུག་བསམ་ཡིན་པ་དེ་ཅིག་གསུང་རོགས་གནང་། ལགས་སོ་ལགས། ད་སྤྱིར་བཏང་ཡིན་ན། ངེད་ཚང་གི་གཞིས་མི་ཐམས་ཅད་ཡིན་ན་མང་ཆེ་བ་ཟིག་གི་ཧ་གོ་གི་རེད། ཡིན་ན་ཡང་གི་མི་གོ་མི་ཧ་ཅང་མང་པོ་ཡོད་ཀྱི་རེད། དེ་གི་སྐོར་ནས་རྒྱུ་མཚན་ཡིན་ན། སྤྱིར་བཏང་ཡིན་ན་ད་ངེད་ཚོ་གི་མི་རིགས་ཟེར་དགོས་ན་ཁྱིམ་རྒྱུད་ཟེར་དགོས་ན་དེ་ད། སེམས་ཁམས་སྐྱིད་པོ་དང་ཡང་ན་སྐད་ངག་གི་སྐད་རིགས་ཏོག་ཙམ་ཡོད་མཁན་ཅིག་དེ་འདྲ་ཡིན་ད་ཟེར། རྒྱུ་མཚན་ཅི་རེད་ཟེར་ན་ངའི་ཨ་མ་ལ་ཡང་སྐད་ཡོད་རེད། ཨ་ཕ་ལ་ཡང་སྐད་ཡོད་རེད། ཨ་ཡེ་ཨ་མྱེས་གཉིས་ཀ་ལ་ཡང་སྐད་ཡོད་ད་རེད། མ་ཚད་ཀྱི་ཅིག་གླུ་ལེན་རྒྱུ་ལ་ཧ་ཅང་དགའ་པོ་ཡོད་མཁན་ད་དེ་འདྲའི་འདྲ་ཅིག་ཡིན་རེད། ལྷག་པར་ཅན་གྱི་ངེད་ཚོ་ཨ་མ་འདྲ་ཡིན་ན་ད་མོ་ས་མ་གོ་དེ་ནི་དེ་གོ་སྒྲ་སྒང་འདི་རྒྱུ་མ་འདྲ་ཅན་ཁྲིད་འདི་མོ་ཡོད་མ་རེད། དེ་གི་ནང་ལོགས་ལ་དེ་ནི་མ་སྒྲ་ཕབ་ནས་ད་དེ་འདྲའི་བཟོ་ཅིག་སྐད་གྲགས་འདྲ་ཏོག་ཙམ་ཅིག་ཡོད་ད། སྒྲ་སྒང་ན་རྒྱུ་མ་ས་ལོག་ནས། རྒྱུ་མ་འདྲ་ཁྲིད་འདི་མོ་འདྲ་ཅིག་ཡོད་རེད་ལ། དེའི་ནང་ལ་སྒྲ་ཕབ་ཀྱི་ཡོད་ད་རེད་གོ། ད་ལྟ་འདི་ལ་ཆ་རྐྱེན་ཡོད་མ་རེད་ལ། ལགས་སོ་ལགས་སོ། དེ་འདྲ་ཡོད་ར། དེ་ནས་དེའི་སྐབས་སུ་ལ་ང་ཚོ་ཆི་རེད་ཟེར་ན་མང་ཆེ་ས་དེ་ད་ཆི་ཟེར་གི་རེད་གོ། འདི་སྒྲུང་དང་ང་ཚོ་དམངས་གླུ་འདྲ་ད་དེ་འདྲ་འདྲ་དྲང་མོ་དག་སྣང་དྲང་མོ་བྱེད་རེད། ལགས་སོ་ལགས། དེ་རིང་ང་ཚོ་འདྲ་ན་འབྲོག་པའི་ས་ཁུལ་རེད། དེ་འདྲ་བཟོ་དེ་དེ་རིང་ང་ལ་སྐད་ཏོག་ཙམ་ཅིག་ཡོད་འདི་ལེན་ས་རེད། དེ་ནས་དགའ་ཞེན་དམངས་གླུ་དེ་ལ་ད་ཕ་མ་གི་བག་ཆགས་འདྲ་ཟེར་གི་མ་རེད། དེ་འདྲ་བཞག་སོང་དུས་ཆུང་ཆུང་གི་སྐབས་ནས་ང་རང་ད་ཟོག་རྫི་འགྲོ་ནས་བེའུ་རྫི་འགྲོ་འདུག་པའི་སྐབས་སུ་ནས་ད་དེའི་སྐབས་སུ་ནས་དེ་ང་རང་གི་ཕ་མ་གི་རྩ་འོང་ལ་གི་གླུ་དང་དེའི་ནང་བཞིན་གི་ད་རྗེས་ནས་ད་སྒྲ་ཐག་བཟོ་ནས་འདྲ་གི་ངའི་ཚང་གི་རྒྱུ་མ་ཅན་ཟིག་ང་ཚོ་ཅིག་ཡོད་རེད་ལས། སྔོན་མ་སྒྲ་སྒམ་ནང་བཙོན་འདི་ཅིག་ཡོད་རེད་གོ། དེ་འདྲ་ཡོད་ར། དེ་གི་ནང་ལ་ད་རྒན་སྲོང་བཙན་ཟེར་ལེ་འདྲ། དེ་ནས་བླ་མ་སྐྱིད་བཟང་ཟེར་ལེ་འདྲ་ད་ལྟ་ཅི་ཞིམ་ལོ་རེད་ལས། ད་དེ་ཚོ་གི་གླུ་འདྲ་དོན་འོང་ད་དེ་ནས་དེ་ཚོ་ལ་ཉན་ཞོར་དུ་དེ་ནས་མདོར་ན་མདོ་དབུས་ཁམས་གསུམ་གི་ཆི་ཟེར་གི་རེད་གོ། གླུ་དེ་ཚོ་ཚང་མ་སློབ་སྦྱོང་བྱས་ཏེ་ང་ལ་དགའ་ཞེན་ཧ་ཅང་ཆེན་པོ་ཡོད། དེ་འདྲ་ཅིག་རེད། ཨོ་ཡ་ཡ། ཡ། ཐད་གཏོང་ནང་གསན་གཟིགས་གནང་མཁན་བོད་རིགས་སྤུན་ཟླ་ད་6000་ཡས་མས་ཅིག་སླེབས་འགྲོ་གི་འདུག་ཨ་བོ་གུ་རུ་ཚེ་རིང་ལགས་ཀྱིས་ཨ་ནི་གླུ་དབྱངས་ཅིག་འབུལ་གི་ཡིན་ཟེར། དེ་ནས་ཚང་མ་གིས་འདི་ཐུགས་སྤྲོ་དགོས་ཟེར་ད་དང་པོ་ཐལ་མོ་ཅིག་གནང་ཤོག་ད། ཨོ་ལེ། ཨོ། ཏང་དྲང་པོ་འདྲ་བཤད་ན་མི་རེ་རེ་ལག་ལ་ཁ་པར་རེ་བཟུང་ཚར་དུས་དེ་ནས་དགའ་བསུ་བྱེད་དགོས་ན་དཀའ་མོ་འདྲ་རེད་བསྡད་ས་རེད། ཡིན་ན་ཡང་གི་ཐད་གཏོང་ནང་གི་གྲོགས་པོ་དེ་ཚོ་ཚང་མ་གི་ཡང་དགའ་བསུ་གི་ཚབ་ཏུ་མཐེབ་རྒན་མ་ཅིག་གི་ཡང་ན་གྲུ་དཀར་པོ་དེ་གཅིག་གི་དོ། དེ་ནས་ཨ་ཅག་ང་སེམས་ཁོང་ཉེ་ག་ཚད་མང་ན་དེ་ཚད་ཞིག་རེད། སེམས་ཁོང་ཞིག་ན་དེ་ནས་ངའི་སྐད་ངག་དེ་ཇེ་སྙན་ནས་ཇེ་སྙན་བོད་རེད་ཨ། རེད། མ་རེད་དོ། རེད་རེད་རེད། ཨ་ལ་དེ་རེད། དེ་ནས་ང་ཡིན་ན་ད་ཆི་ཟེར་གི་རེད་གོ། མི་མང་པོ་ཞིག་གི་ཆི་ཟེར་གི་རེད་གོ། རྒན་གུ་རུ་ཚེ་རིང་འདྲ་ཁ་ཤས་ཀྱི་ཟེར་འོང་འདི་ད་ཙི་གུ་དེ་བཟོ་ནས་ད་དེ་འདྲ་བཟོ་འདི་ལེན་ས་རེད། དེ་ཡིན་ན་ཡང་གི་ངོ་དྲག་པོ་ཅིག་ཚ་བ་འདུག་རྒྱུ་མཚན་ཆི་རེད་ཟེར་ན། རང་ལྟ་བུ་ཟིག་ཡིན་ན་ཆི་ཟེར་གི་རེད་གོ། འབྲོག་ཕྲུག་དཀྱུས་མ་ཅིག་ཡིན། རིག་གནས་དང་ལ་སོགས་པ་ཧ་ཅང་མེད་མཁན་གྱི་མི་ཞིག་ཡིན་ཏེ། ཡིན་ན་ཡང་གི་ང་ཚོ་ཆི་ཟེར་གི་རེད་གོ། མི་རིགས་ཀྱི་ཆི་ཟེར་སྲོལ་རྒྱུན་དང་འབྲེལ་ཡོད་ཀྱི་གོན་པ་གོན་སྟངས་ཡིན་ན་འདྲ། གླུ་ལེན་སྟངས་ཡིན་ན་འདྲ། ཚོང་རྒྱབ་སྟངས་ཡིན་ན་འདྲ། སྐད་དང་ཡི་གེ་ལ་སོགས་པ་ལ་ད་དགའ་ཞེན་དང་རེ་བ་ཡོད་མཁན་གྱི་མི་ཞིག་ཡིན་ཟེར་ན་དེ་འདྲ་ཡིན། དེ་བཟོ་དེ་ད་རྒན་གྱི་ཐད་གཏོང་ནང་ལ་ལྟ་མཁན་ཡང་ཚང་མ་ཕལ་ཆེར་དེ་ནང་བཞིན་གྱི་ཡིན་གྱི་རེད། རྗེས་ཕྱོགས་ཀྱི་འཚོ་བའི་ཁྲོད་ནས་མི་ཁོ་འདྲ་འདྲ་གི་ཐད་གཏོང་བྱེད་མི་ཇེ་མང་ཡོང་རྒྱུ་དང་། མི་ཁོ་འདྲ་འདྲ་གི་ཐད་གཏོང་བྱེད་མཁན་གྱི་མི་ཡོད་ན་ཚང་མས་རྒྱབ་སྐྱོར་དང་ཐུགས་ཁུར་གནང་རྒྱུ་མི་ཆུང་ཆུང་ང་གི་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ། ད་ནི་ངས་ཁྱེད་རྣམ་པ་ལ་ཁ་སྟོང་པ་གི་རེ་བ་ཅིག་ཞུས་བསྡད་ན་ཕན་ལེ་མ་རེད་ཨ། དེ་ནི་རང་ལ་རྫོགས་ཀྱི་ལྷན་སྐྱེས་ཀྱི་སྐད་ངག་ཅུང་ཙམ་ཡོད་པ་འདི་ཆུད་ཟོས་སུ་མི་གཏོང་བའི་ཐོག་ནས་དེ་རིང་ཨ་ཕོ་ཁོ་གི་འདི་ལྟ་བུ་གི་གོ་སྐབས་ཡག་པོ་ཅིག་སྤྲད་འོང་རྒྱུ་དེ་ལ་སྙིང་ཁོང་རུས་པའི་གཏིང་ནས་བཀའ་དྲིན་མཚོན་བྱེད་ཀྱི་ཚུལ་དུ་ལ་མདོར་ན་ངས་ཀྱི་གླུ་དབྱངས་ཅིག་ལེན་ཆོག་ཡིན་ན་ཡང་གི་ད་ས་ཆ་འདི་ཚོ་འདི་ཆི་ཟེར་གི་རེད། ཆ་རྒྱུས་དྲག་པོ་མེད། ལེན་ཆོག་མི་ཆོག་འདྲ་ལ་སོགས་པ་ཆེ་ཡོད་མ་རེད་པ། དགའ་དོ། ཨ་ཕོ་ནི་ཁམས་པའི་ཕོ་གསར་གུ་རུ་ཚེ་རིང་རེད་ཡ། དེ་ནས་གླུ་མ་ལེན་ཟེར་མཁན་སུ་ཡོད། གླུ་དབྱངས་དེ་ལེན་འོང་དུས་གྲོང་ཁྱེར་གྱི་ནང་ནས་དེ་སྔ་ལེན་མྱོང་ཡོད་མ་རེད། རེད་དེ་ཁང་པ་འདི་ཚོ་མཐོ་ཆེ་ནས་ད་ལྟ་འགི་འོ་འདྲ་བྱེད་འོང་དྲན་སྐྲག་དང་། སྐད་ཆུང་ཆུང་བྱས་ན། སྐད་ཆུང་ཆུང་དགོས་ཀྱི་མ་རེད། ཨ་ཅག་ལགས་འདི་གང་རེད་ཟེར། ཡ་ཁོ་སྤུ་གུ་རྒྱ་ལོ་ཕ་ཅིག་འགྲོ་འགྲོ་ཅིག་ཐད་གཏོང་བཀག་འགྲོ་གི་འདུག་ངེད་གཉིས་ལམ་དུ་ཐད་གཏོང་བཀག་འགྲོ་རོགས། སྤུ་གུ་ཐམས་ཅད་ཁྱིམ་བདག་ཚོས་དེ་འདྲའི་བདག་པོ་ཡག་པོ་རྒྱག་རོགས་བྱ། དེ་དེ་སྐོར་དྲ་རེད། འབྲོག་གླུ་ཅིག་ད་ལོངས་ཤོག་ཟེར་ལེ་ཡིན་གྱི། ལགས་སོ། རེད་རེད་རེད། མི་ཁྲ་རེད་ད་དོ། ད་མེད་ན་ཀི་ཀི། ཀུན་དགའ་རིན་ཆེན་ཁར་མ་ཐོག་ན་སྒོར་མོ་ཁྲ་མེད་ཁོ་འགྲོ་ལེ་མེད་ཚོ་རེད། དེ་མེད་ན་མཉམ་ཁྲ་མེད་ང་ལེན་ལེ་མེད། ཡ་ཡ་ཡ། མི་འཕྲད་ཅིག་ང་ཐབས་ཀྱིས་བཟུང་ཡོང་རེད་གི། སེམས་ཁྲལ་དགོས་མ་རེད་ད་དེ་རིང་། ལགས་སོ་ལགས་སོ་ཡ། ཕྱི་ལོགས་ནས་མི་2000་ཁ་ལག་ཅིག་གསན་གཟིགས་གནང་ཤག་ཆ་ཚང་དེ་སྤྱིར་དུ་ཡོད་པ་དམར་པོ་དེ་གཅིག་སླེབས་ནས་ཡང་ནང་ལོགས་ལ་ཅིག་ཕེབས་ཤོག་ད། ཕྱི་ལོགས་ནས་མི་མང་པོ་ཅིག་གསན་གཟིགས་གནང་ཤག་ཆ་ཚང་དེ་སྤྱིར་དུ་ཡོད་པ་དམར་པོ་དེ་གཅིག་སླེབས་ཅིག་ཡང་ནང་ལོགས་ལ་ཅིག་ཕེབས་ཤོག་ད། 1000་ལ་ཅིག་དངོས་གནས་དྲང་གནས་འགྲོ་དགོས་ཤག་དོ་དགོང་། ཡ་7000་ཁ་ལག་ཅིག་ཕྱིན་ཚར་ཤག་ཡ་ཚང་མ་རྡོག་རྩ་གཅིག་སྒྲིལ་ཅིག་གནང་ད། མི་རེ་ཇུས་འགོད་རེ་སླེབས་ད་ཤུགས་ཆེན་པོ་རེད་ད། ཡ་8000་སླེབས་འགྲོ་གི་འདུག་དངོས་གནས་དྲང་གནས། མི་རེ་རེ་ཇུས་འགོད་རེ་རེ་གནང་ད། ཐབས་སྐད་སྦོམ་པོ་ཆགས་ཐུབ་མི་འདུག་ཁོང་གི་འདི་སྐད་ཆེན་པོ་ཁང་པ་ཐམས་ཅད་ཕལ་ཆེར་འགུལ་ཡོང་ཤེས་མ་རེད་ཟེར་གླུ་ཚ་པོ་ལེན་ཡོང་ས་ད་དངོས་གནས་ད། ཁང་པ་འདི་ནང་ཚང་མ་ཁྲག་གི་འདྲ་རིང་པོ་འདྲ་ཆུང་ཆུང་འགས། སྔོན་མ་གྲོང་ཁྱེར་ནང་ནས་གླུ་ལེན་མྱོང་མེད། རེད་དེ་ད་ལྟ་ཧུ་ཧུ་འདྲ་བྱས་འོང་ཅི་ཤེས་དྲན་འདུག་སྔོན་མ་ཟོག་རྫི་འགྲོ་འདུག་དུས་ནགས་གསེབ་ནས་ངས་གླུ་རེ་རེ་ལེན་ཡོང་དུས་འབོ་ལོ་ཐམས་ཅད་སི་སི་སི་ཟེར་དེ་རེད་ཨ། བདེན་བདེན་བདེན། ཨ་ལ་རྩེད་མོ་ཟེར་ལེ་ཡིན། བཀྲ་ཤིས་བདེ་ལེགས་ཁ་དྲོ། དེ་ནས་ང་འོང་ཕར་བལྟས་ན། ཅི་ཟེར་གི་རེད་གི། ང་ཡང་སྤྲང་མོ་ཅིག་འགི་བསམ་བསམ་འདྲ་ཅིག་ཁྱེད་ཕར་བལྟས་ན་མི་ཁ་ཤས་ཀྱི་ཧོ་སི་ཁལ་བཏང་བ་དེ་ཁྱེད་ཁ་མི་སུ་མི་སྣང་འདྲ་ཤ་འདུག་བསམ་བསམ་འདྲ་ཟིག་དེ་ཚོར་བ་དེ་ཡོད་རེད། ཡིན་ན་ཡང་གི་མི་ཟེར་གྱི་དེ་དགའ་བདེ་ལེ་འདྲ་སྐྱིད་བདེ་ལེ་འདྲ་ཟིག་ཚོར་བ་ཟིག་མེད་ན་ངོ་ཚ་དགུ་གི་ཆུང་ཆུང་ཟིག་སོང་བསྡད་ན་ཁྱོད་ཚོ་ང་ལ་ཚུར་བལྟས་ན་ངོ་འདྲ་ཚ་འདི་མོ་ཅིག་རེད་རེད། ང་འོང་དགའ་བདེ་ལེ་འདྲ་ཚུར་ཕར་ངོ་མ་ཤེས་ན་ཚུར་ངོ་ཤེས་འདུག་ཨང་དགའ་བསམ་བསམ་འདྲ་ཅིག་ཚོར་བ་ཟིག་བལྟས་ན་ཁྱེད་རང་ཚང་མ་ཡང་ཅིག་ང་ལ་ཁ་གྲག་རྒྱུ་དང་འབྲེལ་འདྲིས་བཟོ་རྒྱུ་སྟབས་བདེ་པོ་ཅིག་རེད། དེ་བས་ཆེད་དུ་ལ་ང་གི་གཤིས་ཀ་དེ་ཟེར་དགོས་ན་ད་ཆི་ཟེར་གི་རེད་གི་ཕ། ཁྱེད། ད་རྩེད་མོ་འུར་སྒྲ་སྤྲང་མོ་རྒྱ་ལ་དགའ་མོ་ཅིག་དེ་འདྲ་ཡིན་རེད། དེ་ང་གི་རྩེད་མོ་རྒྱབ་རྒྱུ་དེ་ཆི་རེད་ཟེར་ན་ཅིག་ང་ཡག་རྟགས་ལ་མེད་གི་ར་ཡག་རྟགས་རྫ་མེད་ཨོང་རྡོ་ཡག་རྟགས་ཤ་མེད་བསམ་དེ་ལས་མ་རེད། མི་ཚང་མ་ལ་ཅིག་དགེ་གཙང་ཁ་མཚར་རྩེད་མོ་ཅིག་བརྫིས་བཞག་ན་ཚང་མ་ལ་སྤྲོ་སྣང་ཅིག་ལྡན་འདྲ་རེད་བསམ་གྱི། སྤྲོ་སྣང་ཅིག་ལྡན་དགོས་བསམ་གྱི་གི་ནམ་རྒྱུན་གི་རེ་བ་དེ་གི་ཁུར་ནས་ད་ང་ཚུ་ག་དེ་སྤྲང་མོ་མ་བཟོ་ནས་འགྲོ་སྲོལ་ཡོད་མ་རེད། མ་རྩ་ཁོ་རང་ཉིན་མོ་གི་མང་ཚོགས་གསེབ་ལ་ཁོ་རང་ཕར་འགྲོ་ནས་དེ་རྩེད་མོ་ཁ་མཚར་བཟོས་ནས་ད་ང་དྲ་གྲགས་ཡིན་བསམ་བསམ་འདྲ། ང་གླུ་བ་ཡིན་བསམ་བསམ་འདྲ། ང་ཚོང་པ་ཡིན་བསམ་བསམ་འདྲ། ཆེན་པོ་མ་གཉན་པོ་མ་ཡིན། ཡིན་འོང་མ་རེད་དེ་ཡིན་འོང་དུས་ནམ་ཡང་དྲན་མ་མྱོང་། དེ་ར་ནི་ང་གི་མང་ཚོགས་ཀྱི་ཁྲོད་ནས་ཡ་ག་ལ་ཚ་འོང་ལེ་མ་རེད། ད་དུང་ཡང་མང་ཚོགས་ཀྱི་ཁྲོད་ལ་ཡོད་ལེ་རེད། ད་དུང་མང་ཚོགས་ཀྱི་ཁྲོད་ལ་འགྲོ་དགོས་ཀྱི་འདུག་དགོས་ཀྱི་དེ་འདྲའི་གི་ཡིན་དུས་དེ་འདྲའི་རེད། རྒན་རྣམ་པ་ཚོ་དེ་འདྲའི་གི་ཐོག་ནས་བསམ་ཤེས་བཟོ་རོགས་བྱེད་མ་ཟེར། མི་ཁ་ཤས་ཀྱི་ཁམས་པའི་ཕོ་གསར་དེ་ཁོ་རང་མི་ཚེ་མེད་དྲན་ཆེ་འདུག་རྫུན་འདུག་ཅིག་འགི་ཨ། ཅོ་ཅོ་འདྲ་ཅིག་ཚོ་སྤོ་གདོང་དེ་ར་ཅིག་ཤོག་གི་ཟག་ཟེར་ཟིག་བྱ། དེ་འདྲ་མ་རེད་ཨ། ཁ་དྲོ་ཁ་དྲོ། མི་ཤ་ཚ་གི་དུ་སྐད་སྒྲོག་ཨེ་ལེ་ད་ང་ངོ་མ་འདྲི་ས་ཚ་ཚ་དེ་རེད་ལེ། ཨོ་ཡ་ད། ཨ་བོ་ཁྱོད། ད་ཁམས་པའི་ཕོ་གསར་དེ་དེ་ཟིག་གོ་གི་འདུག་ང་ཚོ་འཁྲིད། ཨོ་ཡ། ངའི་དཔེ་ཉི་ཨ་ནི་ཕི་འགྲོ་འདུག་ཕ་ན་གླུ་ལེན་ས་འགྲོ་ཆོག་བས་ལ་བས་ཀྱི། ཡ་ཡ། ཏག་ཏག་ཨེ་ཁོའི་པ་ཤ་ར་གུ་སྤྲང་མོ་ཁ་དུ་ད་ན་ཉི་མ། ཡ་ཡ་ཡ། ཡ། ཨོ་ཡ་ཡ། ཁོང་ས་རེད། ངས་ཁོ་འདྲ་ཟེར་ན་ཁྱེད་རེ་རྫོགས་དགོས། ང་གཙང་པ་ཡིན་ན་ཁོ་མང་རེད་ད། ཨོ་ཡ། མང་ཁར་མ་ཟ་ཡ་དེ་ཅིག་བཟུང་རོགས་གྱིས་ད། ཨོ་ལེ། ཨོ་ཡ་གཙང་པ་ཁར་མ་ཟ་དགོས་ཟ་དགོས་དེ་ཟ་རྒྱུ་མ་ལ། ཨོ་དེ་རེད་བ། ད་ཨོ་ཡ། ངས། གཙང་མོ་ཨོ་ལེ་ད་དེ་རིང་ཁྱོད་མི་ཡོང་མི་ང་ལང་འགྲོ་ད་ཁྱོད་མི་ཡོང་མི་ཁྱོད་ལང་འགྲོ་དྲང་མོ་ད་དེ་རིང་ད་དེ་བིན་པ་སྟབས་བདེ་ལེ་འདྲ། ལགས་སོ་ལགས་སོ། ཡ་ཡ་ཡ། ད་དེ་རེད་བ། དང་པོ་ཐད་གཏོང་ནང་ཡོད་མཁན་ཆ་ཚང་དེ་གི་ཇུས་འགོད་རེ་རེ་སླེབས་ཤོག་ད་བཅར་མི་ཐོན་གྱི་ཁྲི་ཁ་ཡག་གོང་ད་ཁྱོད་རེད་ད། ཁྲི་ཁ་འགྲོ་འགྲོ་གི་འདུག་གིན་ད་9000་སླེབས་འགྲོ་གི་འདུག་བ། ང་ཚོ་8000་ཁ་ལག་ཅིག་ཕྱིན་ཤག་དེ་ནས་ཁྱེད་རྣམ་པ་ཚོ་ཐ་ཐང་འདྲ་ཕར་ཅིག་བྱེད་ཡ། ཀྲ་ཀྲ་འདྲ་ཅིག་བྱེད་ཡ། ཨ་བུ་ན་ཁམས་པའི་ཕོ་གསར་རེད་ཡ། ཡ། ཅི་ཟེར་ད་ཁོ་ཚོ་དེ་འདྲ་བྱེད་མ་ད་ཨ་ཀི་ཟེར་རེད་ཡ། མ་ཀྲ་ཀྲ་འདྲ་ཅིག་ཁ་པར་ཡ་དགོས་ཟེར་ད། ཁྱེད་རྣམ་པ་ཚོ་ཁ་པར་ཡ་དགོས་ཟེར་ད། དེ་འདྲ་བརྙན་ལེན་དགོས་ན་ཟེར་གི་མེད། བརྙན་ལེན་མི་དགོས་མཁན་དག་གི་ཁ་པར་ཡ་དགོས་ཟེར་ནང་ཅིག་བལྟས་ཤོག་ད། ནང་ལོགས་བལྟས་ན་གནད་འགག་ཆེ་ཡོད་མ་རེད་ལ། ཐུགས་རྗེ་ཆེ། དེ་ནས་གླུ་ལེན་པའི་སྐབས་སུ་ལ་ང་ཚོ་ཞི་མི་ཐམས་ཅད་ཀྱི་ཡག་པོ་འདྲ་ཅིག་རེད་ཐེ་ན་སོ་སོ་གི་བརྙན་ལེན་བྱས་ནས་སང་ཉིན་གྱི་སྐབས་སུ་ལ་རྒྱབ་ལྗོངས་ལ་ཅིག་འཇོག་རོགས་བྱེད། དེ་ནས་ཡག་པོ་འདྲ་རེད་མ་ཐེ་ན་མ་ཡག་ནའང་བསམ་འཆར་ཆེ་མེད་ཟེར། ལགས་སོ་ལགས་སོ། ཨོ་ཡ། 9000་ཁ་ལག་ཅིག་ཕྱིན་ཀྱང་ད་100000་རེ་བ་ཡོད་རེད་གི། མི་མགོ་10000་ཡོང་རྒྱུ་དེ་རེ་བ་ཡོད་ཟེར་ནས་ཕོ་དེ་ལ་ཤེས་ཚད་མེད་ན་གཞུང་དེ་ལ་འགྲོ་ད་འགྲོ་མ་རེད་ཡ། ད་གཟོད་4000་5000་ཡོད་དུས་10000་ཡོང་རྒྱུ་གི་ང་ཡིད་ཆེས་ཡོད་རྫས་སུ་མི་འདུག་ཧ་ཁེ། དེ་ནས་དེ་ཤེས་ཚད་དེ་མེད་ན་ཨ་ཅག་གི་སྐད་ཆ་དེ་ག་ཤེས་རེད། དེ་ང་ཤེས་གི་རེད་བ། ཨང་གི་དེ་ཏག་ཏག་རེད། 10000་འགྲོ་འགྲོ་གི་ང་ཤེས་གི་རེད་བ། ང་ཚོ་དེ་ནས་དམིགས་བསལ་རེད་བ། ཡང་ཅིག་རྒན་ཁོང་འདྲ་ཡིན་ན་དྲང་མོ་བཤད་ན་ཁོང་ཡིན་ན་ཅིག་འགྲོ་ལུགས་དེ་འདྲ་གི་རྒྱུན་འཛིན་བྱས་བསྡད་མཁན་ཅིག་མི་སྣ་ཅིག་རེད་ཡ། དེ་ནས་ང་ཚོ་གི་ཁོང་ལ་ཡང་ཅིག་རྒྱབ་སྐྱོར་གི་ཚུལ་དུ་ཐད་གཏོང་ནང་ལོགས་ལ་ཅིག་ལྟ་ཅིག་ཁོང་ལ་དོ་སྣང་འདྲ་བྱེད་ཀྱི་ན་དཔེ་ཡག་པོ་ཡོད་ཀྱི་རེད། ཁོང་འདི་གཤམ་དུ་བ་ལ་ཁོང་གི་མདའ་དབྱངས་རེད་འདུག་བ། ངེད་ཀྱི་མདའ་ཨོ་ལེ། དོ་ཁོ་དེ་འདྲ་ཅིག་ལབ། དེ་ནས་ཕྱི་ལོགས་ལ་ཡོད་མཁན་ཆ་ཚང་དེ་སྤྱིར་དུ་ཡོད་པོ་དམར་པོ་དེ་ཅིག་ལབ་ཡ་ནང་ལོགས་ཕེབས་ཤོག་ད། ཕྱི་ལོགས་ལ་ཡོད་མཁན་ཆ་ཚང་དེ་དཀྱིལ་དུ་ཡོད་པ་དམར་པོ་དེ་གཅིག་སླེབས་ཡ་ནང་ལོགས་ལ་གཅིག་ཕེབས་རྒྱུ་ད་ཡ། དེ་རིང་ང་ཚོ་ཁམས་པ་ཕོ་རྒོད་རྐྱང་རྐྱང་རེད་ཤག་དེ་ཚོ་ཚང་མ་དེ་ཡང་ཅིག་རྫིག་རྔམ་རེད་མང་པོ་ཅིག་མངོན་ཡོང་གི་ཡིན་སྲིད། ད་འདི་ནི་སྤོབས་པ་འདྲ་ཡོད་ཡོད་སྒང་ནས་ཁྲི་ཅིག་ཁ་ལག་ཅིག་ཆེན་ཤག་གི། གྲོང་ཁྱེར་འདི་ནང་ནས་ཕོ་གསར་རྫིག་ཤོས་དེ་གཏམ་དྲང་པོ་འདྲ་བཤད་ན་ཨ་ཅག་ང་གཅིག་ཡིན་མ་རེད་ད་དེ། ཁོང་ཁྲི་གཅིག་ཟེར་འོན་ཀྱང་མི་མགོ་ཁྲི་གཅིག་བཙལ་ཚར་དུས་ངོ་མ་ང་རྫིག་པོ་འདྲ་ཡིན་ནོ་ཤག་ད། མ་རེད་དོ། རེད་རེད་རེད། ཨ་ལ། བ་གོ་འདྲ་རྒྱབ་སྐྱིད་པོ་ངའི་བུ་འདྲ་བྱས་འདི་དེ་ཅི་སོ་ག་ལ་ཨེ་ཆ་ཅོ་མི་རེད་ཟེར་དུས་ང་མ་རྩ་ཞིབ་མོ་ཡོད་མ་འདྲ་ཟེར་སོང་། ཨ་མ་རེད་དོ། རྫིག་རྫིག་བྱེད་དགོས་ར། དངོས་གནས་ཁོང་ནམ་རྒྱུན་རྫིག་རྫིག་སྤྲང་མོ་བྱེད་ང་དཔེ་དེ། ཁྱོད་ང་རྫིག་རྫིག་བཟོ་འདུག་ཟེར་ལེ། ཁོ་མོ་མོ་ཁོས་བཟོ་ལེ་འདྲ་ཟེར། རྫིག་རྫིག་སྤྲང་མོ་བཟོ་འདུག་ཟེར། སྤྱི་བཏང་དེ་འདྲ་ཡོད་རེད་བ་སྐད་ལ་ཨོ་ལེ་སྐད་ཁོང་སྐད་དེ་དཔེ་ཡག་པོ་ད་དེ་འདྲ་འདུག་བ་ཚང་མ་སྙན་པོ་འདུག་ཟེར་གི་རེད་བ་ཡ། ཚང་མ་སྐྲ་སྐྲ་འདྲ་ཅི་ད། སྐྲ་སྐྲ་ཤེས་དགོས་མ་རེད་མ་ཟེར་ཡག་གི་མ་གི་ཟེར་ན་ཡག་པོ་མི་འདུག་མ་ཟེར། འདི་བཞིན་འདུག་ད་ཡག་པོ་འདུག་མ་ཟེར་མ་ཟེར་སྐྲ་སྐྲ་དེ་དེ་རྫོགས་གི་འདུག་ཁ་པར་ལོ་གཉིས་ལེན་ཐུབ་གི་མི་འདུག་གི། དེ་ཨོ་དེ་དེ་བསམ་བློ་དེ་བཏང་རོགས་བྱ། སྐུ་ཚེ་རིང་ཨོ། ཁྱེད་ཡ་སྔོན་མདུན་ལ་ཡ་ཤོག་ཁྱེད། ཡ་ཡ་ང་ཏེ་ཙི་དགུན་ཙི་ཡོང་། ཏེ་ཙི་དགུན་ཙི་ཡོང་ཨེ། ཡ་ཡ་ཡ་དེ་བཀའ་དྲིན་ཆེ་ཨ་གི། ཨོ་ཡ་ཡ་ཁོང་ཏེ་ཙི་དགུན་ཙི་ཡོང་ཟེར་ཡ་དེ་ནི་དེ་དེ་འདྲ་རེད་ཡིན་ས་གི། ལགས་སོ་ལགས་སོ། ཨོ་ཡ་ད་མི་ཁྲི་གཅིག་ཁ་ལག་ཅིག་ཆེན་ཤག་དེ་ནི་འདུག་པ་གང་ཐུབ་གི་འདུག་ཁྲི་གཉིས་དགོས་འདུག་ཨ་ཅག་ལགས། གཏམ་དྲང་པོ་འདྲ་བཤད་ན། མི་སེམས་སྟོང་པ་ལ་གང་རྒྱུ་མེད། རི་ཆུང་སྔོན་མོ་ལ་རྒྱག་རྒྱུ་མེད་ཟེར་ལེ་རེད། སྐྱེས་པ་ཕོ་ཟེར་རྒྱུ་དེ་ཟས་དུག་བཏང་ནས་ཡོད་གི་རེད། མི་མགོ་ཁྲི་གཅིག་ཁ་གང་དུས་སེམས་བདེ་ཟས་ཚར་དུས་སེམས་མ་བདེ་ན་ཅི་བྱེད་ཅི་ཡོད་མ་རེད། བསྡད་རྒྱུ་བྱེད་གི་རེད་ད། ཨ་མ་རེད་དོ། རེད་རེད། ཁྱེད་ཚོ་ཚོགས་མི་མཛད་ན་དེ་འདྲ་ཨ་རེད། རེད་ན་ཚོགས་མི་དགའ་བསུ་ཞུ། དགའ་བསུ་གནང་ད་རེད་ན་དགའ་བསུ་གནང་གི་རེད་བ། ཨོ་ལེ། ཐུགས་རྗེ་ཆེ། ཁོང་རྣམ་པ་ཚོ་མ་རེད་ཁ་པར་རེ་བཟུང་སྟེ་ད་ཡ། ཨོ་ཡ་ད་ཏྲ་ཏྲ་བཟོ་གི་རེད་དུང་མོ། ཡ་གྲ་སྒྲིག་ཚང་སོང་རྒན་ལགས་རྣམ་པ། ཁྱེད་ཡིན་ག་འདི་ལ་འདི་ཨ། ད་གང་དང་རོ་མོ་འདྲ་ཁྱེད་འགའ་མ་འགའ་ཁྱེད་ང་རྒྱུ་ཡོད་གི་ངེས་པ་ཡིན་ཨ་ཁྱེད་ཡོད། ད་གཟོད་ངེད་ཀྱི་རོ་མོ་ཁྱེད་ང་འདྲ་རྫིག་བསྡད་ཟེར་ཏེ་ཁྱེད་རེབ་ཐིག་གོ། རོ་མོ་དེ་ཁྱེད་གཉིས་གཅིག་བལྟོས་ད། རྒན་ཁྱེད་གཉིས་ཡིན་ཡང་དེ། ང་ཚོ་གི་རི་མོ་ཧ་གོ་གི་མི་འདུག་བ་གི། ཁྱེད་གཉིས་རི་མོ་ཡག་པོ་ཅིག་ངས་ད་ཁ་པར་ནང་ནས་ཁ་རོ་ད་རྟེན་འབྲེལ་ཟླ་ཚང་ཚ་བཟོས་ན་ད་ཅི་ཅི་ཅི་མ་ཨང་ཉི་མ་ཨང་ཚང་ཟེར་བ་ཨང་། གྲབ་གྲབ། རི་མོ་དེ་སྒྲ་སྒམ་ཁྱེར་ཡོད་མ་རེད། འདི་ཨ་འདྲ་ང་ཁྱོད་ད་འདི་མི་ཚེ་དྲང་མོ་ཁྱེར་བ་མེད་བ་ད། རེད་རེད། ད་ཡིན་ད་ཚེ་དེ། ཟླ་མགོ་གོང་ཆེན་པོ་ཡིན་པ། ད་ངས་ས་ཤེས་བཟོ་མི་གི་མ་རེད། དང་པོ་གླུ་དེ་འདྲ་ཅིག་ལེན་ཡོང་ཟེར་ཨ། ཨོ་ཡ། ད་གླུ་ཅི་འདྲ་མ་ཟིག་ལེན་ཡོང་། རྒན་ལགས་རྣམ་པ་ཅིག་གསུངས་དང་། ཨོ་ཡ། ཐད་གཏོང་ནང་གསན་གཟིགས་གནང་མཁན་ཁྱེད་རྣམ་པ་ཆ་ཚང་ཅིག་གསུངས་དང་། འབྲོག་གླུ་ཡིན་ད་ཅི་ཡིན། ཐད་གཏོང་ནང་གི་གྲོགས་པོ་ཚང་མ་གི་ཨམ་གི་དྲུག་པ་དཀར་པོ་དེ་ཁྱེད་རྒྱུ་རུ་ཤེས་དང་དེ་ནི་ཁ་འདི་ཤེས་འོ་ན། རེད་རེད་རེད་ཡ། ལོ་བརྒྱ་ཐམས་ཅད་དེ་ནི་མི་གྲོང་དེ་ཏིག་ཙམ་འགྲོ་ཆེ་རེད། དེ་ནི་ཡང་ཉེན་ཁ་ཡང་དྲང་མོ་སྔོན་འགོག་བཟོ་ཐུབ་རེད། ལོ་བརྒྱ་ཐམས་ཅད། ཨོ་ལེ་རེད་རེད་རེད། ཨོ་དེ་གྲོགས་དཀར་པོ་དེ་རྒྱག་གི་རེད། གྲོགས་དཀར་པོ་དེ་ཡག་ཤོས་རེད་ན་གྲོགས་དཀར་པོ་གསུམ་རེད། འབྲི་མ་གསུམ་རེད་དེ་རྒྱག་དེ་དྲག་པོ་ཡག་ཤོས་ད། གྲོགས་དཀར་པོ་གསུམ་རེད་དེ་རྒྱག་དུས་མོ་མ་མོ་ཆེ་ཡོད་མ་རེད། ཨོ་ཡ། གྲོགས་དཀར་པོ་འབྲི་མ་གསུམ་རེད་དེ་མ་རེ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 ་རྒྱག་ན་དེ་ནི་ཡང་སྙིང་སྟོབས་ཀྱི་ཁྲི་ཉན་སྐལ་ང་འགྲོ་ཡིད་ཆེས་ཡོད། ལགས་སོ་ལགས་སོ། སྐུ་ཚེ་རིང་། ཨོ་ཡ། མཚམས་མཉམ་བཅས་དེ་ཁ་ལ་འགྲོ་ཚོ་སྙིང་མ་དེ་གནས་ཡོང་རེད་ལེ། ད་ནི་དྲང་མོ་འགྲོ་རྒྱུ་ལེ། ཨོ་ཡ། རེད་དེ་ནི་ཨ་ཕོ་ཡེ་པ་ལ་ད་ཟེར་གི་མ་རེད་དེ། ཡིན་གཅིག་མིན་གཉིས་ཀ་ད་ཆི་ཟེར་གི་རེད་གོ། འདི་ནང་ལ་ངས་ཞི་མི་ཡང་མང་པོ་ཅིག་ཡོད་ན་ཐང་། དེ་ནི་དོ་ཁུར་བྱེད་མི་ཚེ་ཚང་མ་ཡོངས་སུ་རྫོགས་པ་གི་ཡིན་གཅིག་མིན་གཉིས་ཀ་དོ་ཁུར་ཅིག་བཟོ་རོགས་ཞེས། མུ་མཐུད་ནས་ལ་རྒྱབ་སྐྱོར་དང་ཐུགས་ཁུར་རེ་བཟོ་རྒྱུ་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ་རྒྱུ་ཡིན་གོ། ཚེ་རིང་གི་ཐམས་ཅད། ཨོ་ལགས་སོ་ལགས་སོ་ལགས་སོ། ལགས་སོ་ལགས་སོ་ལགས་སོ། ཁྱེད་ཚོ་འདི་ས་ནས་ཉི་མ་ང་ཚང་སེར་པོ་གཉིས་པ་དེ་འགག་འགྲོ་ལ་དྲག་པ་ཡང་འགག་ད་ལས་ཡིན་དུ་ཁྱོད་མ། ཟེར་སོང་། ཤ་ཆུང་པ་ཆུང་འགྲོ་ཡས་ཀྱི་ས་འདྲ་དེ་ད་ཁོང་ཚོ་སྐྲ་སྐྲ་ཅིག་ཚོ་དེ་རུ་ཆུང་ཆུང་ཡིན་དུ་ཉི་མ་ང་ཚང་སེར་པོ་ད་སྐྲ་རུ་ཡས་ཀྱི་མི་ད་དེ་ད་ཁྱེད་ད་ལས་ཡིན་དུ་ཁྱེད་ཕ་རྒན་མི་ད་ལས་ཁྱེད་ཡ། ངའི་ཨ་ཕ་ག་རྒྱབ་ཆུང་། ངའི་ཨ་ཕ་བོ་འགྲོ་གི་མ་ལ་གི་མིང་ལ་ལས་འདུག་ཨ། ཨོ་ཡ། ཁྱེད་རྣམ་པ་ཚོ་སྐྲ་གྲབས་ཅིག་བྱེད་དགོས་དང་པོ། འདི་ན་ཁྱེད་གཉིས་ཁྱེད་གཉིས་གཉིས་སང་ནས་ལེན་ཐུབ་གི་མི་འདུག་སྐྲ་གྲབས་ཐོན་གི་མ་རྒྱ་ལོ་དུ་བ་མ་བལྟས་ཟིན་ནས་རོགས་གྱིས་དང་རྒྱ་ལོ་དུ་བ། ཡ། ཉི་མ་ཨོ་ཏོ་ཟེར་པོ་ཁོ་ཨ་ཟེར་ཁྱེད་དགེ་རྒན་མ་རང་གོ་ཡ་ཁྱེད་རྒྱ་ས་མང་གི་པ་ཁོང་གི་དགེ་རྒན་མ་རང་གོ། དེ་རྒན་ཞིག་ཡིན་ཁ་ཅོག་དེ་ན། འདི་གང་རེད་ཡ་འདུག་ཨ་ལ་ཨ་ཚ་ཡིན་གོ་ཡ་ཡ། ཡ། འདི་ནི་ཕ་སང་སང་བལྟས་ཚེ་བཟོ་རོགས་བྱ། དང་པོ་ཁོང་རྣམ་པ་སང་སང་བལྟས་ཚེ་བཟོ་རོགས་བྱ། ཐམས་ཅད་ཡིན་གཅིག་མིན་གཉིས་ཚང་མ་སེམས་ཁམས་སྐྱིད་པོ་ཡོང་བ་ཁོ་ཨ་དེ་རིང་སྐབས་སུ་རྩེད་མོ་ཁ་མཚར་ཚོ་གླུ་དབྱངས་ལེན། ངེད་ཀྱི་དེ་རིང་འདི་གླུ་དབྱངས་འདི་ལེན་འོང་དུས་སྐབས་སུ་ལ་བསམ་པ་རྣམ་དག་གི་ཡིན་གོ། དེ་ནི་ང་ཚོ་ཆི་རེད་ཟེར་ན། ང་ཚོ་ཁ་དཔེ་ཅིག་ཡོད་རེད། བསམ་ངན་གྱི་མ་ཎི་འདོན་ལེ་ཡིན། བསམ་བཟང་གི་གླུ་ཆུང་ལེན་པ་དགའ་ཟེར། ད་ནི་གླུ་ལེན་འོང་ན་ཡང་ཁྱེད་ཚོ་ཚང་མ་སྤྲོ་སོང་ན་ཡང་དགེ་བ་རེད། དངོས་གནས་དྲང་སྲོང་གི་རང་གི་ཡང་དྲན་གི་ཡོད་དེ། ཁྱེད་རྣམ་པ་ཚོ་འོང་ད་ངོས་ནས་བཤད་ན་དེ་འདྲའི་འདྲ་ཟེར་ཡིན་གྱི་རེད་བསམ་གྱི་འདྲ། ཡིན་བ་ཤོག་བསམ་གྱི་གི་སྨོན་ལམ་ཡིན། དགའ་དགའ་ཐམས་ཅད་འོ་དེ་འདྲའི་ཡིན། ཨོ་ཁ་དྲོ་ལགས་སོ་ལགས་སོ། ཤིག་ཚེ་རིང་ལོ་བརྒྱ། ཨོ་ཡ། ཨོ་ཡ་ཅན་ཚོ་ཁེར་མ་རྒྱབ་གི་མ་ནི། རེད་རེད་རེད། དེ་ཡིན། ད་ཚེ་ང་སོ་དུ་འགྲོ་དུ་ཡག་ག་ཚེ་ན་རྫ་འདྲ་བཟོ་གོ་ཏིང་གོ་ཐང་གོང་གི་འདྲ་གྲོགས་མོ་བང་དེ་ངི་ལ་ལེན་ལེན། ད་ཁྱེད་འདྲ་ལེན་རེད་ཟེར་ན་འདི་འདྲ་ཟེར་ལེན་རེད་ཟེར་ཅེ་ལེན་རེད། དངོས་གནས་ད་ནི་དེ་འདྲ་ཟེར་ཡོང་དུས་ཡང་ཚོར་བ་མི་བཟང་མི་འདྲ་སླེབས་གི་འདུག་བ། ཡ་རྒྱ་ལོ་དུ་བ་མ་བལྟས་ཚེ་ནི་རོགས་ཀྱི་ཁ་དྲོ་ཚང་མ། རྒྱ་ལོ་དུ་བ་མ་བལྟས་ཚེ་ནི་རོགས་ཀྱི་ནིག་ས་ཨ་འདུག་ས་ཆ་མི་འདུག་ཨེ་ཁྲིན་ཏུ་ད་ཕ་ཆེ་ས་ཆ་ཟེར་དུ་ཡོད་ས་རེད་འོ། ཡ་རེད་རེད་རེད། ད་དེ་གཡུག་ཤ་དེ་གཉེན་དེ་སྔོན་དུ་བ་བལྟས་ཚེ། ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཡ། ཨོ་ལེ། ཡང་བསྐྱར་ཡོད་པ་གི་གི། ཐུགས་རྗེ་ཆེ། ཡང་བསྐྱར་རྒན་པ་ཅན། ཡང་བསྐྱར་རྒན་པ་ཡོད་པ། ཡང་བསྐྱར་རྒན་པ་ཨེ། ཡང་བསྐྱར། ཡ་གཙོ་བོ་དེ་བཀའ་དྲིན་ཆེ། ད་དེ་རིང་གི་སྐབས་སུ་ལ་ཅི་ཟེར་གི་རེད་གོ། རྒན་ལགས། ཐད་གཏོང་ནང་གི་གྲོགས་པོ་ག་ཚད་འགའ། ཐད་གཏོང་ནང་ཁྲི་གཅིག་ཁ་ལག་ཅིག་འདུག་ཁྲི་1་7་000་ཁ་ལག་ཅིག་འདུག་དངོས་གནས། དེ་འདྲ་དཀའ་མོ། དེ་འདྲ་དཀའ་མོ། ཉི་ཁྲི་བཀའ་དྲིན་ཆེ། དེ་ནས་ཨ་ཚ་ང་ཚོ་གི་ཐད་གཏོང་ནང་གི་གྲོགས་པོ་ཡིན་ན་འདྲ། ཡུལ་དངོས་ལ་ཡོད་པའི་གྲོགས་པོ་ཡིན་ན་འདྲ། དེ་ནས་རང་འདྲ་ཡིན་ན་མི་ཧོ་མིང་ཆེན་དང་གླུ་བ་གྲགས་ཆེན་ཅི་གཅིག་མ་རེད་དེ། ལྷག་བསམ་རྣམ་པར་དག་པའི་ཐོག་ནས་ང་ཚོ་བོད་ཀྱི་དམངས་གླུ་འདི་དག་ནི་ཅིག་མ་ཉམས་གོང་འཕེལ་ཉམས་པ་སླར་གསོ་ཅིག་བྱེད་ཨེ་འདུག་ན་བསམ་མཁན་ཞིག་དང་། མ་འོངས་པ་ལ་ད་རང་གི་ལོ་མང་ལ་ང་གི་ད་ཕ་ཨ་མྱེས་ཡང་མྱེས་ཀྱི་དུས་ལ་ང་རང་གི་ད་ཞབས་པ་བཟོས་རྒྱ་ལས་ཀྱི་དམངས་གླུ་འདི་དག་ནི་ཅིག་ད་དེ་སོགས་མ་ཉམས་གོང་འཕེལ་རེད། ཉམས་པ་སླར་གསོ་རེད། དེ་རྗེས་ཕྱོགས་ཀྱི་དེ་དམངས་གླུ་ལེན་མཁན་མང་ཚ་ཅིག་ཆི་ཟེར་གི་རེད་གོ། དེ་འདྲའི་སྣེ་ཁྲིད་དང་དེ་ག་ནང་བཞིན་གྱི་གོང་འཕེལ་སུ་བཏང་འོ་འདུག་བསམ་རྒྱུ་གི་རེ་བ་ཡོད། ད་ནི་ང་ཚོ་གི་རི་མཐོ་ས་ཆུ་གཙང་ས་ང་ཚོ་ཞིང་འབྲོག་གི་ཁུལ་ལ་ང་ཚོ་སྐད་ངག་ཡོད་མཁན་ང་ཚོ་ལོ་40 50་ཡས་མས་ཚ་རེད་སོང་ཟིག་གི་རྒན་པ་ཐམས་ཅད་ཀྱི་ངག་ལ་དེ་ནི་ང་ཚོ་དམངས་གླུ་ཡོད་མཁན་མང་པོ་ཡོད་རེད། དེ་ནི་གཞོན་པ་ཐམས་ཅད་ཀྱི་དེ་སོགས་ལ་ཚུར་རྫོགས་གི་རེད་གི་ཚ་ར་བདག་འཛིན་བཟོ་མཁན་ཉུང་ཉུང་ཡིན་ས་རེད། དེ་དག་ཚང་མ་གི་ཡིན་ན་མིན་ན་གི་དེ་འདྲས་ཀྱི་བཟོ་རྒྱུ་ལ་ཧ་ཅང་གི་རེ་བ་ཆེན་པོ་ཡོད། དེ་ནི་རྗེས་ཕྱོགས་རང་གི་ཅིག་བསམ་པ་དང་ནུས་པ་གི་ཞོག་ན་ནི། མདོར་བསྡུས་ནས་བཤད་ན་ཅིག་ཚང་མ་ལ་དེ་ཚ་མདོ་དབུས་ཁམས་གསུམ་གི་ད་དམངས་གླུ་དེ་དེ་ཚ་ཟི་མ་ཉམས་གོང་འཕེལ་ཉམས་པ་སླར་གསོ་ཅིག་བཟོ་ཨེ་འདུག་བསམ་རྒྱུ་གི་རེ་བ་ཡོད། དེ་ནི་ཁྱེད་རྣམ་པ་ཚང་མ་ཡིན་ན་ཡང་གི་དེ་གི་སྐོར་ནས་ཡིན་ན་ཁྱེད་རྣམ་པས་ཅིག་ཆི་ཟེར་དགོས་རོགས་གི་དེ་དོན་དག་ཆུང་ཆུང་རེད། རྩ་ཆུང་ཆུང་རེད་བསམ་གྱི་མ་ཡིན་པ། ད་མདོར་ན་ཡིན་ན་ནད་པ་ཟིག་ན་ཅིག་ཤི་ལ་ཁ་ཟིག་ས་འདྲ་ཟིག་ད་ལྟ་དམངས་གླུ་དེ་ཚོ་འདྲ་ནི་དེ་འདྲས་རེད། ང་ཚོ་གླུ་བ་གི་ཉུང་ཉུང་རེད་འདུག་ཟེར་ཡོད་མ་རེད། གླུ་བ་མང་པོ་ཡོད་རེད། དེ་ཡིན་ན་ཡང་གི་ང་ཚོ་དམངས་གླུ་དེ་ཧ་ཅང་ཉུང་ཉུང་རེད་འདུག་ཤོག་རེད། དེ་བས་ཆེད་དུ་ལ་ཚང་མ་གི་ཡིན་ད་མིན་ད་གི་དེ་བཟོ་རུག་བཟོས་ན་ང་ཚོ་མི་རིགས་ཤིག་གི་ངོས་ནས་བཤད་ན་ཡང་དེ་གལ་ཆེན་པོ་ཞིག་བཤད། ང་ཚོ་རྒྱལ་ཁབ་ཞིག་གི་ངོས་ནས་བཤད་ན་ཡང་གལ་ཆེན་པོ་ཞིག་རེད་འདུག་རེད་བསམ་བསམ་འདྲ་གི་སྲོལ་རྒྱུན་དང་ད་རིག་གནས་ལ་སོགས་པ་དེ་ཚོ་ཚང་མ་མ་ཉམས་གོང་འཕེལ་ཉམས་པ་སླར་གསོ་བཟོ་འདོད་དུས་དེ་ན་ཚང་མ་གི་དེ་ལ་རྒྱབ་སྐྱོར་ཡོད་རེད་མ་གཏོགས་གི་སུ་གཅིག་གི་དགག་པ་དགག་བྱ་མེད་དུས་དེ་ནི་ཚང་མ་གི་དེ་ལ་ཅིག་དོ་སྣང་ཅིག་བཟོ་རྒྱུ་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ་རྒྱུ་ཡིན། བཀྲ་ཤིས་བདེ་ལེགས། ཨོ་ལགས་སོ་ལགས་སོ། བཀྲ་ཤིས་བདེ་ལེགས། ད་ཁོང་རྣམ་པ་ཚོ་རེ་འདུན་ལྟར་དུ། སྤྱི་ཚོགས་སྒང་ལ་ད་དེ་རིང་ཁོང་ཐད་གཏོང་ནང་ལ་ཐོན་ཚར་གི་རེད། ཨ་ནི་མ་ལ་དེ་སྐད་ཡག་པོ་འདུག་བ། ཁོང་ཆུང་སྒང་ནས་ལེན་འདུག་གི་རེད་བ་མ། རེད། ཆུང་ཆུང་སྐོར་ནས། དངོས་གནས། ལ་ལོ། ཁྱེད་དགའ་བསུ་འདྲ་ཆགས་སོང་རེད་བ་ལ། ད་མ་གི་ཕ་མ་གི་གང་ཞིག་འདྲ་ཡིན་ས་རེད་དེ། ད་ང་ཚོ་ཆི་ཟེར་གི་རོ་གི་ཁྱིམ་རྒྱུད་དེ་ལ་ཆེ་གླུ་ལེན་རྒྱུ་ལ་དགའ་པོ་ཡོད་རྒྱུ་དང་སྐད་རིགས་དེ་ཏིག་ཙམ་ཅིག་ཡོད་དེ་ལེན་ས་རེད། ངེད་ཚང་གི་མི་སྲིང་ཚོ་རོགས་དང་ཕ་མ་དང་ཨ་ཡེ་ཨ་མྱེས་གཅིག་པ་དང་ཚང་མ་སྐད་ངག་ཡོད་མཁན་རྐྱང་རྐྱང་ཡིན་ད་རེད། དེ་དེ་འདྲ་ཡིན་དུས་དེ་ན་དེ་ནས་ཡང་སྐད་ངག་ཡོད་དེ་ན་གླུ་ལེན་ལ་དགའ་མི་དགའ་ཡོད་རེད་ལ། དེ་གླུ་ལེན་རྒྱུ་ལ་ཧ་ཅང་སྤྲོ་མོ་དགའ་ལེ། སྐབས་སྐབས་རེར་སེམས་ཁམས་ཤིག་ཡོང་དུས་ཆ་ཁང་ནང་གཅིན་གཏོང་ཡོད་ལེན་དེ་ལེ། དེ་འདྲ་བ་ལ་དེ་ད་སེམས་ཤིག་ཡོང་དུས་དེ་འདྲ་ཚོ་དཀའ་མོ་རེད་ལེ་ཨ། དེ་ནས་རི་མགོ་ལ་ཟོག་རྫི་འགྲོ་འདི་དེ་ད་གླང་ལྷ་ཀ་བ་རེད། ཁ་བུ་ཡོད་འོ་རེད་ཨ། སྤྲང་མོ་དཀའ་ལས་ཡོད་རེད་ལེ། རེད་ལ། ཨོ་ནམ་སྔ་ལོང་དགོས་རེད། ནམ་ཉིན་ཚུ་དགོས་རེད། མཚན་ད་མཚན་ལོང་བཟོ། ཟོག་ཐོན་གྱི་དེ་བུད་རེད། མཚན་ཁ་ལ་གླུ་ལེན་ཤིང་མ་ཎི་བསྐུར་ཤིང་སི་ཏུ་བསྐུར་ཤིང་བཟོ་ནི་བུད་འགྲོ་ལེ་རེད། ད་དེ་འདྲའི་གི་ད་དགའ་ཞེན་བཟོ་དགོས་ན་ད་སེམས་ཁམས་སྤྲོ་སེ་དགོས་ན་ད་རང་རང་སོ་སོ་ད་ཅིག་གང་ཞིག་འདྲ་དེ་དེ་འདྲའི་འདྲ་ཅིག་ཡོད་རེད། ད་ཆུང་ཆུང་གི་སྐབས་ནས་དེ་ཡོད་རེད། དེ་ནས་ཆུང་ཆུང་སྐབས་སུ་ང་ཆི་འདྲ་ཡོད་མེད་དེ་ཉ་ཚང་མ་ཁྱི་ཤེས་མ་རེད་དེ། ངས་ཐད་གཏོང་བཟོས་ནས་2019ལོ་ནས་20ལོ་ནས་བཟོས་ཟིག་རེད། ཡིན་ན་ཡང་གི་དེའི་སྐབས་སུ་ལ་མགྱོགས་འཕྲིན་གི་ནང་ལ་བཟོས་ཟིག་རེད། མགྱོགས་འཕྲིན་ནས་བཟོ་འདི་དེ་ཚང་མ་ཤེས་རེད། ངས་ཨང་བཟོས་དེ་ངས་ཐད་གཏོང་ནས་བཟོ་འོང་དེ་རྩ་པ་འདྲ་ཅིག་གན་རྩ་ལོ་འདྲ་ཅིག་རྒྱག་ཤེས་མི་ཤེས་པའི་ཧྲ་ཚ་མགོ་ལ་ཕར་དཀྲིས། ད་ནི་རྨང་ལ་ཆུང་ཆུང་ལོང་བསྡད་ལ་རེད། ད་དེ་གོམ་པ་དེ་ཐེངས་དང་པོ་སྤོ་རྒྱུ་དེ་ད་དུང་ཡང་ང་གི་འགྱུར་ལྡོག་འགྲོ་གི་ཡོད་མ་རེད། དེ་དང་ནང་བཞིན་གི་ང་གི་དེ་གི་ལ་ཁ་ནས་ཐད་ཀར་དུ་ཁོ་རང་ད་ཁྱེད་ཚོ་གི་གཉིད་སྒྲུང་འགྲོ་བའི་གི་ཆེད་དུ་རྩེད་མོ་ཏིག་ཙམ་རྩེ་ལེ་ཡིན་དེ། ཡིན་ནའང་གི་འཁྲབ་སྟོན་དང་འདྲ་མི་འདྲ་ལ་སོགས་པ་དེ་གི་སྡུག་པོ་རེད། ཆི་ཟེར་ལེ་མེད་དེ། དེ་གི་ཆི་ཤེས་ལེ་མེད་དེ། བཟོ་ལེ་ཡང་ཆི་མེད། ཚོང་ལས་ལ་གཞི་བཟུང་ནས་དེ་ནས་ཚོང་འདྲ་པ་དེ་པ་དེ་རྒྱག་ནས་རྩེ་འོང་དུས་ད་ཚང་མ་གི་ཅིག་མགུ་རུ་ཚེ་རིང་ཚོང་པ་ཅིག་རེད་བསམ་གྱི་འདྲ་ཟེར་གི་མི་མང་པོ་ཞིག་གི་ད་སེམས་ནང་ལ་ད་ཁྱེད་ཚོ་གི་རོ་གི་བག་ཆགས་འདྲ་ཟེར་དགོས་ན་ཚོར་བ་ཟེར་དགོས་ན་དེ་འདྲ་ཡོད་རེད། དེ་ནང་བཞིན་གི་ཁོ་རྨོངས་ལ་ཅིག་ནམ་རྒྱུན་གླེང་དུ་རེད་བསམ་གྱི་འདྲ་ཟེར། དེ་རིང་ག་ད་ཅིག་གི་ཁ་ལ་རྩེ་ཡོང་ན་ཁ་རེ་ཁམས་པའི་ཕོ་གསར་རྨོངས་ལ་ལོངས་ཤོག་འབྲོག་ལ་ལོངས་ཤོག་ཟེར་གྱི་གི་ད་འབོད་སྒྲ་རྒྱག་འདི་དགོས་ལས་ཚར་ཅིག་ད་དེ་ག་ཚར་ཅིག་གི་ད་ཁྱེད་ཚོ་གི་རོ་གི་ཚོར་བ་འདྲ་ཟེར་དགོས་ན་ཤུགས་རྐྱེན་འདྲ་ཟེར་དགོས་ན་དེ་འདྲ་ཅིག་མ་གཏོགས་དྲག་པོ་ཞིག་ཆེ་བ་འོ་ལེ་མ་རེད་དེ། མ་འོངས་པ་ལ་ཡིན་ན། ང་ཚོ་ངའི་རོ་བ་གི་གླུ་ཆུང་ཆུང་ལེན་འདུག་གོ་ཟེར་ཁ་འདྲ། ངའི་ཚང་ཨ་ཕ་ཨ་མའི་གླུ་དེ་ཆུང་ཆུང་ལེན་འདུག་གོ་ཟེར་ཁ་འདྲ་མ་ཡིན་པ། མདོ་དབུས་ཁམས་གསུམ་གི་རྨོངས་ལ་དེ་དག་ཚང་མ་ཉམས་རྒུད་འགྲོ་དང་འགྲོ་བཞིན་པ་རེད་དོ་རེད། ཡིན་ན་ཡང་གི་ང་མ་གཏོགས་ལེན་མི་ཡོད་མ་རེད་ཟེར་ལེ་མེད་དེ། ལེན་མི་ཡོད་ཡོད་རེད་དེ་ཧ་ཅང་ཉུང་ཉུང་རེད། དེ་ནི་རྒན་པ་ཐམས་ཅད་འདྲ་ན་ད་རྒན་སངས་ཚེ་རེད། རྒན་སྤྱི་བཟང་རེད། རྒན་བཀྲ་ཤིས་ཉི་མ་རེད། དེ་ནང་བཞིན་གི་པད་མ་དབྱངས་ཅན་རེད། ང་ཚོ་རྨོངས་ལ་ལ་ཧ་ཅང་གི་བྱང་ཆ་ལྡན་པ་དགེ་རྒན་མང་པོ་ཡོད་རེད་དེ། དེ་དག་ཐམས་ཅད་འདྲ་ན། ཁོ་རང་ལོ་ན་ཚ་ཧ་ཅང་ཆེན་པོ་རེད་ཚར་ལེ་རེད། དེ་ནི་རྒན་ཀླུ་དགའ་རྒྱལ་འདྲ་ན་དེ་ནི་ན་ནིང་གྲོངས་སོང་ལེ་རེད་ལེ། དེ་འདྲ་རེད། དེ་ནི་ཧ་ཅང་གི་ད་དེ་ཚོ་འདྲ་ན་དེ་འདྲ་རེད། དེ་ནི་གཞོན་པ་ཐམས་ཅད་ཧ་ཅང་ཉུང་ཉུང་རེད། དེ་དེ་ཚོ་ཡིན་དུས་དེ་ན་ལ་ཏིག་ཙ་ཟིག་ཇེ་མང་དུ་འགྲོ་རྒྱུ། ད་ང་གི་ད་ཁྱེད་ཚོ་གི་རེ་བ་འདྲ་ནམ་རྒྱུན་དྲག་པོ་ཡོད། ཨོ་དེ་འདྲ་ཡིན། ལགས་སོ་ལགས་སོ། ཡིན་གི་ཁྱིམ་མཚེས་ཀྱི་རེད་འདུག་བ། དྲང་མོ་བཤད་ན། དེ་རེད་དེ་རེད། ཕ་ཡུལ་ནི་སྐད་གྲགས་ཡོད་རེད་བ། 100%། ད་ཁྱེད་ང་ཨ་མ་རྫོགས་ཚར་དུས་ག་སེ་ར་ག་འདྲ་ཅིག་སྐད་གྲགས་འགྲོ་རེད། ག་སེ་ར་ག་ཟེར་དུས་ངའི་ཨ་མ་གི་མྱིང་ཡིན་ལེ་མ་རེད། ཐད་གཏོང་ནང་ཅིག་འདྲ་ཨེ་ཡོད་ཤེས་མ་རེད་བ། ད་ཅིག་ཟེར་ག་སེ་ར་ག་ཨ་ཤེས་ཟེར་ད་ང་ག་སེ་ར་ག་བུ་རེད་ད། ག་སེ་ར་ག་ཨེ་ལ། ག་སེ་ར་ག་ཟེར་དུས་ཨ་མ་མ་གོ། ངའི་ཟོག་ཟིག་མྱིང་རེད། དེ་རིང་ངས་ད་དགེ་ཚོགས་གཏོང་མི་དགོས་རེད། ཕྱིར་ཟེར་ན། ངའི་ཟོག་ཟིག་ག་སེ་ར་ག་ཟེར་མི་འདྲ་ཅིག་ཡོད་ལེ་རེད། ད་ནི་དཔེ་ཟིག་ཡང་ད་ང་ཚོ་འཚོ་བ་ཁྲོད་ནས་ད་ཟོག་ཟིག་འགྲོ་འདི་དགོས་རེད་ལེ། ད་སྦྲ་སྒང་ནང་ལ་འདྲ་སྐད་དེ་མར་གློ་བུར་ལེ་རེད་ལེ། ཨ་ནི་གླུ་ཅིག་ལེན་ནས་ཨ་མ་གི་གླུ་དེ་ཕར་ལེན་ཚར་དུས། ཨེ་ཡ་ལོ་ག་སེ་ར་ག་ཟེར་དེ་སྣེ་མོ་ད་ན་ད་ཟིག་སྐད་ཆ་དེ་དེ་གོ་བའི་དེ་ནི་ཁ་རོག་ཟོག་ཟིག་འགྲོ་འདི་ཤོད་འདུག་ཟེར་ནས་དེ་གི་སྒྲ་དེ་གློ་བུར་ལེ་མ་རེད། དེ་ནས་མི་ཚང་མ་གི་དེ་ཁ་བཏགས་ཟིག་གླུ་བ་འདི་རེད། གླུ་སྐད་འདི་རེད། སྙན་ཟིག་ཆི་ཡོད་ལེ་མ་རེད། ཡིན་ན་ཡང་གི་དེ་མིང་དེ་ལ་གླུ་དེ་ལ་ད་ག་སེ་ར་ག་ཟེར་དེ་ཐོགས་སོང་ལེ། ངའི་གི་མིང་དེ་འདྲ་ཟེར་ཡང་འདྲ་རེད་ཟེར། ད་གོ་བ་ལེན་དེ་དེ་རྒྱུ་མཚན་རེད་དེ། ཨོ་ལགས་སོ་ལགས་སོ། ད་ག་སེ་ར་ག་ཤེས་བྱས་ན་མ་ཚད། ག་སེ་ར་ག་ཤེས་ཙམ་ཚང་མ་གི། དྲུག་པ་གཅིག་རྒྱབ་ད། ཨོ་དྲུག་དྲུག་དྲུག་གཅིག་རྒྱབ་ད། ཨོ་ལེ། ཡ་ཤེས་གི་ཡོད་ས་རེད་ལ། དེ་ཤེས་གི་འདུག་ཤེས་གི་ཡོད་ས་ད་ལ། དེ་ནས་འདི་ག་རེ་ཟེར། ད་དམངས་གླུ་རྐྱང་རྐྱང་ལེན་གི་འདུག་བ་རྒན་ཁོང་རེད། དམངས་གླུ་དེ་དེ་རིང་ད་མི་མང་པ་ལེན་དགོས་རེད་བ། དེ་འདྲ་མང་པོ་སྤྱི་ཚོགས་སྒང་ལ། དེ་རེད་དེ་རེད་དེ་རེད། མང་པོ་བཀྲམ་བཞིན་ན་དེ་ནས་ཁྱབ་བརྡལ་དེ་ཙམ་འགྲོ་གི་རེད་བ། དེ་རེད་དེ་རེད། ཉམས་པ་ཡོད་མ་རེད། དེ་ནས་ཁོང་འདྲ་ཡིན་ན་ཡང་ཅིག་ད་བག་ཆགས་བཟང་པོ་དེ་སྔ་ཡང་ཞོག་ཡོད་རེད་བ། ད་དུང་ཡིན་ན་ཡང་འཇོག་ཐུབ་དེ་འདྲ་གི་རེ་བ་ཆེན་པོ་ཡོད། ལགས་སོ་ལགས། ཅིག་ཅི་ཟེར་དགོས་རེད། ང་ཚོ་ཚང་མ་ལྷན་འཛོམས་རེད་འདུག་བ། འདི་དང་བསྟུན་ནས་དེ་ནས་རྒན་ཁོང་གི་ཡང་ཅིག་ཐད་གཏོང་ནང་ལ་དམངས་གླུ་ཁ་ཤས་ཅིག་ཁོང་རྣམ་པ་གི་ཅིག་ད་གི་ག་རེ་ཟེར་དགོས་རེད། སྙན་ལམ་དུ་སྲིང་ཡང་དེ་འདྲ་བླངས་པ་ཡིན་ན་ཨ་ནི་ཡག་པོ་ཆགས་ཀྱི་རེད་བ། ཨོ་ལེ། གཏམ་དྲང་པོ་འདྲ་བཤད་ན། ཨ་ཕོ་ཡེ་པ་ཆེ་ནི་ཨ་རོགས་ཟུངས་སུ་ནང་གི་མཐུན་ས་དང་འོ་མ་ག་སུ་ནང་གི་མངར་ས་ཡིན་དུས། ཁྱེད་ཀྱི་རེ་འདོད་དེ་ངའི་མི་རྐང་ག་ན་ལོ་རེད། འོན་ཀྱང་དེ་ནས་འདི་ན་ལ་ཡུལ་དངོས་ལ་ཡོད་པའི་གྲོགས་པོ་དང་ མ་ཚད་ཐད་གཏོང་སྣེ་ལེན་ཡོད་པའི་གི་གྲོགས་པོ་དེ་ཚོ་གི་དགའ་ཕྱོགས་དང་རེ་བ་ག་ཚད་གི་མ་བལྟས་ན་ངེད་གཉིས་ཁ་རུ་ལོང་བསྡད་ན་དཀའ་ལས་མ་རེད་དོ། དེ་ཡིན་ས་རེད་ཨོ། དེ་ཡིན་ས་རེད། ཨོ་ཡ་ཚེ་མ་ཡ་གཅིག་འདྲ་དགོས་རེད་བ་ལ། ཨོ་ངས་གཅིག་འདྲ་གི་ཁོང་འདྲ་ཆགས་པོ་འདྲ་རྐྱང་རྐྱང་སོང་ཡིན་འདུག་མི་ཚང་མ་དེ་འདོད་པ་མང་ཕལ་ཆེར་ཚང་མ་བསྐང་ཐུབ་མ་རེད་དེ་མང་ཕལ་ཆེར་དེ་ག་འདྲ་རེད་འདུག་དེ་བསྐང་ཐུབ་ན་ཡག་པོ་རེད་བ། ཨོ་ལེ། ཡ། ཁོང་གི་དམངས་གླུ་ལ་དགའ་ཞེན་ག་ཚོད་ཡོད། ཁྱེད་རྣམ་པ་ཚོས་དམངས་གླུ་ལེན་ལེན་གི་རེད་དེ་བརྒྱ་ཆ་100་ཐམ་པ་གི། དམངས་གླུ་གི་མིང་ཅིག་རྒྱབ་དང་མིང་ཡོད་རེད་བ། དེ་རེད་དེ་རེད་དེ་རེད། ཨོ་ཡ། མིང་ཅིག་རྒྱབ་ཤོག་དང་ཁྱེད་རྣམ་པ་ཚོས། དམངས་གླུ་དེ་འདྲའི་གི་མིང་ཅིག་རྒྱབ་ཤོག་དང་། དམངས་གླུ་གི་མིང་ཕལ་ཆེར་ད་ཁོང་ཅག་ག་ཤེས་མ་ད་དྲག་པོ་ཤེས་མ་རེད། སྤྱིར་བཏང་གི་དམངས་གླུ་ལ་མིང་ཡོད་རེད་དགའ་དགའ་ཐག་ཆོད། ངས་དམངས་གླུ་གི་མིང་དེ་ཅི་ཤེས་ཟེར་ན་ད་ལྟ་དེ་རིང་མྱི་ཆུ་ཚན་གི་མི་ཁྲི་དུ་ཨང་གི། ཁྲི་གཅིག་ཁ་ལག་ཅིག་འདུག་ད་ཁྲི་གཉིས་ཡར་འགྲོ་འགྲོ་ས་རེད། ད་ཆི་ཟེར་གི་རེད་གི་རང་དགའ་ཕྱོགས་ཡོད་ཟེར་བསྡད་པ་ཙམ་ཕན་ཐོགས་ཡོད་ལེ་མ་རེད། དགའ་ཕྱོགས་ཙམ་གི་ཡང་གོང་འཕེལ་གཏོང་ཐུབ་ལེ་མ་རེད། དེ་དག་ལ་ཞིབ་འཇུག་དགོས་གི་ཡོད་རེད། ཞིབ་འཇུག་ཡོད་པ་ཙམ་གི་ཕན་ལེ་མ་རེད། ཡང་ལག་ལེན་བཟོ་དགོས་ཟེར་ལེ་རེད་ལེ། དེ་ནས་ང་ཚོ་དམངས་གླུ་དེ་བླངས་ཤོག་བཟོ་དེ་མང་ཆེ་བ་གི་ཇ་དེའི་ནང་ལ་བླངས་ཤོག་ཟེར་ལེ། དེ་ཆི་རེད་ཟེར་ན། གླུ་དེ་ལ་དགའ་ཆེ་འདི་ལན་ཚོ་སྙན་དེ་དུ་མ་སུ་མི་ཤེས་ལན་ངས་ཤེས་མི་འདུག་ད་ནི་འགྲོ་སོང་སོང་བླངས་ཤོག་ཟེར་ནས་ཁོ་ཚོ་དྲག་པོ་ཟེར་རེད་ནམ་རྒྱུན། ད་འདྲི་རེད་གི་ཡིན་ན་ཡང་གི་ད་ང་ཚོ་ས་ཆ་རེ་ལ་གླུ་དབྱངས་རེ་རེ་ཡོད་ལེ། གླུ་དབྱངས་རེ་ལ་མིང་རེ་རེ་ཡོད་ལེ་རེད། ད་ང་ཚོ་འདྲ་གཉེན་འདི་འདྲ་ཡོད་དུས་དེ་ན་ལ་གཉེན་ཚང་མ་ང་ཚོ་འདྲ་འདྲ་རེད་དེ་གཉེན་ཁ་ཁ་སོ་སོ་རེད། ཁྱོད་ཡིན་པ། ང་མགུ་རུ་ཚེ་རིང་། དཀོན་མཆོག་རྡོ་རྗེ་བཀྲ་ཤིས་ཟེར། དོན་མི་ཤེས་དེ་དོན་འདྲ་རེད་དོ་ལེ་རེད་ལེ། ཨོ་དེ་འདྲའི་བཟོ་དུས་དེ་ནི་དམངས་གླུ་ཐམས་ཅད་འདྲ་ཟིན་ཁ་ཅིག་ཤོད་དོ། ད་ང་ཚོ་ཁམས་ཀྱི་ཕྱོགས་ནས་བཤད་གི་ཁ་ཅིག་ཤོད་དོ། འཇམ་དང་མདོ་གཞུང་ཟེར་ས་ཡོད་རེད། མདོ་གཞུང་གི་གླུ་ངག་འདྲ་ཡིན་ན། མདོ་གཞུང་གི་སྐྱོ་མོ་དགུ་ཟུག་ཟེར་མོ་ཅིག་ཡོད་ལེ་རེད། ཨོ་ད་ནི་ང་ཚོ་དེའི་ནང་བཞིན་གྱི་འདན་ཁོག་ནས་ཡིན་ན། འདན་མི་རྒྱ་སྔོན་དྲུང་ཆེ་ཟེར་མོ་ཡོད་ལེ་རེད། དེ་ཚང་ཚོ་གི་ར་སྟེང་གི་ཨ་ལ་དགུ་ཙག་ཟེར་མོ་ཡོད་ལེ་རེད། དེ་ཚང་གི་ད་ཡུལ་ཤུལ་ནས་ཡར་འགྲོ་དུས་ལྗོངས་ཟབ་གི་རྟ་བ་གྲོ་ཅ་ཟེར་རྒྱུ་ཡོད་ལེ། དེ་ཚང་གི་དགེ་རྒྱས་ཀྱི་ཟ་སོང་འདྲ་ཟེར་རྒྱུ། ནང་ཆེན་གྱི་ཨ་གཞུང་ངག་རིང་ཟེར་རྒྱུ། དེ་ནང་བཞིན་གྱི་དེ་ང་ཚོ་བོད་ཀྱི་གླུ་ཐམས་ཅད་རེ་རེ་བཞིན་དུ་ལ་དེ་ནི་ཁོ་རང་གླུ་སོ་སོ་ལ་མིང་དེ་ཟེར་ཁ་འདྲ་དེ་འདྲ་འོ་ད་ལས་དགའ་དགའ་ཐམས་ཅད་དེ་ནི་རྗེས་ཕྱོགས་ཀྱི་གླུ་མིང་ཐམས་ཅད་ཤེས་པ་ཅིག་གླུ་ལེན་ཤེས་པ་ཙམ་མ་ཡིན་པར་གླུ་གི་མིང་དེ་དེ་ནི་ངས་ཀྱི་དེ་རིང་གླུ་འདི་ལེན་འོང་ཤོག་ཟེར་ཁ་འདྲ་ཅིག་མི་སྲིད་ད་ངས་དེ་རིང་དམངས་གླུ་ཟིག་ལེན་འོང་ཤོག་ཟེར་ཁ་འདྲ་ཟིག་བརྫིས་བཞག་ན། དེ་ག་འདྲ་ཟིག་ད་ཅི་ངས་ཕོ་རུ་འདི་ན་ངས་ཁྱོད་ཟ་མ་ཟིག་ལོག་ལོག་ཡོད་ཟེར་ཁ་འདྲ་ད་ཁྱོད་ཨེ་ནི་ཁྱོད་ཤེས་མ་ཐེ་ཟེར་ཁ་འདྲ་ཟིག་རེད་འདི་ལ་ར། དེ་ངས་ཁྱོད་ཟ་མ་ནང་དེ་རིང་ཞོ་ལོག་ཡོད་ན་ཞོ་ལོག་ཡོད་ཟེར། འོ་མ་ལོག་ཡོད་ན་འོ་མ་ལོག་ཡོད་ཟེར་ཁ་འདྲ་ད་ས་ཤེས་འོ་གི་ལ་ལ་མི་རེད། འོ་དེ་འདྲ་འདྲ་ཟིག་བཟོ་རྒྱུ་དེ་ཧ་ཅང་གལ་ཆེན་པོ་རེད་གི་བསམ་བསམ་འདྲ་ཅིག་གི་ཨ་ཕོ་དགའ་དགའ། དེ་ནས་དེ་བས་དུས་དེ་ན་ད་ཞི་མི་ཐམས་ཅད་ཀྱི་གླུ་སྙན་དྲང་མོ་ཆེ། ཡོང་གི་རྒྱ་ཡིག་ལ་སི་ཕ་གི་དེ་དཀའ་ལས་ཆེན་པོ་འོང་གི་རེད། རེད་རེད་རེད། ཕལ་ཆེར་ད་ནམ་རྒྱུན་དེ་འདྲ་མིང་མང་པོ་མེད་ཚར་དེ་སྐབས་ལས་འདུག་བ། དེ་རེད་དེ་རེད་དེ་རེད། ཡ་ཡ་ཡ། དེ་ནས་རྒན་ཁོང་གི་མཚམས་འདི་ནས་ད་དུང་འདི་འདྲའི་དམངས་གླུ་ཅིག་ལེན་ཡ་ལ་རེ་བ་ག་ཚོད་ཡོད་ཁྱེད་རྣམ་པ་ཚོ། ཆེན་པོ་ཡོད། ཆེན་པོ་ཡོད་ཟེར་གི་ད་གི། ཆེན་པོ་ཡོད། ཆེན་པོ་ག་ཚད་ཟེར་ཡོད། ཁམས་པ་ཨ་ཙི་ཨེ་ཡོད། ཁམས་པ་ཨ་ཙི་སོང་ས་ཡོད། སོང་ཨེ་ཡོད། ཁམས་པ་ཨ་སོང་ཡོད་ཟེར་ཁོང་། ཨོ་ཡ་ཨོ་ཡ། ཁ་དྲོ་ཁ་དྲོ། བཀའ་དྲིན་ཆེ། ད་ང་ཚོ་དམངས་གླུ་ལེན་དང་ཨང་ཆི་ཟིག་ལེན། རེད། ག་རེ་བླངས་ན་འགྲིག་རེད། ད་ཁྱད་པར་ཡོད་མ་རེད། མ་ཎི་མི་ཡོང་ཡོང་གི་མ་རེད། མ་ཎི་ཨོ། རེད། ཨོ་ཆོ། ཁྱོད་ཐད་གཏོང་ནང་ཁྱེད་གནད་འགག་ཡོད་རྒྱུ་རེད། མ་སྲིད་ཡོད་མ་རེད། ངས་ནམ་རྒྱུན་ལེན་འདི་རེད་ལ། ཡིན་རེད་རེད། མ་ཎི་མི་ཡོང་། ཨོ་ཡ། རྒན་སྤྱི་བཟང་གི་ད་སྔ་མ་ལེན་མྱོང་ཐོག་ད་ད་ལྟ་སྤྱི་བཏང་སྒྲིག་དུམ་བུ་འདྲ་ཡིན་གྱི་རེད་དེ། ང་ཚོ་ལུས་སུ་གྲི་པོ་སེ་ཅེས་རྒྱབ་དང་ཕལ་ཆེར་དྲག་གི་རེད། དེ་རེད་དེ་རེད་དེ་རེད། ཕ་གི་རྐང་ཧྥང་གི་མ་ཎི་ཁྱོད་ཤེས་ཀྱི་མ་འོ། ད་ཁྱོད་མི་ཚེ་ལེན་དགོས། ཨ་རོ་ཤི། ཡ་ཡ་ཨ་ཕོ་དགའ་དགའ། ཀ་ཀ་རེ་ཁྱོད་ང་ཤ་ཡི་འདྲ། ད་ཀ་ཀ་རེ་ངས་ཁྱོད་ཤ་ཡི་འདྲ་གི། ཡ་ཨ་ཕོ་ཁྱོད་དགོས་ག་འདི་ལེན་སི་སི་འོང་འདི་ལེན། ཨོ་ཡ་ཨོ་ཨོ། ཨ་ཡ་ཚེ་རིང་ཆེ། ཡ་ཐད་གཏོང་ན་ཡོད་མཁན་ཚོ་དང་པོ་འདི་བརྒྱུད་སྐུར་གྱི་ཁྲི་གཉིས་ལ་ཅིག་འགྲོ་དགོས་ཨ་འདུག་ཁྲི་གཉིས་ལ་མ་སོང་ན་ད་སྤྱི་གཏོང་གི་དཀའ་མོ་འདྲ་རེད་དེ། ད་སྤྲང་མོ་ཟས་ཕེབས་ས་མིན་གི། ཨ་ཁེ། དུས་ཚོད་ཆུ་ཚོད་རེད་ཚ་ཚོ་གི་ཆུ་ཚོད། དུས་ཚོད་ཅི་རེད་མི་ད། ཅི་རེད་མིན་གི་ལེ། ད་ཁྱེད་ད་གཙོ་བོ་ད་ཁི་སོ་དགའ་ཞེན་ཆུ་ཚོད་གི་སྟ་མ་ནི། རེད་ལ་རེད། ཞི་མི་ཐང་ཆེ་དུ་མོ། ཨོ་ཡ། དགའ་ཞེན་འོ་སོང་ད་དུ་མོ་ད་ང་ད་ཕི་ད་དུས། ངས་ཆུང་ཆུང་མ་ཟེར་དེ་ཁོག་པ་ནང་ད་འགྲོ་ལ་ཆུང་ཆུང་ལབ་འདུག་རེད་ཉི་ཧུ། དེ་དེ་འདྲ་ཟེར་རོ། ཨ་མ་ཙང་ཟེར་བོ། ཨ་ན་མ་ཐོག་པ་དེ་ལ། རྒྱའུ་ཆེན་ལ་ལ་རྒྱའུ་ཆེན་ཙང་རྒྱའུ་ཉིན་ན་འགྲོ། འདྲ་ཆགས་པོ་སོང་སོང་། ཡ་མི་རེ་དང་པོ་ལྗིད་ཁོག་རེ་སླེབས་དང་། ཐད་གཏོང་དུ་ལྗིད་ཁོག་རེ་རེ། ཞོར་དུ་ལྗིད་ཁོག་རེ་རེ། ང་ཚོ་རེ་བ་འདྲ་ཏོག་ཙམ་བཅངས་འདུག་དགོས་ཀྱི་རེད་བ། མི་ཚང་མ་ཕྱི་ལོགས་ལ་ཡོད་མཁན་ཆ་ཚང་དེ་གཅེར་དུ་ཡོད་པོ་དམར་པོ་དེ་གཅིག་སླེབས་ནས་ཡང་ནང་ལོགས་ལ་གཅིག་ཕེབས་ཤོག་དང་། དེ་ནས་རྒན་ཁོང་ལ་ཡང་དོ་ཁུར་རེ་རེ་གཅིག་རྒྱབ་དང་། མི་རེ་དེ་འདྲ་གཅིག་དོ་ཁུར་རེ་རེ་རྒྱབ་དང་། དོ་ཁུར་རིན་མེད་དོ་ཁུར་ཟེར་ལས་སླ་བོ་རེད་བ། ཨོ་ཡ། ཕྱི་ལོགས་ལ་ཡོད་མཁན་ཆ་ཚང་དེ་གཅེར་དུ་ཡོད་པོ་དམར་པོ་དེ་གཅིག་སླེབས་ནས་ཡང་ནང་ལོགས་ལ་གཅིག་ཕེབས་ཤོག་དང་། ཕྱི་ལོགས་ལ་ཡོད་མཁན་ཆ་ཚང་དེ་གཅེར་དུ་ཡོད་པོ་དམར་པོ་དེ་གཅིག་སླེབས། ནང་ལོགས་ལ་ཡོད་མཁན་ཆ་ཚང་དེ་དེ་འདྲ་ཅིག་ལྟ་ཞོར་དུ་སིང་སིང་གནང་ཞོར་དུ་སྙིང་མ་ལས་ཟེར་ན། ཨོ་ལེ། ཨོ་ཡ། ད་ག་རེ་ཡིན། ཁོང་རྣམ་པ་དྲིས་དང་། རྒན་ཁོང་གི་ག་འདྲ་དེ་བསྡད་གི་འདུག་ན་དེ་ཡིན། ཡ་རེད། ཁོང་རྣམ་པར་ཅིག་དྲིས་དང་དང་པོ། དངོས་གནས། དངོས་གནས། ཡ་དྲིས། ཁོང་རྣམ་པ་ཚོ་ཡ། ག་འདི་ཡིན་ག་འདི། མ་ནི་ཨེ། ལགས་སོ། ཡ་མ་ནི་ཡིན་ཟེར། ཨོ་ཡ། ཁ་དྲོ། བཀའ་དྲིན་ཆེ། གླུ་མ་ནི་ཟེར་ཡ་ཅིག་ལེན་ཡོང་གི་ཡིན་ཟེར། མ་ནི་དེ་ཡོང་རེད། ད་མི་ཡོང་ཟེར་དེ་ད་ཚང་མ་ཟེར། ཨོ། རྒྱ་ལོ་དུ་བ་མ་བལྟས་ཟེར། ཨོ་ལེ། ལུས་སུ་དྲིལ་བུ། ལུས་སུ་དྲིལ་བུ། ཡུལ་ལ་དྲིལ་བུ་ཨ། ཧུ་ཝེ་ཡུལ་ལ་དྲིལ་བུ། ཨོ་ལེ། དཔེ་སྐད་ངག་སྙན་པོ་འདུག་ཨ། གླུ་དབྱངས་དཔེ་སྐད་ངག་སྙན་པོ་བླངས་སོང་། ཡ་ཁོང་རྣམ་པ་ཚོ་འདི་ནས་མར་བལྟས་ནས་རོ། གཉིས་དེ་ཡག་པོ་ཅིག་ཆགས་གི་མི་འདུག་བ། དེ་ཚོ་དེ་སྐྲ་ཀྲམ་འདྲ་ཅིག་བཟོ་འགྲོ་རོགས་གྱིས་དང་། སྐུ་ཚེ་རིང་། ཨོ་སྐུ་ཚེ་རིང་། ཨོ་ལེ། ཨོ་ཡ། ད་ཡ། དེ་བཟོ། ཨོ། ཡ་ཡ་གི། ད་འདི་ནས་མཚམས་ནས་དུས་ཚོད་ཏོག་ཙམ་ཡོད་རེད་བ་ལ། དེ་སོས་ད་ད་གྲང་མོ་མ་མེད་ཀྱི་ཆ་མེད་ཨ་བ་སོ་ད་རྒྱུ་མེད་ཨ། ད་རྒྱ་གྲོང་ནང་གྲང་མོ་མ་ཁང་མོ་ཁ་ཁྱོ་ཨ། ཡོང་གི་ང་ཚོ་བྲིས་པ་ཁ་པར་དགོས་ཀྱི་མ་དེ་ད་ཆ་མེད་ལ་ཨ་ཧོ། དེ་ད་ཁ་པར་དགོས་ཚར་རེད་ད་དོན་དག་འགྲུབ་ཚར་རེད་ལ་ཨ་ཧོ། ད་ངའི་ཕ་ཡི་ཚོ་ཏོག་ཏོག་ཨེ་འགྲོ་འདོད་ཀྱི་འདུག་མོ་རེད་མ། ཁ་པར་དགོས་འདི་ད་གཅིག་པ་ཆགས་སོང་འདུག་བ། ཁོང་རྣམ་པ་ཚོ་ཁ་པར་རྐྱང་རྐྱང་རེད་འདུག་བ། ཨོ་ལེ། ཡ་དེ་ནས་འདི་མཚམས་འདི་ནས་དེ་རིང་རྒན་ལགས་ཀྱིས་ག་རེ་ཟེར་དགོས་ད་སྐད་ངག་དེ་དེ་རིང་མང་པོ་ཅིག་ཕར་ཁྱབ་བསྒྲགས་འདྲ་བཟོ་ཐུབ་ཀྱི་དེ་འདྲ་རེ་བ་ཆེན་པོ་ཡོད། དེ་ཡིན་དུས་ད་དུང་ཡིན་ན་མུ་མཐུད་ནས་སྐད་ངག་ཁ་ཤས་ཅིག་ལེན་དགོས་ཀྱི་འདུག་ཡག་ཐོག་ཡག་བརྩེགས་ཡོང་གི་རེད་བ། གཅིག་གིས་འདང་གི་མི་འདུག་ལ་དེ་སྐད་ངག་དེ་འདང་གི་མི་འདུག་དེ་ཉུང་དུ་ཆེན་པོ་ཡོད་རེད་བ། ལགས་སོ་ལགས། དེ་མ་འདང་ཚར་དེ་འདོད་པ་གང་ཡང་ཡོད་མ་རེད་དེ་ཡང་དེ་ཚོ་མང་སོང་ན་ཡང་དགའ་གི་རེད་བ། ཨོ་ལེ། ཨ་ཕོ་ཡོད་པ་ཁྱེད་ཀྱི་ཟེར་གྱི་དེ་བདེན་པ་སྤྲང་མོ་རེད། རེད་དེ་ང་ཚོ་ཨ་ཉུང་ཆུང་ཆུང་གི་སྐབས་སུ་ལ་བུ་རམ་ཟ་དུས་སྤྲང་མོ་དགའ་ད། ཅི་ཟེར་ཟེར་ན་ཅི་ཟེར་ཞོན་རེད། ཡང་ཟ་ཆེ་དུས་སོ་སྤྲང་མོ་ཟེར་རེད་ཨ། དེ་ནང་བཞིན་ངའི་གླུ་དབྱངས་ལེན་བྱས་ན་རྗེས་མ་ཡོང་བྱས་ཉན་བསྡད་མེད་ལེ་རེད་ཨེ་ཁོ་གཅིག་དྲན་ང་སེམས་དྲན་གི་གོ། མ་རེད་ལ། གླུ་སྤུས་ལེགས་ཡག་ག་ཟེར་ཡ་དེ་ཉོན་ནས་ཉོན་བཞིན་དུ་ཇེ་སྙན་ཇེ་སྙན་འགྲོ་གི་འདུག་བ། གླུ་ལྷག་པར་དུ་རྙིང་པ་ཁོང་འདྲ་ཡིན་ན་གླུ་རྙིང་པ་རེད་བ། གླུ་རྙིང་པ་ད་ད་ལྟ་འདི་འབྲོག་གླུ་རེད་བ། འབྲོག་གླུ་དེ་ཚོ་འདྲ་ཡིན་ན་ཡ་རྒྱབ་ལོགས་དུ་བ་མར་བཏེགས་ནི་རོགས་ཀྱི་རྒྱབ་ལོགས་དེ་ནས་མར་བཏེགས་ཚེ། མར་བཏེགས་ཚེ་འདི་ནས་གཙོ་ཆེ་ཁྱེད་རྣམ་པ་ཚོས་གང་འདྲ་བྱས་ན་དེ་འདྲ་གནད་འགག་ཡོད་མ་རེད། གཙོ་བོ་ང་ཚོ་བརྙན་དེ་ཡག་པོ་ཅིག་ལེན་གྱི་ཨ། བརྙན་ཡག་པོ་ཅིག་ལེན་གྱི་རྒན་ལགས་འདི་ན་ཚུར་ཏོག་ཙམ་ཕེབས་ཡོང་གི་ཅིག་ཨོ། འདི་ན་མི་ཡོང་མ་གཏོགས་ནོ་ལེ། ཡ་ཡ་ཡ། ཨ་རེད་ལ། ལགས་སོ། ཨོ་ཡ། དེ་ནས་མང་ཙམ་ལངས་ན་ཅི་ཅུང་ཟད་ཨ་དོ། ངོ་མ་ཁོང་ཅི་ལྟ་དེ་ཡོད་མ་རེད་གི། ཨང་དྲང་པོ་འདྲ་བཤད་ན། དེ་ནས་ངས་ཐ་ཤལ་གང་དྲག་ཚད་ཟིན་ཏེ་ད་འོང་ཁྱོད་ཁས་ལེན་སུ་མིན་ག་རེད་དེ་ད་གཟོད་ངས་གླུ་མང་པོ་ཡོད་ཟེར་ནས་འུར་སྒྲ་བརྒྱབ་ཚར་ལེ་རེད། ད་ཡོང་མེད་ཟེར་དགོས་ན་ངོ་ཚ་མོ་འདྲ་ཅི་འདྲ་བྱེད་གི་དེ་གོ། ཨ་ཡོད་ཟེར་ནས། ང་ཆང་པ་ན་དེ་གྲོགས་ད་ང་བེད་ཚར་ལེ། ལུས་སུ་དྲིལ་བུ་ལུས་སུ་དྲིལ་བུ། ལུས་སུ་དྲིལ་བུ་ཆ་རེ་ཚ་རྒྱག་ཤོག་ལུས་སུ་དྲིལ་བུ་དེ་རིང་འདི་སྒྲིག་དང་པོ་འདི་རིང་འདུག་ང་ཚོ་རྒྱ་སྐད་ལས་མ་རྒྱག་ན་བ་གི་མི་འདུག་ད་དེ་རིང་གཞས་དེ་ཏོག་ཙམ་དྲག་གི་རེད་དྲན། ཧུ་བའི་ཡུལ་ལ་དྲིལ་བུ་ཟེར་ནས་ཅིག་རྒྱབ་ད་ཚང་མས། ཁྲི་ནི་ལའང་ཧུ་བའི་ཡུལ་ལ་དྲིལ་བུ་ཟེར། ཁྲི་ནི་ལའང་ཧུ་བའི་ཡུལ་ལ་དྲིལ་བུ། 有条件的刷个人气票。ཨོ་ལེ། 粉丝灯牌 ཚོ་སྔོ་སྐྱ་སྐྱ་རོ་ར་དགའ་དགའ་དང་ཨ་ན་ལ་ཁྱེད་སྟོང་རེ་རེ་ཁེར་དགའ་རེ་དགའ་དགའ་དང་ཅི་ཙེ་རྒྱག་གི་ད་ཁོ་ཀྲང་ཕན་ཐོགས་ལེ། ཨོ་དེ་ནི་དེ་ར་ནི་ཚོ་མེད་གི་ད་ཙེ་གྲབས་གྲབས་བྱོས་དེ་ད་ང་འོང་འདུ་མོ་ད་ཁྱེད་ཅག་མི་རྒན་ལོ་ནམ་ཙ་ཁྱེད་ཆུང་ཆུང་གོ་ནི་ད་ཐེབས་གཏོང་འདྲ་བའི་ཙེ་ཚང་དེ་ཉམས་མྱོང་པའི་ཙ་འོ་ལེ་ཨ་ཧོ། དེ་དུས་དེ་ 粉丝灯牌 ཙམ་ཙེ་རྒྱུ་རྒྱུ་རྒྱ་སྐད་གི་ཙེ་སྔོ་སྐྱ་སྐྱ་འདྲ་ད་དེ་རྒྱུ་དེ་ཀྲང་མོ་ཕན་ཐོགས་འོ་ལེ་ཙེ་རྒྱབ་བྱོས་དང་། ལགས་སོ་ལགས་སོ། ཡ་ཡ་ཁོང་རྣམ་པ་ཚོ་སྔོ་རྒྱབ་རྒྱབ་ཏུ་ཅིག་གནས་གནས་འདུག་ཨ་ལ་འདི་ན་མགོ་ཤ་འདི་ཁ་ཅར་ཤིམ་ཐ་ཅིག་ཙེ་རྒྱག་འདུག་ཨ་ན་ལ་མགོ་ལ་ལ་ཤ་འདི་མི་བྱོས་རེད། ཨོ་ཡ། ཨོ་དེ་རེད་དེ་རེད། མགོ་ཤ་འདི་མ་རེད་ཡོད་རེད་ཅེ་མགོ་ལ། ཚུ་ཚུ་ང་ཨ་ན་འཇག་འདི་རེད་དེ་ལོ་མི་ག་ཅིག་ལ་འགྲོ་ལེ་མ་རེད་དེ་འདྲ་ཅིག་རེད་མགོ་ལ་འཇག་འདི་རེད། ཨོ་རེད་ཡ་ཡ། དེ་ཀྲང་ཕན་ཐོགས་རེད་མི་ནས། ཡ་ཡ་ཡ། ཁ་དྲོ་ཁ་དྲོ། དེ་ནས་ཧུ་བ་ཡུལ་ལ་དྲིལ་བུ་ཟེར་ཨོ་ལེ། ཧུ་བའི་ཡུལ་ལ་དྲིལ་བུ་ཟེར་དེ་འདྲ་མང་པོ་ཅིག་རྒྱག་རོགས་གྱིས་ཆ་ཚང་གི་འོ་ལེ། ང་ཚོ་ལ་འདི་ནས་བརྡ་བཏང་འདུག་གི་འདུག་བརྡ། ཧུ་བའི་ཡུལ་ལ་དྲིལ་བུ་ཧུ་བའི་ཡུལ་ལ་དྲིལ་བུ་ཟེར་ཅིག་ཏོག་ཙམ་རྒྱག་དགོས་ས་རེད་དེ་ང་ཚོ་དེང་སང་གླུ་ཅིག་བཏང་ན། ལགས་སོ་ལགས་སོ། རྒན་ཁོང་དེ་གླུ་རྒྱག་རྒྱག་རྒྱག་ལེན་དགོས་ཀྱི་ཡོད་རེད་ལེ་དེ་རིང་གི། ཁྱེད་ད་ལྟ་ཨེ་ཡོད་ཟེར་དེ་ཡོད་ཟེར་ཨ་འདྲ་དེ་ནས་ཁྱེད་ཡོད་ཟེར་དེ་མེད་ཟེར་ མེད་ཟེར་ཁ་འདྲ། དེ་རེད་སོང་ན་བ་མ་དེ་མ་གཏོགས་ཨ། ར་ཉུང་ཉུང་འདྲ་རེད་ཚ་དེ། ཨ་ལ་ཨ་ཚ་ད་རྒན་ཁོང་གི་གླུ་མང་པོ་བཏང་ཚར་གི་རེད་བ། གླུ་མང་པོ་བཏང་ཚར་གི་རེད། ཧུ་བའི་ཡུལ་ལ་དྲིལ་བུ་ཟེར་ནས་མང་པོ་ཅིག་རྒྱབ་དང་མང་པོ་མང་པོ་ཅིག་གྲོང་ཁྱེར་འདིའི་ནང་ནས་ཕོ་གསར་རྫིག་ཤོས་དེ་གཏམ་དྲང་པོ་འདྲ་བཤད་ན་ཨ་ཕོ་ང་ཅི་ཨེ་ཡིན་མི་ཤེས་དེ། འོན་ཀྱང་འབྲོག་གླུ་མང་ཤོས་དེ་ང་རེད་ཟེར་ན་དེ་ནི་མི་ཆོག་གི་ཅི་ཡོད་མ་རེད། དེ་འདྲ་བཤད་དུས་ཨ་ཅག་གི་འབྲོག་གླུ་ཟེར་འགྲོ་རྒྱུ་གི་དོགས་པ་དེ་རྩ་བ་ནས་བྱེད་མི་དགོས། གཙོ་བོ་ཁྱེད་རྣམ་པའི་རྒྱབ་སྐྱོར་ཡོད་ན་ངའི་གླུ་སྐད་ཇེ་སྙན་དང་དེ་ནས་གླུ་ཚིག་ཇེ་ཡག་དེ་ནས་མ་ཚད་ཀྱི་གླུ་ཇེ་མང་དུ་འགྲོ་རྒྱུ་ཡིད་ཆེས་བརྟན་པོ་བྱེད་དོ་ཆོག་རེད་མ་རེད་དོ། ཨ་རེད། ཨོ་ར། ཡ། 榜一榜二榜三点播关注 ཟེར་གི་རོ། གྲལ་རིམ་དང་པོ་དང་གཉིས་པ་དེ་ཚོ་ལ་ཚང་མ་གི་ཡིད་ཆེས་མི་ཉན་དོ་གི་ཅིག་བྱེད་དོ། ད་སོང་གི་ཐད་གཏོང་འདི་ལ་རྒྱ་སྐད་བོད་སྐད་གཉིས་ཀྱི་ཟུང་འབྲེལ་བྱས་ནས་མ་བཤད་ན། གོ་བརྡ་ཐུབ་ལེ་མ་རེད་ཡ། རྒྱ་སྐད་བཤད་ཆེ་ན་མང་ཚོགས་ཀྱི་གོ་ལེ་མ་རེད། བོད་སྐད་བཤད་ཆེ་ན་官方གི་གོ་ལེ་མ་རེད། དེ་ནས་གཉིས་ཀ་ཟུང་འབྲེལ་བྱེད་དགོས་ལེ་རེད། ཚང་མས་བསམ་འཆར་མ་རྒྱག་རོགས་བྱེད་ཨ། རེད། བསམ་ཤེས་བྱེད་རོགས་བྱེད་ཨ། རེད་རེད་རེད། ད་ང་ཚོ་ཕ་ག་ཚུ་ག་གཉིས་ཀ་མཐུན་པོ་ཅིག་བཟོ་ཐུབ་དགོས་རེད་བ། རེད། གཙོ་ཆེ། ཨོ་ལེ། གཉིས་ཀ་ལ་བྱ་བ་ལས་ཀ་ཆེ་ལས་ན་འགྲུབ་དགོས་ལེ་རེད། ཐོན་དགོས་ལེ་རེད། ཨོ་འགལ་བ་འགལ་བ་ཅི་བྱེད་མེད་པའི་ཐོག་ནས་ལས་འགྲུབ་བྱུང་དགོས་ལེ་རེད། དེ་ནས་བཀྲ་ཤིས་བདེ་ལེགས་ཡིན། བཀྲ་ཤིས་བདེ་ལེགས་ནི་བཀྲ་ཤིས་བདེ་ལེགས་རེད། ཨོ་ལེ། ད་མང་པོ་ཅིག་རྒྱག་རོགས་མཛད་སོང་དངོས་གནས། ཨོ་ལེ། ད་ག་རེ་རེད་འདུག་ད་བཏང་གི་མི་འདུག་རྒྱ་སྐད་རྒྱག་གི་འདུག་རྒྱ་སྐད་རྐྱང་རྐྱང་རྒྱག་འདུག་ན་དེ་ངེད་གཉིས་རྒྱ་སྐད་རྐྱང་རྐྱང་རྒྱག་གི་མ་རེད། སེམས་ལ། ཨོ་ཅོ་ཨོ་ཟེར་ག་འདྲ་འདུག་正能量户外答题。户外娱乐直播，户外娱乐直播。想答题的朋友们，可以来现场啊，可以来现场。 现场ལ་ཡོང་བསམ་མཁན་སུ་ཡོད་ན་དེ་རིང་ཨ་ཅག་གི་མཉམ་དུ་གླུ་དབྱངས་ལེན་རྒྱུ་དང་ཁ་མཚར་བཤད་རྒྱུ་རྩེད་མོ་བྱས་ནས་ང་ཚོ་ལྷོད་ལྷོད་བྱས་ནས་འདུག་ཆོག་ཡང་ནམ་ཡིན་ན། གླིང་རི་འཛོམས་ན་རྟ་རྒྱུག་འཛོམས་མ་རེད། རྟ་རྒྱུག་འཛོམས་ན་གླིང་རི་འཛོམས་མ་རེད། ཡོད་པ་ཡོད་ན་ཁམས་པའི་ཕོ་གསར་ཡོད་མ་རེད། ཁམས་པའི་ཕོ་གསར་ཡོད་ན་ཡོད་པ་ཡོད་མ་རེད། དེ་འདྲ་བྱས་དུས་ང་ཚོ་དེ་རིང་ལྷན་འཛོམས་བྱུང་གི་འདིའང་ལས་དང་སྨོན་ལམ་གྱི་འཛོམས་འོང་ཟེར་རེད། ད་དུང་ངའི་མཉམ་དུ་ཡོད་པ་གྲོགས་པོ་འདི་ཚོ་ཚང་མ་ངེད་གཉིས་སེ་ཀ་འདྲ་ཅུང་ཅུང་མཛེས་རིང་རིང་འདྲ་རྒས་ཁོག་ཁོག་འདྲ་ཤ་ཚ་མོ་ཅུང་ཅུང་མེད། ཀྲ་ཀྲ། ཨོ། ད་དེ་རེད་བ། ཁོང་གིས་གསུངས་སོང་བ། ད་བཏང་གི་མི་འདུག་བ། ད་ཁོང་གླུ་ཅིག་བླངས་ཀྱི་ན་ཕལ་ཆེར་གནད་འགག་ཡོད་ས་མ་རེད། 户外娱乐直播，户外娱乐直播，户外娱乐直播ཟེར་མང་པོ་ཅིག་རྒྱག་རོགས་གྱིས། 想回答的朋友们，可以过来现场啊，可以过来现场哦， ཟེར་ཡང་འདྲ་རྒྱག་ཨའི་ཀོ་ཀྲོང་མོ་རྒྱག་ཚར་དེ་ད། ལི་མོ་ཙམ་ངས་རྒྱ་སྐད་ཤེས་ཀྱི་རྩེ་ཡང་འདྲ་ས་ཙམ། དང་ལ་རྩེ་རྒྱག་ཚུལ་ལ། ལ་རྒྱག་གི་མ་ནི་གི། ད་ལ་རྒྱ་པོ་དེ་འདྲ་བྱས་ན་དཔེ་སྐད་སྙན་པོ་འདུག་ག་ཨ་ཡ། དེ་ཁོང་རྣམ་པ་ཚོ་གི་དེ་འདྲ་ཟེར་ད་ཧྲང་གི་དེ་རི་ལི་ཟེར་གི་འདུག་རི་ལི། རི་ལི་རྫོ་ལེ་དམངས་ལི་ཟེར་ལེ་ད་དེ་ས་ཆ་སོ་སོ་གི་རེད། ཨོ་ལེ། རི་ལི་ཟེར་ན་ད་ང་ཚོ་ཆི་ཟེར་གི་རེད་གོ། ང་ཚོ་ཞིང་འབྲོག་མང་ཚོགས་ཚང་མ་རི་མགོ་མཐོ་སར་རྐྱང་རྐྱང་བསྡད་དོ་རེད་ལེ། ཨོ་ལེ། རི་ཁ་ནས་རྐྱང་རྐྱང་ལེན་རེད། དེ་གི་རི་ལི་ཟེར་ནས་དེ་འདྲ་ཟེར་རེད། དེ་རྒན་ཆེ་རི་ལི། འབྲོག་ལི་རྫོ་རྒྱུ་དེ་ཆི་རེད་ཟེར་ན་དེ་ང་ཚོ་ཞིང་འབྲོག་མང་ཚོགས་ཀྱི་ནང་ལ་ཡོད་རེད་ལེ། དེ་གི་འབྲོག་ལི་ཟེར་ལེ་རེད། དམངས་ལི་ཟེར་ན་ད་དམངས་ཁྲོད་ཀྱི་ལི་ཡིན་གྱི་དེ་ལ་ད་དེ་འདྲའི་ཟེར་ལ་མདོ་དེ་ནས་བཤད་ན་དེ་འདྲའི་འདྲ་ཅིག་ཡིན་ས་ཨ་རེད་བསམ་གྱི་འདྲ་ཅིག་གི། ལགས་སོ་ལགས་སོ། ཁྱད་པར་ཡོད་མ་རེད། ཁྱད་པར་ཡོད་མ་རེད། ཚང་མ་རེད། རི་ལི་འབྲོག་ལི། ཚང་མ་ལི་རེད། ཨོ་ད་མདོ་ན་ཚང་མ་ད་འབྲོག་ལི་རེད། ཨོ་ད་ཚང་མ་ལི་རེད་དེ་རེད། ཨོ་ལེ། ཡ་དེ་ནས་མཚམས་ནས་རྒན་ཁོང་གིས་འབྲོག་ལི་ཟེར་ན་མི་འདུག་དམངས་ལི་ཟེར་ན་མི་འདུག་རི་ལི་ཟེར་ན་མི་འདུག་ཨ་ནི་གླུ་དབྱངས་ཅིག་བཀུག་ཡོང་གི་ཡིན་ཟེར། དེ་གླུ་མིང་དེ་ག་རེ་ཡིན་ན་གི། ཧ་ཁེ། སྤྲང་མོ་བཤད་ཚར་ད་གཟོད་ནི་ད་ཡང་བཤད་བཤད་ལི་ལུས་སོ་ཡོད་ལེ་མེད། རེད་རེད་རེད། དེ་རེད། ཨ་ཙི་དམངས་གླུ་དེ་ད་ས་ཆ་སོ་སོ་གི་ད་མང་ཆེ་ས་གི་འབྲོག་གླུ་འདྲ་ཟེར་ནི་རེད། མང་ཆེ་ས་གི་འབྲོག་གླུ་ཟེར་ལེ། ད་ནས་ཡང་ཁ་ཤས་གི་ལ་གླུ་ཡང་ཟེར་འདུག་ལ་གླུ་དེ་དང་ལ་གཞས་དེ་ཟེར་མི་འདྲ་བས་ལ་གླུ་དེ་ཏོག་ཙམ་བཟོ་རྒྱུ་ས་རེད་མི་རེད་བསམ་གྱི་འདྲ་དེ་འདྲའི་འདྲ་ཅན་གི། ད་དམངས་གླུ་ཟེར་ན་ཡང་སྤྱི་སྐད་ཀྱི་ཐོག་ནས་བཤད་གི། སྤྱི་ཆ་མཉམ་གྱི་ཐོག་ནས་བཤད་གི། ད་ཁོ་རང་དམངས་ཁྲོད་ཀྱི་གླུ་ཟིག་རེད་ལ་ཨེ་མ་རེད། རེད་ལ། དེ་འདྲ་ཡོད་དུས་དེ་ལ་མཛའ་མོ་ཅིག་ཡོད་ས་ཨ་མ་ཡོད་བསམ་གྱི་འདྲ་ཟིན་གི། ད་མདོར་ན་ག་འདི་ཟེར་ན་སོ་སོ་གི་སྟབས་ད་འདི་བཟོ་ཉན་ས་མ་རེད། འདི་བཟོ་དགོས་ས་གི་བསམ་ཟིག་ཡོད་མ་རེད། ད་མདོར་ན་ཚང་མ་ལ་མཛའ་མོ་ཡོད་ལ། ལགས་སོ་ལགས་སོ། ཨོ། ད་ནི་དའུ་རེད། ད་དགའ་དགའ་བྱེད་བྱེད་ཐམས་ཅད་ད་ནི་ད་ཡིན་ན་ཡང་གི། ད་དེ་ལ་གླུ་ས་ཆ་སོ་སོ་གི་གླུ་ལ་ས་ཆ་སོ་སོ་གི་གླུ་ལ། ད་ནི་ཡང་ཁོ་རང་མིང་འདྲ་མི་འདྲ་ཡོད་ལེ། གླུ་མིང་འདྲ་མི་འདྲ་ལ་འགྱུར་ཁུག་འདྲ་མི་འདྲ་ཡོད་ལེ་རེད། འགྱུར་ཁུག་འདྲ་མི་འདྲ་ལ་གླུ་ཚིག་ཡང་འདྲ་མི་འདྲ་ཡོད་ལེ། ཨོ་དེ་དའུ་རེད། ད་ཧུ་དགའ་དགའ་དེ་ཅི་འདྲ་འདྲ་ལེ་ཡང་ད་ཆོག་ཤེས་དོ། ད་མདོར་བསྡུས་ནས་བཤད་ན་དེ་རིང་ངས་ཁྱོད་ཆ་དགོས་ན་ངས་རེ་བ་གཏོང་ཟེར་མི་བཟོ་བཟོ་ཚར་ལ་ཡང་དེ་ཤ་བ་ཤིན་ཏུ་གནས་ཚུལ་མེད་དེ་ལ་དེ་ཟེར་འགྲོ་ཁྱོད་དེ་རིང་མོ་གི་ནང་སྲིད་མ་སྲིད་པ་གླུ་ཆུང་ཆུང་ལོངས་ཟེར་དེ་ང་གླུ་ཟེར་འགྲོ་རྒྱུ་མེད། དངོས་གནས་དངོས་གནས་མེད། ད་དུ་གོང་གླུ་ལེན་འདོད་ཡོད་རེད། ཆོག་ཤེས་ཟེར། དངོས་གནས་ཁྱོད་ཁ་པར་ལོག་འདོན་ས་ཡོད། ཁོང་རྣམ་པ་ཁ་པར་ལོག་འདོན་ཁྱེད་རྣམ་པ་ཚོ་འདུག་ཡ་ཁ་གྲག་ཉི་མ་ད་ཁོང་རྣམ། ངས་དོ་དགོང་མཚན་གང་གླུ་བླངས་བཞག་ན་ང་ཆ་ཁྱེད་ཚོ་འདུག་མཁན་མི་ག་ཚད་ཡིན་ན་ཚོ་མི་བ་འདྲ་རྒྱག་དང་། ཅི་ཚོ་དོ་ར་གོ་གི་ག་ངས་ནི་འདུག་ཡོང་ཤེས་ཨ་ཡོད་འདུག་ཡོང་ན་ཨ། འདུག་ཡོང་ཅི་ཡིན། ཨ་ཙི་ཤི་ཏོང་ཐ་ཏོང་ནང་འདྲ་ཡིན་ན་བདེན་པ་ངས་གླུ་ཆུང་ཆུང་ལེན་འདུག་དུས་ཆུ་ཚོད་དང་པོ་གཉིས་པ་ས་རེད་འདུག་དུས་དང་ད་འདུག་གི་རེད་གོ་གི། དེ་འདྲའི་སྤྲང་མོ་ལྟ་དགའ་ཡོད་རེད། ད་རེས་རེད་ད་ཁ་དྲོ་བཀྲ་ཤིས། ད་ནི་ད་གླུ་ཆི་འདྲ་ཟིག་ལེན་ཟེར་ན་ད་ཐད་ཀར་དུ། ད་རེས་ང་ཁི་ཡིན་དུས་ག་འདི་གི་གླུ་དབྱངས་ཟིག་ལེན་ཟེར་ན། ཨ་མདོ་གི་གླུ་དབྱངས་ལེན་ད། ང་ཚོ་གི་གནའ་སྔ་མ་གི་ང་ཚོ་ཇག་དུས་གནའ་ལམ་གི་གླུ་དབྱངས་ལེན་ད། ད་ཆི་ཟིག་ལེན་ན་མི་ཆོག་གི་ཆི་མེད། ཁྱད་པར་མེད། རེ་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 བྲོ་བ་རེ་རེ་མྱོང་དགོས་ར། འདོན་ཁ་སང་ཁྱིམ་ཚང་གཅིག་པ་རེད་བ། ཨ་ནི་ང་ཚོ་ཚང་མ་དེ་ཅིག་ཡ་ད་ནི་ང་གི་ད་རེས་ཨ་ཉོ་གི་འདི་ཁྲེ་ལེན་དེ་བྱུང་མྱོང་མ་དེ་ང་གི་དེ་རིང་མི་སུ་ལེན་མ་མྱོང་གླུ་ཨ་མདོ་གི་གླུ་ཅིག་ལེན་འོང་ལེ་ཡིན་གོ། ལགས་སོ་ལགས་སོ། ཨོ་ཡ། རེད། ཡ་རྒན་རྣམ་པ་འདི་ནི་ཕ་དེ་ཙི་ཀྲ་ཀྲ་འདྲ། ཀྲ་ཀྲ་ཨོ་ལེ་སྔོན་མ་དེ་ཡ་དེ་ཨོ་ད་ད་ག་དེ་འདྲ་རེད་ཡོད་ས་རེད། ད་གཙོ་བོ་དེ་གཞིས་མི་ཐམས་ཅད་ཚང་མ་གི་བརྙན་ལེན་ཡག་པོ་ཟིག་བྱས་བསྡད་ནི། ད་ང་གི་གླུ་དེ་ད་དོ་དོ་ཏན་ཏན་ཤེས་ཚད་ཟེར་ཁ་འདྲ་ཐམས་ཅད་ལེན་ཡོང་གི་ཡོད། ད་ནི་ཡག་པོ་ཅིག་མི་རེད་ན་ཐང་དེ་ཡིན་ན་ཡང་གི་གླུ་དེ་ང་ཚོ་གི་ད་ནོར་བ་འཆུག་ས་མེད་པའི་གི་ཐོག་ནས་གླུ་དེ་ལེན་ཡོང་གི་ཡོད། ད་ནི་སྐད་ངག་ཡོད་མཁན་ཐམས་ཅད་གི་སློབ་སྦྱོང་རེ་བཟོ། ད་ནི་གླུ་ལ་དགའ་མཁན་ཚང་མ་གི་སོ་སོ་གི་ཅིག་འདར་དབྱངས་དང་སྒྲ་སོ་སོ་གི་ནང་ལ་སོ་སོ་གི་རྒྱབ་ལྗོངས་ལ་བཙལ་བཞག་ན། ཨོ་ཁོ་གླུ་དབྱངས་ཟེར་རྒྱུ་དེ་དེ་འདྲ་ཟིག་ཡོད་ཟེར་ཟེར་ལེ། ཁོ་དེ་ལ་ཅིག་ཡག་པོ་གདའ་བསམ་བསམ་འདྲ་ཚོར་བ་ནང་ལ་སྐྱིད་པོ་འདྲ་ཅིག་འགི་ན་ནམ་རྒྱུན་ཅིག་ཉན་ན། ལྷག་པར་ཅན་གི་ད་གཞོན་པ་ཐམས་ཅད་གི་ད་འདི་ཁ་པར་ལྟ་ཤེས་གི་ཡོད་རེད། རྒན་པ་ལོ་50 60་རེད་སོང་མི་དེ་གི་ཁ་པར་ལྟ་ཤེས་གི་ཡོད་མ་རེད། བརྙན་ལེན་ཤེས་གི་ཡོད་མ་རེད། ཡིན་ན་ཡང་གི་ཁོང་ཚོ་གི་ཤ་ཟད་རུས་ཟད་ལ་དེ་ནི་ང་ཚོ་བོད་གི་དམངས་གླུ་དང་སྒྲུང་འདི་དག་ཐམས་ཅད་བག་ཆགས་ཧ་ཅང་ཟབ་མོ་ཡོད་རེད། དེ་ནི་དེ་ཚོ་ཐམས་ཅད་ཁྱེད་ཚོ་གི་ཁྱིམ་ནང་གི་རྒན་པ་དེ་ཚོ་ལ་བརྙན་ལེན་བཟོས་དོ་ནི་དེ་ནི་ང་གི་གླུ་དབྱངས་དེ་ཅིག་ཉན་ཅིག་བཞག་རྒྱུ་ཧ་ཅང་གི་རེ་བ་ཆེན་པོ་ཡོད། རྒན་པ་ཐམས་ཅད་ལ་སེམས་ནང་ལ་ཆི་ཟེར་གི་རེད་གི་ཚོར་སྣང་དགའ་ཚོར་དགའ་སྐྱོ་ཟུང་འབྲེལ་གི་ཚོར་བ་ཅིག་དེ་འདྲ་ཡོད་རེད། དེ་གཞོན་པ་ཐམས་ཅད་སྐད་ངག་མེད་མི་ཟིག་གི་ད་ཁྱོད་གི་དམངས་གླུ་དེ་ཤེས་གི་རེད་ཟེར་ན་གླེང་དཀའ་མོ་ཅིག་ཡིན་རེད། དེ་སྐད་ངག་ཡོད་མཁན་ཐམས་ཅད་གི་ཅིག་ད་ཆི་ཟེར་གི་རེད་གོ། རྒྱ་གི་ཟེར་ན་ལུའུ་ཤིང་ལུའུ་ཤིང་རྐྱང་རྐྱང་། བོད་གི་ཟེར་ན་གསར་གཏོད་གསར་གཏོད་རྐྱང་རྐྱང་། ག་ཤེད་གསར་པ་རྐྱང་ཤེས་ཆེ་ཆེ་རྐྱང་རྐྱང་བཟོ་མི་འདུག་ན། ང་ཚོའི་བོད་གི་དམངས་གླུ་འདི་ལ་ཏོག་ཙམ་ཟིག་མི་སེམས་གསོ་ལ་ཕབ་ནས་ཅིག་བཟོ་རྒྱུ་ན། དེ་ནས་ཅ་ལག་གསར་པ་ཟིག་ཡིན་ན་ང་ཚོ་དེ་རིང་ཁ་སང་གི་སྐབས་སུ་དུས་རབས་འདི་ལ་ཕར་གསར་པ་ལ་ཁོ་ཁྲི་མ་འབངས་སྨན་བཏགས་མི་ཤེས་མི་དེ་རིགས་མང་པོ་ཅིག་བུད་གི་ཡོད་རེད། དེ་ང་ཚོ་ཅ་ལག་རྙིང་པ་ཟེར་རྒྱུ་དེ་ཧ་ཅང་གི་ཉུང་ཉུང་རེད་འགྲོ་གི་རེད། དེ་བས་ཆེད་དུ་ལ་རིན་ཐང་དེ་ཧ་ཅང་ཆེན་པོ་ཡོད་འདི་རེད། དེའི་ནང་བཞིན་གི་ང་ཚོ་དམངས་གླུ་ཟེར་ཡ་དེ་འོང་དེའི་ནང་བཞིན་གི་ཡིན་དུས་རིན་ཐང་དེ་འདྲ་མ་རེད། རྩ་བ་ནས། དེ་བས་ཆེད་དུ་ལ་ཚང་མ་ཡོངས་སུ་རྫོགས་པ་གི་ཅིག་ཞེ་ལ་འཛིན་ནས་ཆི་ཟེར་གི་རེད་གོ། མ་ཉམས་གོང་འཕེལ་ཉམས་པ་སླར་གསོ་རེ་བཟོ་རྒྱུ་དེ་ང་ཙམ་གི་འོས་འགན་མ་ཡིན་པ་ང་ཚོ་ཚང་མའི་གི་འོས་འགན། ཁྱེད་ཚོ་ཚོ་ཅིག་ལྟ་རྒྱུ་ཉན་རྒྱུ་ཙམ་མ་ཡིན་པ་ཚང་མ་གི་སློབ་སྦྱོང་རྒྱུ་བཟོ་དེ་གའི་ཚང་མ་གསལ་བཤད་རྒྱུ་བཤད་བཟོ་ཤེས་པ་བཟོ་བཟོ་རྒྱུ་དེ་ནི་ཧ་ཅང་གལ་ཆེན་པོ་ཟིག་རེད་བསམ་རྒྱུ་ཟིག་ང་རང་གི་ད་རེ་བ་འདྲ་མ་སོང་ན་དེ་འདྲའི་རང་གི་བསམ་ཚུལ་དང་འབྲེལ་བའི་ཐོག་ནས་སྐད་ཆ་བཤད་ལེ་ཡིན། ཡིན་ན་ཡང་གི་རིག་གནས་མེད་མཁན་མི་དག་གི་སྐད་ཆ་བཤད་འོང་དུས་བལྟས་པའི་མིག་ལ་མཛེས་མོ་དང་ཉན་པའི་རྣ་ལ་སྙན་པོ་ཅིག་ཡོད་སྲིད་པ་མ་རེད་དེ། མི་ལོ་ལས་མི་ཉན་ལས་ཟིག་འགི་ནི་ཁྱེད་རྣམ་པའི་གི་གད་སྙིགས་ནང་ལ་མར་འཕེན་རྒྱུ་དང་ལོ་ཐོ་ཉེ་ཐོ་ཅིག་འགི་ནི་ཁྱེད་རྣམ་པའི་ཞེ་ལ་འཛིན་རྒྱུ་སེམས་ལ་བཞག་རྒྱུ་དེ་འདྲའི་བཟོ་རྒྱུ་དེ་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ་ལེ་ཡིན། ཐུགས་རྗེ་ཆེ། ད་ད་སོང་གི་དུས་རབས་ནང་ལ་ཕྱིར་ཟེར་ན་ཡིན་ན་རེད། མི་བཟོ་རྒྱུ་དེ་ཅི་ཟེར་གི་རེད་གོ། ཡོན་ཏན་ཟིག་ཡོད་ན་དེ་ལ་དྲང་མོ་ཟིག་མཐོང་ཆེ་ཆེ་འདྲ་ཟིག་མི་བཟོ་ནས། སྐྱོན་ཆ་ཟིག་ཡོད་ན་དེ་ལ་དེ་ནས་ཁོ་རང་ཤ་གསལ་མཚན་མོ་བུ་ལེ་འདྲ་བཟོ་ནས་དེ་འདྲའི་བཟོ་ལུགས་དུས་རབས་ཟིག་ཡིན་དུས་དེ་དག་བཟོས་བསྡད་ན་ཕན་ཐོགས་ཆེ། མི་ལ་ཕན་ཐོགས་མ་རེད། རང་དོན་དག་ཆེ་འགྲོ་མ་རེད། སྐྱོན་ཆ་དེ་བྲུས་བསྡད་ན། བཟང་ཆ་དེ་ཡོད་ན་དེ་ནི་ང་ཚོ་མེད་ཀྱི་དེ་ཆི་རེད་ཟེར་ན། ང་ཚོ་བཟང་ཆ་དེ་གི་མི་འདང་དུ་ཤོར་མ་ཟད་སྐྱོན་ཆ་གི་མི་འདང་དུ་ཤོར་མ་རེད། དེ་ཉོག་ཏུ་དགའ་ལེ་མ་རེད། རང་བཞིན་ཚང་མ་སྐྱོན་ཆ་མ་གཏོགས་གི་མེད་ལེ་རེད། དེ་འདྲ་ཡིན་དུས་དེ་ན་ཚང་མས་གི་ཡིན་ད་མིན་ད་གི་ཅིག་ཚོང་པ་ཡིན་ན་འདྲ། དྲ་རྩེད་མི་ཡིན་ན་འདྲ། གླུ་བ་གླུ་མ་ཡིན་ན་འདྲ། ཡག་ཤོས་དང་བཟང་ཤོས་དེ་ཚོ་ལ་ཅིག་བཟང་པོ་ལ་དཔའ་དར་མེད་ན་བཟང་པོ་དེ་ཇེ་ཉུང་། ངན་པ་ལ་ཆད་པ་མེད་ན་ངན་པ་དེ་ཇེ་མང་ཟེར་ཁ་འདྲ་ཡིན་དུས། ཚང་མ་གི་ཡིན་དང་མིན་དང་གི་དེ་གི་ཐོག་ལ་ཁྱེད་རྣམ་པ་རྒྱབ་སྐྱོར་བྱེད་ས་གི་ད་མི་མི་ནོར་རྒྱུ་དང་ད་དེ་གི་ཕྱོགས་ལ་བཟོ་དགོས་ར། ཁྱེད་རྣམ་པ་ཚོ་གི་ཡིན་གཅིག་མིན་གཉིས་གི་སེམས་ལ་བཞག་རོགས་ཟེར་རྒྱུ་གི་རེ་བ་དེ་འདྲ་ཡོད། བཀྲ་ཤིས་བདེ་ལེགས། ལགས་སོ་ལགས་སོ། སེམས་ནང་སྐད་ཆ་ཚང་མ་བཤད་ཚར། དངོས་གནས། སྐྱོ་བ་རེད་ད་བཤད་ཚར། སེམས་ནང་སྐད་ཆ་ཟད་འགྲོ་ཡ་ཅི་ཡོད་རེད། སྙིང་གཏམ་མང་པོ་སྙིང་གཏམ་ཟེར་རིང་པོ་ཡོད། ད་ག་ལེ་བཤད། ཨ་ལ་ཁ་ཚ་དེ་འདྲ་ཡིན་དགོས། ཚེ་རིང་གི་ཐམས་ཅད་བཀའ་དྲིན་ཆེ། དེ་ནས་ད། ཉི་མ་གླུ་ག་འདོད་ཤ་ཉེ། གླུ་ག་འདོད་ཤ་ཉེ་སྙན་གཏོང་ཤོག་ཇག་དུས་གནའ་ལམ་ཟེར་ཅི་ཟེར། ཇག་དུས་གནའ་ལམ་དངོས་གནས། ཇག་དུས་གནའ་ལམ་ཡིན་པ། ཇག་དུས་གནའ་ལམ་ཡིན་ན། དངོས་གནས་ཇག་དུས་གནའ་ལམ་ཡིན་པ་ཟེར་ད། ག་རེ། ཁྱེད་རྣམ་པ་དེ་སང་སང་དེ་ཚོ་ཡ་ཧུད་ཉིན་མ་རེད། རྒྱབ་ལོགས་ལ་དེ་འདྲ་མི་གཞན་དག་ལྟ་ཡོང་དེ་ཡང་ཡག་པོ་མི་འདུག་བ། ཁྱེད་རྣམ་པ་མ་བལྟས་ཚེ་ཨོ་རེད། ཚང་མ་ཁྱེད་སོ་སོར་པག་སོ་ནི་ཡོད་ས་ཁྱེད་མི་དགོས་པ། དངོས་གནས་ནུས་ས་འདུག་འདུག་དེ་ཡང་ཁོང་རྣམ་པ་ཚོ་གཅིག་ཁ་ལ་གཅིག་ཡ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། མ་བལྟས་ཚེ་ཨོ་ལེ་རྒྱ་བལྟས་ཚེ་ཆེ་དགོངས་འདུག་ཡ། ཨོ་ཡ་ཨ་ཙི་ཐུགས་རྗེ་ཆེ། ད་ཁྱེད་རྣམ་པ་ཚང་མ་གི་ད་ང་རང་ཉིད་ལ་ཆི་ཟེར་གི་རེད་གོ། རེ་བ་འདྲ་ཆི་ཟེར་གི་རེད་གོ། ད་ ཧ་ཅང་ཆེན་པོ་འགའ་ཁྱེད་ཀྱི་ད་ང་ཚོ་དམངས་གླུ་འདི་ལ་ཅིག་རང་ཙམ་དགའ་བསུ་ཡིན་པ་མ་ཡིན་པ་ཁྱེད་ཀྱི་ཚང་མ་གི་འདི་རིགས་དགའ་བསུ་བཟོ་འོང་དུས་དེ་མ་འོངས་པ་ལ་ང་ཚོ་ཆི་ཟེར་གི་རེད། རང་གི་བསམ་དོན་ཟེར་དགོས་ན་འགྲུབ་རྒྱུ། རང་གི་དགའ་བསུ་དེ་ཆི་ཟེར་གི་རེད་ན་ཅིག་གྲུབ་འབྲས་རེ་སྨིན་ཐུབ་རྒྱུ་གི་ང་ལ་ཡིད་ཆེས་དྲག་པོ་ཡོད། དེ་འདྲའི་བཟོ་དུས་དེ་ན་ལ་ཡིན་དང་མིན་དང་གི་དེ་སེ་དེ་གོང་ཙམ་ང་ཚོ་འདི་ན་ལ་འཁྲབ་སྟོན་ཙམ་དང་དེ་ག་ནང་བཞིན་གི་ཁྱེད་ཚོ་ཅིག་རྩེད་མོ་འུར་སྒྲ་བཟོ་བཞིན་ང་ཚོ་མགོ་གཡོག་ཟིག་ཙམ་ཨ་ན་མི་རུག་ཟིག་ཙམ་མ་རེད། དེ་རང་གི་སེམས་གཏིང་གི་སྐད་ཆ་དེ་བཤད་ས་ཡོད་ཀྱི་དེ་ན་ཧ་ཅང་གི་རང་གི་ངོས་ནས་བཤད་ན་སེམས་ནང་ལ་ཅི་ཟེར་གི་རེད་གོ་ཕ་ཧ་ཅང་གི་སྤྲོ་སྣང་ལྡན་པ་ཅིག་རྒྱུ་མཚན་དེ་འདྲའི་ཡོད། དགའ་དགའ་ཞེ་ཞེ་ཐམས་ཅད། འོ་ད་ནི་ང་ཚོ་སེམས་ནང་གི་སྐད་ཆ་དེ་ག་ཤེད་གཏམ་ཕར་ལ་སོང་ན་ཚུར་བཤད་ཟེར་ཟེར་དེ་ནང་བཞིན་གི་ད་ང་ཚོ་གཞིས་མི་ཐམས་ཅད་ཕ་མ་ལྟ་བུ་གི་ངེད་ཀྱི་གསོ་སྐྱོང་བཟོས་ནས་དེ་རེད་འོང་ལ་མ་ཚད་གི་ད་ནི་མགུར་ཚེ་རིང་ཁམས་པའི་ཕོ་གསར་འཛོམས་སུ་དོང་ནས་མ་ཤེས་འོང་དུས་རྩ་ལོ་རྒྱ་འདི་མོ་ཟེར་ཁྱེད་གྲབས་གྲབས་བའི་འགྲོ་འདི་མོ་ཟེར་ག་ལ་འོ་ལེ་མ་རེད། མང་ཚོགས་ཀྱི་རྒྱབ་སྐྱོར་ཐུགས་ཁུར་རྐྱང་རྐྱང་ལ་བརྟེན་ནས་ད་ཕ་མའི་བུ་རྒྱུད་གཅེས་སྐྱོང་བྱས་པ་ནང་བཞིན་གྱི་འཚར་ལོངས་བྱུང་སོང་ནི་རེད་ལེ་རྒན། ད་འགྲོ་རེད། ད་དེ་ནི་བཀའ་དྲིན་ཆེན་པོ་དྲང་མོ་ཡིན། དེ་བཟོ་དུས་ད་ན་ལ་དེ་ནི་ཁྱེད་ད་ཁོ་ཚོས་ང་ནང་རེ་ན་བཟོ་འདུག་རེད། དེ་དང་ལ་བཟོ་འདུག་གི་རེད་བསམ་རྒྱུ་ཙམ་མ་ཡིན་པ། དེ་སྔ་ཁོ་ཚོས་ང་ལ་དེ་བཟོ་ཡོང་ལ་རྗེས་ཕྱོགས་ངས་ཁོང་རྣམ་པ་ཚོ་ལ་ཡོང་ན་ཁྱེད་ཞབས་ཕྱི་རེད་དང་ཡོང་ན་བྱས་རྗེས་རེད་ཟེར་ཁ་འདྲ་ཟེར་དགོས་བསམ་རྒྱུ་དེ་བསམ་བློ་དེ་ཡོད་དགོས་ལ་རེད་ལ། ལགས་སོ་ལགས་སོ་རེད། 户外娱乐直播，户外娱乐直播。 ང་པ་པོ་ཚ་དེ་སྤྲང་པོ་ཟེར་ན། 户外娱乐直播 ཡ། རྒྱ་དེ་ཆེ་ཅེ་སེ། པ་ལེན་རྒྱུ། ངའི་ཨ་ཕ་ལ་ལེན་རྒྱུ། དངོས་གནས་ཁོང་ཡིན་པ། ང་ལ་ལེན་རྒྱུ། ཡ། ཨ་ནི་ཁྱེད་རྣམ་པ་ཚོ་ཡ་ཀྲབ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 ་དེ་ཚོ་བཟོ་འགྲོ་རོགས་བྱེད་རེད། ཀྲབ་ཀྲབ་དེ་ཚོ་བྱེད་དུ་དགའ་གི་ཐོག་ཀྲབ་ཀྲབ་ཚོ་བྱེད་དུ་ད་ནི་ད་གྲོགས་ལེར་ད་གླུ་ན་ཉི་མ་ཨོ་ཙང་སེ་པོ་ཚོ་ཨོ། དེ་ཚོ་ནས་འགྲོ། ཡོད་རེད་ནི་ག་སེ་ར་བ་དེ་རྒྱབ་རྒྱབ་དུ་སེ། ན་ཡ། ད་ནི། ད་ཁྱེད་ཀྱང་། ཨ་ནི། ཡར་མི་ཐུག་གི་ཆི་ཟེར་ད་གི་མི་གི་ཁྲི་ཉན་ནོ་རྩེ་མི་གི་དང་། རྩེ་མི་ད་ལ། ཁྲི་ཉན་ནོ་དང་མི་རྩེ་ནི། ད་ནི་མི་ལེན་པ། ཡ་ཡ་ཡ། ད་ཡིད་ཆེས་བརྟན་པོ་ཡོད་རེད་བ། ཡ་ཁྱེད་རྣམ་པ་ཚོ་ཀྲབ་ཀྲབ་དེ་ཚོ་བཟོ་དགོས་འདུག་ང་ཚོ་འདི་བརྙན་དེ། བརྙན་ཡག་པོ་ཅིག་ལེན་ཐུབ་གི་མི་འདུག་འདི་ནི། ཁོང་གི་དེ། ཨོ། ད་བར་ཆད་ད་འགྲིག་དུ་ཡོད་ས་རེད་ཡ། ཨོ་ཡ། དམངས་གླུ་ཡིན་རེད། དམངས་གླུ། ཁོང་ཡིན་ད་ཁྱེད། ཨ་ཕ་དེ་ན་འདི་རེད། ད་ཨ་ཕ་དེ་སེ་དེ་ད་ཨ་ཕ་སྐད་ངས་ལེན་ཆོག་རེད། ཨོ་ཡ། ད་སྐད་ན་དེ་དེ་བཙལ་བའི་ནང་དེ་ཨ་ཕའི་ད་ལྟ་སྐད་གྲགས་མོ་དེ་ཨང་ཁྱི་ང་པུ་ཏྲེ་དེ་ར་དེ་དེ་ང་ད་ཕི་སང་ད་ཁོང་ཕོ་གསར་འདི་ང་མ་བཟོ་གི་ས་སྐད་འདི་སྙན་ཕོ་གསར་འདི་རྫིག་བཟོ་ཤོག་འདི་ཚར་ར་ང་། རེད། ཨ་ལ་ཨ་ཚ་ཡིན། ཁ་པར་དེ་ཁོང་ཚོའི་ད་ལས་དེ་དངོས་པོ་བཤད་དགོས་རོགས་ད། ཁོང་ཕོ་གསར་དེ་ད་ང་མ་བྱེད་ཁོ་ཨ། དེ་ད་བུ་དེ་འདི་ར་བ་དེ་ཕ་དེ་ད་འདི་ར་གི་ལོས་ཡང་སང་གི་རེད། ད་ཡ་སྐད་ཆ་དྲང་པོ་བྱེད་ཅག་རུང་ད་ཡ་ད་རྫོང་ཚུམ་དེ་ཨ་དེ་གི་མ་རྒྱབ་ད་དེ་ཡ་སྐད་འདི་ཅོ་ཨོ། རེད་རེད་རེད། དེ་ཅེ་ཅོ་རེད། ག་ཅེ་ཅེ་ག་མ་ར་ག་ཅེ་ཡིན་དེ་ཁོང་གི་ ཨ་མ་ཅོ་ད་ཨ་ཅེ་ཡ་རེད། ག་གི་མ་ར་ཅེ་སྤྲང་དུ་ཅེ་ཡོད་རེད། ཁམས་པ་ཕོ་གོ་རེད་ལ། དེ་རེད་དེ་རེད་དེ་རེད། ག་དེ་ཁོང་འདུག་བ་གཟིགས་པོ་འདུག་བ། ཁམས་པ་འདི་ཚོ་དངོས་གནས་ད་དེ། འབུ་ཕབ་ཏོ་མི་དགོས་དགྲ་ཡི་ཏོ་ཟེར། སྨན་མ་ཏོ་མི་དགོས་ནད་གི་ཏོ་ཟེར། ཡ། ཨ་ནི་རྒན་ཁོང་དེ་རིང་ད་དཀའ་ལས་ཡོད་སུ་བཟོ་ས་རེད་ལེ། ཁོང་དེ་མང་པོ་ཅིག་ལེན་དགོས་འདུག་ལགས་སོ་ལགས་སོ། ཁྱེད་མི་ཤོད་ད་དེ་གཙོ་བོ་ཁྱེད་ཀྱི་ད་འདི་ལྟ་བུ་གི་ང་དང་ང་ནང་བཞིན་གི་སྐད་ངག་ཡོད་མཁན་ཡིན་ན་འདྲ། དེ་ནས་ཁོ་རང་བསམ་བློ་ཡོད་མཁན་ཡིན་ན་འདྲ། རིག་གནས་ཡོད་མཁན་ཡིན་ན་འདྲ། འདི་ལྟ་བུ་གི་གོ་སྐབས་དང་འདི་འདྲ་བུ་གི་ད་གར་སྟེགས་བཟང་པོ་ཟིག་སྤྲད་ཐུབ་རྒྱུ་དེ་ནི། ཁྱོད་འདྲ་འདྲ་ཟིག་གི་ད་ང་ཚོ་སྤྱི་ཚོགས་འདི་ནང་ལ་ཁྱེད་ད་ལྟ་ལྟ་བུ་ཟིག་གི་མི་སྐྱོ་དོན་འོང་ན་དེ་སྤྱི་ཚོགས་འདི་དཔེ་ཟིག་ཡག་གྲབས་གྲབས་རེད་འོང་ལེ། ཨོ་དེ་ཡོད་དུས་དེ་ན་ལ་ག་དེ་འདི་སྟེང་ལ་ད་མི་རྒན་ཨ་འགྲོ་བའི་གོ་སྐབས་སྤྲད་ཡོང་རྒྱུ་དེ་འདྲ་སུ་ད་ཨ་ཧོ་བཀའ་དྲིན་ཆེ། ད་འོ་རྫོགས་ཀྱི་ད་དེ་ད་འགྲོ་བའི་ད་འོ་རྗེས་མ་མུ་མཐུད་ནས་ཨོ་དེ་ངེད་སོགས་འདྲ་དགའ་རྒན་དཔེ་ཆ་ཁྲིད་རྒྱུ་ནི་ཡག་མོ་འོང་ས་ད། ཨ་ཧོ། ཨ་ནི་ད་མི་ཤེས་ཏེ། ཚང་མ་གི་ཡིན་གཅིག་མིན་གཉིས་གི་ད་རྗེས་ཕྱོགས་གི་སོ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 ་ལ་ཆི་ཟེར་གི་རེད་གོ། དགའ་ཕྱོགས་ཡིན་ན་འདྲ། ལས་ཀ་ཡིན་ན་འདྲ། བྱ་བ་ཡིན་ན་འདྲ། བསམ་ཚུལ་ཡིན་ན་འདྲ། དེ་བཤད་ས་སྐད་ངག་ཡོད་ན་འདྲ། ངོམ་ས། སྐྱེ་གཟུགས་ཡོད་ན་ཡང་བསྟན་ས། དངོས་གནས་དྲང་སོ་ཟེར་ལེ་གི་གར་སྟེགས་ཟེར་གྱི་དེ་འདི་རེད། གར་སྟེགས་ཀྱི་ཐོག་ལ་རང་རང་སོ་སོ་འགྲོ་ནུས་དང་མི་ནུས། འགྲོ་ལུགས་ཀྱི་སྤོབས་པ་ཡོད་དང་མེད་དེ་སོ་སོ་ལ་ཐུག་ལེ་རེད། ཡིན་ན་ཡང་གི་འདི་ལྟ་བུ་ཟིག་གི་རིན་མེད་ཀྱི་ཐོག་ནས་གར་སྟེགས་ཡག་པོ་ཟིག་བསྐྲུན་འོང་རྒྱུ་དེ་ནི་ང་ཚོ་མང་ཚོགས་ཚང་མ་དེ་སྔ་ཁྱེད་ཀྱི་གར་སྟེགས་འདིའི་ཐོག་ནས་མི་མང་པོ་ཞིག་ལ་ཡར་རྒྱས་སོང་སྟེ་གོང་འཕེལ་སོང་སྟེ་ཕན་ཐོགས་ཏེ་གྲུབ་འབྲས་ཐོབ་སྟེ་ད་དུང་ཡིན་ན་ཐུབ་ས་རེད། དེ་ནང་བཞིན་གྱི་ཐུབ་ལུགས་ཀྱི་སྨོན་ལམ་གྲངས་མང་པོ་ཡོད། ལགས་སོ་ལགས་སོ། ཁོང་གིས་ད་གསུང་སྐད་ཡག་པོ་གནང་སོང་བ་དེ། སྤྱིར་བཏང་ཡིན་ན་ཨ་བོ་ཁམས་པའི་ཕོ་གསར་གི་སྐད་ཆ་གསུངས་དེ་དེ་ཚོ་ཚང་མ་ལྷག་བསམ་གཙང་མ་རེད་ཡ། རེད་དེ། ང་ལ་དེ་འདྲ་གཟི་བརྗིད་ལྡན་དགོས་ཡ་ཅི་ཡོད་མ་རེད་དེ། ཡང་ཅིག་ང་ཡི་རིགས་ན་ཅིག་ལམ་ཁ་ལ་འགྲོ་འདུག་ཡོད་རེད་བ། ལགས་སོ་ལགས། ཨོ་ལེ། དེ་འདྲ་རེད། དེ་ནས་མཚམས་ནས་ཨ་བོ་ཁམས་པའི་ཕོ་གསར་མགུ་རུ་ཚེ་རིང་ལགས་ཀྱིས་ཨ་ནི་ང་ཚོ་ཚང་མ་ལོ་ལ་ཨ་ནི་གླུ་དབྱངས་མ་རེད། འབྲོག་གླུ་རེད་བ་ལ། འབྲོག་གླུ་དཔེ་སྙན་པོ་དེ་འདྲ་ལགས་སོ། བཀའ་དྲིན་ཆེ། ཨ་རེ་ད་ཁྱེད་ཅག་ཨ་རེ་མ་བཟོ་དེ་འགྲོ་བ་རེད་ད། ཨ་ཡ། ད་ང་ཆུ་གི་ཁྱི་ལས་ཚེ་ཁུག་སེ་རླུང་པ་ཕ་ལ་འཁྱག་པ་ཁུག་སེ་ཟིལ་བ་ཧྲོ་སེ་ད་འདི་བཟོ་ལུགས་པོ་ཡ། དྲིན་ཆེན་རེད་བ་ལ། དྲིན་ཆེན་རེད། ངས་བཟོ་འདི་ལ་ལ་ནམ་རྒྱུན་ཨེ་གི། ཨ་ཡ། ད་ནི། ཕ་གི་ལས་ཀྱི། ཡ་ད། ང་གླུ་ལེན་མི་ཤེས། ཨ་ཡ་ཨ་ཡ། གླུ་ལེན་མི་དགོས། ཁྱོད་མཐོང་ཁྱོད་མཐོང་ན་གླུ་ལེན་དགོས་མ་རེད། ཁྱོད་ཚོ་མཐོང་དེ་ཨ་ཕ་སེ་ནོང་སྐད་ཆ་ཡ་བཟང་གི་བཤད་ཀྱི་ཉི་མ། ལགས་སོ་ལགས་སོ། རེད་རེད། ཨ་ཕ་ནམ་རྒྱུན་ད་ཁོ་གི་ད་བུ་རྒྱུད་རེད། ད་ང་ཚོ་གཙོས་བས་པ་ཁྱེད་ཚོ་ར་ལྷ་བཟའ་ལྷོ་སྟོན་འདྲ་དང་མི་ཁུ་གི་ད་བསམ་ཚུལ་འདྲ་ཟེར་ག་ནི་པི་ཙེ་བྲིས་འདུག་ཁྱེད་ཁོ་ད། གྲུབ་གྲུབ་བ་ཁྱོད་མ་ཁོ་ཁྱོད་རང་ཁྱོད་འོ་ཚེ་བདེན་པ་བདེན་ཀྱང་དོ་དོ་བདེན་དེ་ཤུགས་རེད་ཕ། ལགས་སོ་ལགས་སོ། རེད་རེད། ཡ་དེ་ནི་སྟབས་བདེ་བོ་ཡོད་ལ། ཁྱོད་ད་མི་བདེ་ཅི་ཆོག་ལགས་སོ་ལགས་སོ། ཡ་ཡ། དེ་ནི་ཨེ་ནི་ཨ། རྫོགས་ཤི་ལི་ད་ན་རྫོགས། དང་པོ་རྒན་ཁོང་གི་གླུ་ཅིག་བླངས་ན་མ་གཏོགས་ང་ཚོ་ཡང་ཐད་གཏོང་དེ་ཏོག་ཙམ་དེ་རེད་བ། པུ་ཏྲེ་དེ་ལ་ཉན་ཁ། ཨོ་ལེ། ཁོང་གི་གླུ་ཅིག་ལེན་ཨེ་ནི་ཧུ་ཝེ་直播ཟེར་ཅིག་རྒྱག་རོགས་ཅིག་ཚང་མས། ཧུ་ཝེ་娱乐直播ཟེར་ནས་རྒྱག་གི། ཧུ་ཝེ直播ཟེར་རྒྱག་མ་ན་ཧ་གོ་འདྲ་ར། ཨ་ནི་རྒན་ཁོང་དེ་ཚང་དེ་འདྲ་ཅིག་གསུང་བཤད་ཅིག་གནང་དེ་འདྲ་བྱེད་གི་ཡིན་ཟེར། ཨོ་ལེ། ཡ་དང་པོ་ཚང་མ་གི་དེ་ཐལ་མོ་འདྲ་བརྡབ་ཐུབ་གི་འདུག་ཅིག་ཅིག་སྐྱོར་ཏེ་ད་ཁོང་རྣམ་པ་ཚོ་ཡ་སྐྲ་སྐྲ་འདྲ་ཏོག་ཙམ་བྱེད་ད། ཨོ་ལེ། གཉིས་ལེན་ལོ་ད། ཡ། རྒན་ད་ཡིན། ཨོ་ཡ་ད་ད་རེས་ཀྱི་ཐེ་ལེན་ད་རེས་ངི་ཁྲེ་ལེན་དེ་ཁོ་གི་སློབ་སྦྱོང་རེད་ལ་མ་མ་ལ་ཨ་ཕོ། ད་རེས་ད་ཐད་ཀར་དུ་སྒྲ་དང་རོལ་མོ་འཕྲིན་ལས་ལ་སོགས་པ་སྣེ་ཟེར་མེད་ལི་ཁ་ཀེར་མར་ཕི་སེ་ཁ་ན་ཕན་གོ་ལའང་འགྲོ་ལ་ད་རེད། མ་རེད་དོ། ར་བ་རོ་པ་པ་ཡ་ཇོ་དེ་གནས་ཚུལ་མེད་ལ་ང་གོ་ལའང་བ་ཨ་རེད་ང་རེད། ཨ་ཡ་བཀྲ་ཤིས་བདེ་ལེགས། ད་རེས་ཀྱི་གླུ་དབྱངས་དེ་ཡིན་ན་ཆི་ཟེར་གི་རེད་གོ། འདི་གི་ཡུལ་ཤུལ། སྒོར་མོ། དགེ་རྒྱས་ས་སོང་འདྲ། དགེ་རྒྱས་རྫ་སྟོད་ཟེར་ལེ་རེད། ད་ཅེ་གི་ཟེར་རེད་ལ། ཁ་ཤས་ཀྱི་ཡུལ་ཤུལ་ཟེར་རེད་ལ། ཡུལ་ཤུལ། ད་ནི་དགེ་རྒྱས་རྫ་སྟོད་ཟེར་ས་ཡོད་རེད་ལ། རྫ་སྟོད་ཀྱི་ད་ནི་ས་སོང་འདྲ་ཟེར་གྱི་གླུ་དབྱངས་དེ་ཚང་མ་ལ་མཆོད་པ་འབུལ་ལེ་ཡིན། བཀྲ་ཤིས་བདེ་ལེགས། ཡ་ཡ་ཡ། ཨོ་ལེ། ད་སྒྲ་འོ་ཡོད་མ་ར། ཨོ་ལེ་མ་ཨོ་ལེ་མ་ཁྱེད་ཚོ་ད་ཐད་ཀར་རེད་དེ་ངས་ཕན་གི་ཟེར་ལ་རྒྱལ་མ། འགག་ལ་ལ་འདྲ་རེད་ད། ཧ་སྐད་སྦུག་ཆ་མེད་དང་འདོན་གྱི་སོགས་ཀྱི་ཟེར་སོང་ཨོ་ན་ཨོ་ལེ་རེད་ལ་ཆི་ཟེར། ཨོ་ལ་ཡ། བཀྲ་ཤིས་བདེ་ལེགས། ཡང་བསྐྱར། ད་བ་ཅི་རེད་མ་དེ་ནི། དང་པོ་ཡང་ངལ་གསོ་བྱེད་མཛད་ཤོག་རེད། ཡང་ང་ཚོ་ག་ལེ་དེ་བྱས་ཆོག་གི་རེད་བ། ཡང་རྒན་ཁོང་གི་གསུང་གི་ག་འདྲ་གནང་ཡས་ཡིན་པ། ད་ཁྱོད་ཀྱི་སྐད་ཆ་དྲིས་འདུག་ཁྱེད་ཀྱི་དགོངས། དངོས་གནས། ད་སྤྱི་བཏང་ག་རེ་ཟེར་དགོས་རེད། ཚང་མ་ལ་ཉམས་མྱོང་ཡོད་རེད་བ། ཉམས་མྱོང་གི་ངང་ནས་སྐད་ཆ་ཡག་ཁ་ཤས་ཀྱིས་བཤད་ན་རྒྱལ་ཁབ་རྩ་ཁྲིམས་དང་མཐུན་པ་སྒང་ནས། འོ་ལེ། རེད། ལགས་སོ། ད་ད་ལྟའི་སྤྱི་ཚོགས་ཀྱི་ཐོག་ལ་རྫོགས་དགོས་རེད་ལ། ལ། དེ་ནས་ད་བོད་ཀྱི་ཁྱད་ཆོས་དང་ཆེ་ས་ཆེ་གི་ཐོག་ནས། ད་པི་ཙེ། ད་ཁྱོད་ཀྱི་ཐད་གཏོང་བཟོ་ནི་རེད། སློབ་སྦྱོང་བཟོ། དེ་ནས་ མ་ཉམས་ལ་གོང་འཕེལ་ཉམས་པ་ལ་སླར་གསོ་ཟེར་མི་འདྲ་བས་དུས། ད་དེ་རིང་ཁ་སང་མ་གཞི་བོད་ཀྱི་སྒྱུ་རྩལ་བོད་ཀྱི་རིག་གནས་བོད་ཀྱི་ལག་ཤེས་དེ་ཚོ་ཚང་མ་རྒྱལ་ཁབ་ཀྱི་དེ་རྩ་ཆེན་བཟོ་ནས་ཡ་འགྲན་བསྡུར་ཚིག་དེ་ཚོ་བཟོ་འདི་ཤོག་རེད། ཡིན་ན་ཡང་གི་ས་སྐྱེས་འགའ་རེ་གི་ད་ཨ་ཉོ་ཐམས་ཅད་དེ་འོང་ཕ་རྒྱ་སྐད་དུ་རྒྱ་ཡིག་དེ་ཚོ་གི་ཐོག་ལ་རྗེས་སུ་འགྲོ་ཆེ་འགྲོ་ཤོག་རེད། བོད་ཀྱི་སྐད་ཡིག་གི་ཐོག་ལ་སྤུས་ཚད་དང་འགྲོ་ཆུང་གི་ཐོག་དེ་དེ་ཚོ་ལ་ད་ཡ་དྲན་གསོ་གི་བཟོ་ལྟ་འདྲ་བཟོ་གི་རེད་ལ། ད་ཁྱོད་ཀྱི་ད་ལྟ་དྲ་ཐོག་ལ་ཨུ་ཚུགས་བཟོ། དེ་ད་བློ་བཟང་བཟོ་དེ་ཚོ་བཟོ་འགྲོ་འདུག་རྒྱུ་དེ་ད་རུང་འདྲ་ན་ད་དངོས་པོ་འཕྲལ་གཅིག་གི་དགའ་བ་སྤྲོ་བ་ཆེན་པོ་ཡོད། དེ་ད་རུང་མི་གི་མི་ལ་ཟེར་འདྲ་ཞིག་གི་དེ་ཤུགས་རྒྱབ་རྒྱུ་དེ་རེ་བ་ཆེན་པོ་ཡོད། ངོ་མ་ཁ་ཞེ་གཉིས་སུ་མེད་པ་གི་ཡིན་གོ། ལགས་སོ་ལགས་སོ། དེ་ནས་དེ་རྒྱལ་ཁབ་ཀྱི་རྩ་ཁྲིམས་ལ་འགལ་ཡོད་རྒྱུ་མ་རེད། མི་རིགས་སོ་སོ་གི་སྐད་དང་ཡི་གེ་དེ་བཟུང་ཆོག་ཚུལ་ད་ལྟ་རྒྱལ་ཁབ་ཀྱི་རྩ་ཁྲིམས་ལ་ཡོད་ལེ་རེད་ཨ་མ་རེད། དེ་དེ་འདྲ་བཟོ་དུས་དེ་མི་རིགས་སོ་སོ་གི་ད་ང་ཚོ་བོད་ཀྱི་རིག་གཞུང་ཡི་གེ་དེ་དེ་ཚོ་ལ་ཁོ་ལོ་རྒྱུས་ཡོད་པ་དང་རྒྱབ་ལྗོངས་ཡོད་པ། ད་ལྟ་ཀྲུང་གོ་རྒྱལ་ཁབ་ཏུ་བེད་དགོས་ན་དེ་ད་ལྟ་དེ་གི་ཐོག་ནས་རྫས་ཚ་ཡག་ཆུ་ཡག་ན་མ་ཚད་གསེར་ད་དེ་གི་རྨ་ཕར་འགྲོ་ས་ས་ལ་རྒྱལ་ཁབ་ལ་ཆེར་ཡོད་ཀྱི་མ་རེད། དེ་དེ་འདྲ་བཟོ་དུས་རེད་ལ། དེ་ཁྱེད་ཀྱི་འདི་འདྲ་བཟོ་ན་ཐད་གཏོང་བཟོ་ནས་དེ་སོགས་ལ། ད་སློབ་སྦྱོང་བཟོ་དེ་ཚོ་འགྲོ་རྒྱུ་དེ་དེ་རང་རང་དགའ་བ་སྤྲོ་བ་ཆེན་པོ་ཡོད། ཨོ་ཡ་དེ་ནས་དེ་འདྲ་བས་དུས་ད་རང་ཁྱེད་ཀྱི་མ་འོངས་པ་ལ་ཤུགས་རྒྱབ་ནས་འདི་འདྲ་བཟོ་ནས་ད་རྒྱལ་ཁབ་ཀྱི་རྩ་ཁྲིམས་ལ་མཐུན་པའི་སྒོ་ནས་བཟོ་དགོས་རེད་ལ། ད་དེ་འདྲ་བཟོ་རྒྱུ་དེ་ད་རང་རེ་བ་ཆེན་པོ་ཡོད། དགའ་བསུ་ཆེན་པོ་ཡོད། ཨོ་ལགས་སོ་ལགས་སོ། སྐུ་ཚེ་རིང་། དངོས་གནས་དྲང་གནས་ལྷག་བསམ་གཙང་མའི་གི་ད་སྨོན་ལམ་རེད་བ། ཨོ་ལེ་དེ་དངོས་གནས་དྲང་གནས་བཀའ་དྲིན་ཆེ་ཨ། ང་ཡིན་ན་ཡང་དཔེ་དེ་འདྲའི་གསུང་བཤད་གནང་ཡོང་དུས་ཅི་མི་ཤི་རེད་ན་མཐོ་འགྲོ་ས་རེད་ཨ། ཅི་བཟོ་ཁམས་དུ། ང་ཚོ་ང་སྐར་མ་5་མེད་ན་ཡ་བཟང་སུ་ཤོད་འོང་ཆི་ཟིན་གི་ས་ས་བཟོས་དེ་ཟིན། དེ་འདྲ་རེད་དེ། ད་དེ་འདྲ་རེད། དེ་ནས་ཨ་ཕ་ཁོ་རང་ཡིན་ན་ད་བསམ་ཚུལ་གི་སྐད་ཆ་རེད་མི་ཚད་ཡང་གྲྭ་པའི་སྤྲུལ་པའི་ལ་སོགས་པ་དེ་ཚོ་ཆི་ཅིག་ཡོད་མ་རེད། ཁོ་རང་བསམ་བློ་གི་སྐད་ཆ་དེ་རིང་བཤད་རྒྱུ་གི་ཨ་ཕ་བ་ངའི་ཕ་བོ་གཉིས་ལ་འདི་འདྲའི་གོ་སྐབས་སྤྲད་འོང་རྒྱུ་ལ་ཨ་ཕོ་ཁྱེད་ལ་བཀའ་དྲིན་ཆེ་ཞུ་གི་རེད། དེ་འདྲའི་བཟོ་དུས་ད་ཚོ་ཚང་མ་ད་དུང་དེའི་ནང་བཞིན་གི་མི་མང་པོ་ཞིག་ཨེ་ཁོ་ཐད་གཏོང་དེའི་ནང་ལ་སོང་ན་ང་ངོ་ཚ་ཟེར། ང་ག་ན་འགྲོ་ཕོད་རེད། ང་ལ་རིག་གནས་དག་ཡོད་དེ་ང་འགྲོ་ངེས་མི་སྲིད། ང་སྐད་ན་ཡོད་དེ་ངས་གླུ་ལེན་ངེས་མི་སྲིད། ང་གཟུགས་ན་ཡོད་དེ་ང་མི་མང་པོའི་རེད་འདྲི་ཟེར་ཁ་འདྲ་རེད་མ་གཏོགས་སྐྱེས་པ་ཕ་བཟོ་བོད་ཀྱི་ངོ་ཚ་ཟེར་གྱི་དེ་ང་ཚོ་གི་དག་གི་ཧ་ཅང་གི་ཆི་ཟེར་གི་རོ་གི་ཡར་རྒྱས་འགྲོ་མི་སྐྱེས་པའི་རྩ་བ་དྲང་མོ་རེད། མ་གི་མ་བཟོ་ཆི་ཟེར་ན་ང་ཚོ་མི་ངོ་ཚ་མེད་ནི་ཁྱི་རྔ་མ་མེད་ནི་འདྲེ་རྫི་ས་འདྲ་ཟེར་རེད། རེད་དེ་ནི་ངོ་ཚ་གི་ས་ཟེར་དོན་དག་དེ་ངོ་ཚ་ཤེས་དགོས་ལེ། ངོ་ཚ་མི་དགོས་ལེ་ལ་ངོ་ཚ་དགོས་མ་རེད་རྩ་བ་ནས། མི་དང་མི་བསྟུན་ནས་སྐད་ཆ་བཤད་ཡ་དང་མི་དང་མི་ཁ་ཤས་ང་ཚོ་ད་ས་ཁུག་ལུང་ཁུག་ཟེར་དགོས་ན་ཟ་མ་ཟ་དུས་ངོ་ཚ། དེ་ནི་ཟ་ངེས་མི་སྲིད། ཕོ་བ་ཉིན་གོ་ལྟོགས་ན་ཟོས་ཟོས་ད་ས་ལེ་ལེ་ས་ལེ་ལེ་རྒྱག་ཏོ་རྒྱག་ཏོ་ཆུང་ཆུང་ཟོས་ནས་ད་ངོ་ཚ་བཟོ་ལེ་རེད། དེ་མི་ཟས་ཀྱི་ལྷ་ཡིན་གི་བཟོ་ལེ་རེད། མི་ཟས་ལ་བརྟེན་ནས་བཙལ་བ་དེ་ངོ་ཚ་དགོས་དོན་ཟེར་ཡོད་མ་རེད་ལེ། ང་ཚོ་མི་མང་པོ་དེ་འདྲ་ཡོད་རེད། དེ་བས་ཀྱང་གི་ད་དེ་རིང་ཡིན་ན་ལ་རྫོགས་གི་རེད། གླུ་ཟིག་ལེན་ཧ་ཅིག་གི་དང་མི་ཕལ་ཆེར་སྐད་ཡོད་ན་ཡང་གླུ་ལེན་ངེས་སྲིད་མ་རེད། ད་ངོ་ཚ་དགོས་རེད། ཁག་ཁག་ཡོད་ཀྱི་མ་རེད། དེ་ཡང་བསྐྱར་གི་བསམ་བློ་ཅིག་གཏོང་ན། ཨོ་དེ་རིང་ངས་ཁོང་གིས་དགའ་ཅིག་ཤི་ད་སྤྲོ་ཅིག་ཤི་ད་ང་འོང་འདི་ནས་མ་ཁ་བསྐོར་ནས་གླུ་ལེན་རྒྱུ་དེ་ཡག་པོ་ཟིག་རེད་ད་མི་སྲིད་སྡུག་པོ་ཆི་རེད་མི་ད་བསམ་བློ་ཟིག་ཚུར་གཏོང་ན་ངོ་ཚ་དགོས་དོན་ཡོད་མ་རེད། དེ་འདྲ་ཡིན་དུས་དེ་ན་ལ་ངོ་མི་ཚ་ནས་དེ་ནས་ཨ་ཕོ་ཡེ་བ་གི་ཐད་གཏོང་ནང་ལ་མང་ཚ་ཅིག་འོང་། སྐད་ཆ་བཤད་རྒྱུ་ཡོད་ན་འདྲ། གླུ་དབྱངས་ལེན་རྒྱུ་ཡོད་ན་འདྲ། སྐྱིད་ལོ་ངོམ་རྒྱུ་ཡོད་ན་འདྲ། བསམ་ཚུལ་བཤད་རྒྱུ་ཡོད་ན་འདྲ། དེ་འདྲའི་མང་ཚ་བཟོ་རྒྱུ་ན། གང་ལྟར་ཀྱང་བཟོ་གི་ར་ཁྱེད་ཀྱི་ཚོ་ལ་ཕན་མ་ཐོགས་ན་གནོད་སྐར་མ་གང་ཡང་འབྱུང་རྒྱུ་མ་རེད་བསམ་རྒྱུ་དེ་འདྲའི་འདྲ་ཅིག་ཡོད། ཚང་མས་ཤོག་རྒྱུ་རོགས། བཀྲ་ཤིས་བདེ་ལེགས། ཨོ་བཀྲ་ཤིས་བདེ་ལེགས། ད་དཔེ་མི་སྲིད་པ་ཁོང་ཕ་ཡུལ་གྱི་དངོས་གནས་སྐད་ཆ་དེ་ཚོ་གསུང་གི་དེ་ཚོ་གནང་ཡོང་དུས་ཅིག་དངོས་གནས་ད་སྙིང་གཏམ་དྲང་མོ་རེད་བ། ཉན་ཡ་ཡོད་པ་འདུག་བ། དངོས་གནས་འདུག་ཐད་གཏོང་དུ་དེ་ཚོ་སྐད་ཆ་མིན་གོ། ཧ་གོ་གི་ཡོད་དེ། སྐད་ཆ་ཟེར་ཡ་དེ་ཕར་ལྟ་དེ་ཧ་གོ་གི་རེད་བ། དེ་ནས་འདི་ཁ་སྐད་ཅིག་ཁ་ནས་ཅིག་བཤད་འདུག་ན་ཁོ་ཅིག་དྲན་གི་རེད་བ། དེ་རེད། དེ་ང་ཚོས་ཧ་གོ་གི་ཡོད། དེ་ནས་ཐད་ཀར་དེ་འདྲ་ཅིག་བྱས་དུ་གནང་དག་ཡོད་མ་རེད། ད་ཞིག་མི་ཆུ་སེང་གི་སྙིང་ཁོ་20000་དང་བཙལ་མི་གི་གི། 20000་ང་ 20000་བཙལ་དང་སྙིང་དང་བཙལ་ལེན་རེད་ད། ཡ། 20000། ང་ཟེར་རྒྱུ་མ་རེད་ད། རྒྱ་དེ་ནང་ལ་ལྷག་དེ་དོ་རེད་དང་ལ། 20000། ལྷག་དོ་རེད་ན་ཁོ་ལ་དངོས་པོ་ལྷག་དོ་རེད། ད་དེ་ལག་ཅིག་ལོ་མར་གི། 20000་འགྲོ་ཐུབ་ས་ཨ་འདུག་ང་ཚོ་20000་ཅིག་འགྲོ་གི་མ་རེད་ནས་དེ་རེད། བདེན་པ་ཟེར་དགོས་ཟེར་ཁ་ཁ། ཁྱེད་རྣམ་པ་ཚོ་ཁ་པར་སྒོ་ཡ་དེ་སེ་དང་། ཁ་པར་གཉིས་མི་ལེན་མཁན་ཚོ་ཁ་པར་ཡར་ཅིག་དགོས་ཟེར། མི་ཚང་མ་གི་རྒྱབ་སྐྱོར་རེ་རེ་གནང་ནས་ཨ་ནི་འདི་བརྒྱུད་སྐུར་རེ་གནང་དང་། བརྒྱུད་སྐུར་རེ་རེ། མི་རེ་རེ་བརྒྱུད་སྐུར་རེ་རེ་གནང་དང་། ཚོགས་པ་སོ་སོ་སྒེར་སོ་སོ་ཆ་ཚང་ལ་ཡར་མར་བརྒྱུད་སྐུར་ཅིག་གནང་དང་། ཕྱི་ལོགས་ལ་ཡོད་མཁན་ཆ་ཚང་དེ་དཀྱིལ་དུ་ཡོད་པའི་དམར་པོ་དེ་གཅིག་སླེབས་ནས་ཡར་ནང་ལོགས་ལ་ཅིག་ཕེབས་ཤོག་དང་། དེ་ནས་དེ་ཁ་ལ་ཨ་ཡོང་ལ་ཞག་དང་ན་འཛག་པའི་དུས་ཚོད་འདི་ཐག་ཨོ་རེད་རེད། དེ་ང་བརྗེད་འགྲོ་གི་འདུག་ཨ་ཡོང་། ད་ངའི་ཚོ་རྒན་ཡོད་པ། དེ་ནས་ཁྱོད་ཀྱི་ཞི་མི་མང་པོ་ཅིག་འགའ་རེད་ལེ། དེ་དང་འབྲེལ་དེ་ལ་ང་རང་གི་འདི་ནང་ལ་ཅིག་ཙ་ཞི་མི་མང་པོ་ཅིག་ཡོད་ཀྱི་རེད། ངས་དེ་ས་ཤེས་དེ་བཟོས་མེད་རེད་ལེ། གཙོ་བོ་ད་ང་རང་ནམ་རྒྱུན་ད་ཞི་མི་ཐམས་ཅད་ལ་ས་ཤེས་མ་བཟོས་པ་ད་ཤེས་མ་དགོས་བཤམས་བསྡད་པ་ནང་བཞིན་ཟེར་གྱི་བཟོས་རེད། ངས་ཐད་གཏོང་ནང་གི་རྒྱབ་ལྗོངས་ནས་ཟེར་ཅིག་ལྟོས་དང་། ཐོག་མཐའ་བར་གསུམ་ལ་ང་རང་བོད་གོས་རྐྱང་རྐྱང་གོན་ནས་དེ་འདྲ་འདྲ་རེད་འདོད་རེད། ཡིན་ན་ཡང་གི་དེ་གཙོ་བོ་དེ་ཆི་རེད་ཟེར་ན། སྔོན་མ་འདྲ་ཡིན་ཁ་ཅིག་ཤོད་དོ་རང་འདྲ་ཡིན་ན་ད་ཅིག་རང་གི་དགའ་ཚོར་ཙམ་རེ་རེད་མ་གཏོགས་གི་དེ་ལ་ཚོང་ལས་དང་འབྲེལ་བ་ཆེ་ཆེ་ཡོད་མ་རེད། དེ་འདྲ་བཟོ་འདི་དུས་ང་རང་གི་ད་བོད་གོས་དེ་ནམ་རྒྱུན་གོན་བསྡད་པའི་སྐབས་སུ་ལ་མི་མང་པོ་ཞིག་གིས་ཁམས་པའི་ཕོ་གསར་ཁྱོད་བོད་གོས་དེ་ཁྱོད་ག་ནས་གྲུབ་ལ། ཁྱོད་ད་ང་ལ་ཅིག་ངོ་སྤྲོད་བཟོ་རོགས་ཨེ་བཟོ་ཟེར་འོང་འདི་ལ། དེ་ནས་ངས་ངོ་སྤྲོད་བཟོ་བཞག་ཡོད་དུས་དེ་ཚང་གི་བཟོ་བ་འདི་ཟེར་རྒྱུ་འདི་རེད། རེད་འདི་རེད་ཚོ་གྲགས་ཡོད་དུས་ཨ་ཧང་མ་རྩ་འདྲ་མི་འདུག་ཁམས་པའི་ཕོ་གསར་ཁྱོད་དེ་ཡག་འདུག་བཟོ་ནས་དེ་མ་རྩ་ཉོ་རོགས་མི་བཟོ་འདི་ཟེར་ལ། དེ་འདྲའི་བཟོ་དུས་ཁོ་རང་ཚོ་གི་ད་ངའི་གི་བོད་ལྭ་གོན་སྟངས་ལ་ལྟ་ནས་བོད་གོས་གོན་དགོས་བསམ་གྱི་གི་སེམས་ཤུགས་མི་མང་པོ་ཞིག་ལ་བལྟས་སོད་སར་བསམ་གྱི་དོན་དག་མང་པོ་ཞིག་དེ་འདྲའི་རེད་དེ་ལ། དེ་འདྲ་ཡོད་དུས་ད་ལྟ་འདྲ་ཟེར་ན་དེ་ནས་ང་གི་ད་ལོ་སྐབས་སུ་ལ་ནི་ང་གི་ད་ལྟ་གོན་འདི་གི་གི་རི་ས་ཨ་ད་གིན་གྲ་མ་རི་ཤོད་ད། ཨ་འདི་སི་ཚ་ཨ་འདི་འདྲ་ན་དེ་མང་པོ་ཞིག་བཙོང་དེ་འདྲའི་བཟོས་ཟེར། དེ་ནས་ཁོ་རང་ཚོ་ངའི་གི་ཞི་མི་དེ་ཚོ་ཚང་མ་བོད་གོས་དེ་ལ་དགའ་ཞེན་ཡོད། རྒྱབ་སྐྱོར་གི་ཚུལ་དུ་མཛད་ན་འདྲ། མདོར་ན་ཟླ་བ་གཅིག་གི་ནང་ནས་བོད་གོས་ཕལ་ཆེར་སྟོང་ཕྲག་གཉིས་གསུམ་ཅིག་དེ་ས་ཚ་ཅིག་ཉོས་ཏེ། དེ་ནས་གཙོ་བོ་ད་ཡང་བསྐྱར་ཁ་ང་རང་གི་ད་ང་རང་གི་ཁ་བཏགས་ཟེར་ན་འདྲ། ད་རྒྱ་གི་ཟེར་ན་品牌བཟོ་གི་མ་རེད། ད་ཁ་བཏགས་ང་གི་ཟེར་མི་འདྲ་རྒྱ་ནས་བོད་གོས་ཀྱི་ད་ཁྱད་ཆོས་ཧ་ཅང་ལྡན་པ་ཅིག་ཆ་ཆེ་རིན་སང་ཡིན་ན་ཆེ་ས་ཆེ་གི་དེ་འདྲ་ཡོད་ལི་ཅིག་བཟོ་ནས་མི་འབྱུང་བ་ད་ང་རང་གི་དེ་བཟོ་འོང་ཤོད། བཟོ་འོང་དུས་ང་ཚོ་གི་ཞི་མི་དེ་ཚོ་ཚང་མ་ལ་ཆི་ཟེར་གི་རེད་གི་མ་འོངས་པ་ལ་ཅིག་བོད་ལྭ་གོན་རྒྱུ་རབ་ཏུ་སོང་ན་ང་གི་ཞི་མི་ཐམས་ཅད་ལ་ཐེངས་མ་དང་པོ་དེ་ངས་ཚང་མ་ལ་སྦྱིན་ཡོད་ལ་ཡིན། གོ་ཟེ་སྟོང་ཕྲག་ཁ་ཤས་ཅིག་སྦྱིན་དགོས། བོད་ལྭ་གོན་དགོས་པའི་ཆེད་དུ་ལ་བཟོ་གི་མ་རེད། དེ་ནས་མིན་ན་ཡང་རབ་ཏུ་དུ་མ་བཟོ་ན་ཡང་དེ་ང་རང་གི་མ་རྩ་གི་གོང་ཚད་ཚ་མདོར་ན་ཆི་བཟོ་གི་ས་ད་གོང་ཚ་བཟོ་ད་ཆི་གི་ས་གི་དེ་ལྟ་ཡོར་ཡིན། ད་ལྟ་བཟོ་དང་བཟོ་བཞིན་པ་དེ་འདྲས་ཡིན། ད་ང་ལ་ཆི་རེད་ཟེར་ན་བོད་གོས་ཀྱི་སྟེང་དེ་ནས་ཏོག་ཙམ་ཉམས་མྱོང་ཡོད་རེད། ད་ཡིན་དུས་བཟོ་བ་ས་ནས་བཟོ་མིན་དུས་བཟོ་བ་བཟོ་ནས་བཟོ་ག་འདི་ཡག་འདི་ང་གི་ཤེས་རེད། ད་དེ་གི་ད་དཔེ་འོ་གི་ཡག་ཤོས་དེ་གི་ད་ང་རང་གི་དཔེ་བཟོ་དཔེ་དེ་བཟོ་ནས་ད་ཁ་བཏགས་དེ་ང་གི་རྒྱག་ད་དགུན་ཁ་གི་གོན་གྱི་སྐབས་སུ་ལ་ད་འདྲ་བཟོ། ད་བོད་གོས་འདྲ་ཡིན་ན་གཙོ་བོ་ཡག་རྒྱུ་ཙམ་མ་ཡིན་པ་བོད་གོས་ཟེར་གྱི་དེ་ལ་ཁྱད་ཆོས་ཧ་ཅང་ཡག་པོ་དྲག་མོ་འོ་ལེ། དེ་ནས་དཔེ་ཡག་ཁག་ཅིག་ཤོད་དང་དྲོ་དྲོན་པོ་རེད་ལ་ནི་དེ་ནས་འཇམ་འོང་འཇམ་མོ་རེད། ཁྱད་ཆོས་ཡོད་རེད། ང་རང་ལ་མཚོན་ན་ཅིག་རྒྱ་གོས་གོན་འགྲོ་རྒྱུ་དང་བོད་གོས་གོན་འགྲོ་རྒྱུ་གཉིས་གཉིས་ཀྱི་རྣམ་པ་ཆགས་འདུག་ཟེར་ནས་མི་མང་པོ་གིས་ང་ལ་དེ་འདྲ་ཟེར་གི་འདུག་དེ་ང་ལ་སྤྲུལ་པ་བས་འདི་བརྗོད་ལེ་མ་རེད་ལེ། ཨ་མ་མ་རེད། མི་བརྩེ་རེད་ལེ། ཡིན་ན་ཡང་བོད་ལྭ་བཟོ་རྒྱུ་དེ་ཁོ་རང་ཁྱད་ཆོས་བསོད་ནམས། དེ་ནས་ཟེར་ཁ་འདྲ་ཟིག་དེ་ཙ་ཟིག་འོ་འདི་ལ་རེད་བསམ་བསམ་འདྲ་ཟིག་འོ་ས་རེད་བསམ་བསམ་འདྲ་རང་གི་བསམ་ཚུལ་དེ་འདྲའི་འགའ་གི། དེ་ནས་དེ་ཡིན་དུས་དེ་ན་ལ་མི་ཚང་མ་ལ་དེ་ནང་བཞིན་གི་བསོད་ནམས་ལྡན་པའི་གི་བཟོ་དེ་ལ་ཅིག་བོད་ལྭ་ཅིག་ཡག་པོ་ཅིག་ཚང་མ་གི་གོན་ཐུབ་རྒྱུ་གི་རེ་བ་འདྲ་བཟོ་གི་མ་རེད། དེ་འདྲའི་འདྲ་ཅིག་རྗེས་ཕྱོགས་ཐོན་ནས་དེ་འདྲའི་ཡོད། དེ་ནས་དེ་ཚོ་བོད་ལྭ་གཞན་གྱི་རག་ན་འདྲ་བཙོང་གི་རག་ན་མདོར་བསྡུས་ནས་བཤད་ན་གཞན་ལ་ཁ་བས་ན་འདྲ་གང་ལྟར་ཁྱེད་ཚོ་ཚང་མ་གི་ང་ལ་དོ་ཁུར་ཅིག་བྱེད་ཤོག་དོ། དེ་ནས་མི་འབྱུང་བ་ང་གི་བཟོ་ཚར་དུས་ནས་དེ་ནས་ད་ལོ་2026ལོ་ནས། དེ་ནས་ངས་ཐེངས་དང་པོ་ལ་ལས་ཀ་ད་ཞི་མི་མང་པོ་ཅིག་གིས་ཨ་ཕོ་ཁྱོད་ལ་ལས་ཀ་ཆི་ཡོད། ཁྱོད་ལ་ཐོན་རྫས་གསར་པ་ཆི་ཡོད་མང་པོ་ཅིག་ཟེར་འདུག་ང་ཐོན་རྫས་གསར་པ་ཆི་ཆི་ཡོད་མ་རེད། ད་ཇི་ཟི་ཟོ་རུ་འདྲ་བཙོང་དེ་འདྲས་ཅིག་རེད། དེ་ནས་བོད་གོས་དེ་བཙོང་དོན་འདྲ་དེ་རྫས་ས་འདྲ་ཅིག་སྒོར་མོ་ཙམ་གི་རེ་བ་མ་ཡིན་པར་རང་གི་དགའ་ཚོར་དང་རང་གི་ཕུགས་བསམ་དང་འབྲེལ་བའི་ཐོག་ནས་རང་གི་བོད་གོས་གོན་རྒྱུ་ཙམ་མ་ཡིན་མི་ཚང་མ་ལ་བོད་གོས་གོན་རྒྱུ་གི་རེ་བ་ད་མ་འོངས་པ་ལ་ད་དེ་འདྲའི་འདྲ་ཅིག་ཐོག་ནས་ད་དེ་འདྲའི་ཨོ་དེ་གཞན་གྱི་དེ་ཚོ་བཙོང་དེ་ལྟ་ཤེས་བཟོ་ལེ་ཡིན་གི། ཨོ་ལགས་སོ་ལགས་སོ། ད་ཁོང་གི་ཐོན་རྫས་གསར་པ་རེད་བ། ད་གང་ལྟར་ཐོན་རྫས་རེད་བ། རེད་རེད་ལགས། འདི་ཚང་མས་འདི་ཁོང་ལ་དོ་ཁུར་རེ་རེ་ཅིག་གནང་རོགས་གྱིས། ང་སེམས་ཐོག་ཟེར་རྒྱུ། མི་རེ་རེ་དོ་ཁུར་རེ་རེ་གནང་དེ་འདྲ་བྱེད་རོགས་གྱིས། ཨོ་ལེ་བཀའ་དྲིན་ཆེ། ད་ང་ཚོས་ཐད་གཏོང་དུ་མི་རེ་བརྒྱུད་སྐུར་རེ་རེ་གནང་ན་འགྲིག་གི་རེད་བ། ཐད་གཏོང་དུ་བརྒྱུད་སྐུར་རེ་རེ་གནང་སར་འགྲོ་ཉན་མ་དེ། སར་འགྲོ་འགྲོ་གི་འདུག་བ། སར་འགྲོ་མི་ཉན། དོ་ཁུར་རེ་ལབ་ད་དམར་པོ་དེ་སེར་པོ་ཅིག་བསྒྱུར་ད་ཚང་མ་གི་དེ་དོ་རིན་མེད་ཀྱི་དོ་ཁུར་ཟེར་ཡ་དེ་ལས་སླ་བོ་རེད་བ། ཨོ་ལེ། ཨ་ལ། ད་ཁྱོད་ཟེར་དགོས། ཁྱོད་འོང་ལྟར་ཁྱོད་རང་འདྲ་དགོས་ན་ངེད་གཉིས་ཏྲ་ཏྲ་ཟ་ཨ་བ་ངས་རླངས་འཁོར་ག་ཕ་ང་ཡ། དངོས་གནས། ཤ་ཁྲག་ཁྲག་རྒྱག་འདུག་ལགས་རེད། ལགས་སོ་ལགས། རོགས་པ་འོང་ཁྱོད་མ་བཟོ་ན་ངས་མི་རྒན་ཕའི་ཁྲིད་ཕེབས་རེད། ཁྱོད་ཁྱོད་ཟེར་ན་དེ་ཡོད། ལགས་སོ་ལགས་སོ། ཚེ་སྔ་ཚེ་རྫོགས་གླུ་གཅིག་བླངས་དང་དེ་ནས་ང་ཚོ་དེ་འདྲ་བྱས་ན་འགྲིག་གི་རེད། དེ་ག་རེ་ཟེར། ཕན་ཐོགས་ཐོགས་ཁར་སོ་མོ་གང་རྫོགས་སུ་ད་ཅན་པོ་ཨོ། ཕན་ཐོགས་ཐོགས་ཁར་སོ་མོ་གང་རྫོགས་ཁྱེད་ཚོ་ལ་ཨེ་ཤེས། ད་མ་ཤེས་ཅི་ཤེས་མ་ཤེས་ཟེར། གླུ་ག་རེ་ཟེར་ད། བྱ་དུ་ནག་ལམ་རོ། བྱ་དུ་ནག་ལམ་ཅིག་རྒྱག་ཡོད་རེད་ཕ་ཉོ་མ། ཡ་བྱ་དུ་ནག་ལམ་ཅིག་རྒྱག་ཡོང་གི་ཡིན་ཟེར་ཚང་མ་གི། ཨ་ཅོ་ཕན་མ། ཨོ་ལེ་ཁོང་དོ་ཁུར་མང་པོ་ཅིག་གནང་རོགས་བྱེད་ཨ། ཨོ་ཡ། བྱ་དུ་ནག་ལམ་ཟེར་གྱི་དེ། ཕལ་ཆེར་རིག་མ་མྱོང་མཁན་དང་གོ་མ་མྱོང་མཁན་ཅིག་ཡོད་ཀྱི་མ་རེད། རྒྱུ་མཚན་ཅི་རེད་ཟེར་ན་གནའ་སྔ་མ་གི་ང་ཚོ་དེ་ནས་ཚོང་ལས་ཀྱི་ལོ་རྒྱུས་ཅིག་རེད། ཚོང་ལས་ཀྱི་ལོ་རྒྱུས་ཡིན་ན་སྔ་མ་འདྲ་ཡིན་ན་དེ་ནས་རྒྱ་དར་རྩེ་མདོ་དང་དེ་ནས་ཉི་མ་ལྷ་ས། ད་དུང་བལ་ཡུལ་ལ་སོགས་པ་ལ་རྟ་དྲེལ་རྐྱང་རྐྱང་ལ་བརྟེན་ནས་དེ་ནས་ཚོང་དཔོན་སྐལ་བཟང་རྒྱ་མཚོ་དང་ད་དུང་དཔོན་ཉི་མ། མགོན་པོ། ད་དུང་མུ་ཧྲི་ལགས་ཁོང་ཚོ་ལ་སོགས་པ་གིས་རྟ་དྲེལ་རྐྱང་རྐྱང་ལ་བརྟེན་ནས་དེ་ནས་ང་ཚོ་ཞིང་འབྲོག་རྟ་པ་རུ་ཁག་ལ་ཇ་རྐྱང་རྐྱང་སྐྱེལ་འདྲེན་བྱས་ནས་འགྲོ་རེད། དེ་དུས་ང་གཡུ་འབྲུག་འདྲ་ཧྲ་ཚ་ཅིག་ཡིན་ད། དེ་རྩེད་མོ་ཟེར་ཡིན་གོ། ཨ་ལ་དེ་མི་ཤེས་དེ་དེ་འདྲ་རེད། དེ་དུས་སྐབས་སུ་ལ་དེ་ནས་ཚོང་ལས་དེ་གི་ཁྲོད་ལ་ཡིན་ན་དེ་ནས་ཐད་ཀར་དུ་ད་ལྟ་གི་སྐབས་སུ་ལ་བརྡ་སྐད་བསྡད་པ་ནང་བཞིན་ཟེར་ཐད་ཀར་དུ་རླངས་འཁོར་ནང་ཡར་འཛེགས་ཡིན་ན་ཁུར་འགྲོ་རྒྱུ་ཅན་ཟིག་མ་རེད། དེ་གི་དེའི་ནང་ལོགས་ལ་དེ་ནས་ཁོ་རང་འགལ་རྐྱེན་མང་པོ་ཅིག་འཕྲད་ནས་དེ་ནས་དགའ་སྐྱོ་ཟུང་འབྲེལ་གྱི་འཚོ་བ་མང་པོ་ཅིག་ཡོད་རེད། དེའི་ནང་ནས་ཚོང་དཔོན་སྐལ་བཟང་ནི་བདག་དཔོན་གཅིག་རེད། མུ་ཧྲི་ལགས་བདག་དཔོན་གཅིག་རེད། དེ་ནས་བུ་མོ་དཔལ་ཡིན་ཟེར་མི་ཅིག་ཡོད་ལེ་རེད། མཛེས་མ་ཅིག་ཐེངས་དྲུག་དེ་གི་གནོད་བྱས་ནས་ཁོང་གཉིས་དཀའ་མོ་དེ་མིན་བྱས་ཟེར། དེ་ནས་དེ་སྐབས་སུ་ལ་དེ་ནས་ཅོག་ལ་ཅིག་འོང་ཡོད་རེད། མཚང་གི་དེ་ན་ལ་དེ་ལ་བྱ་དུ་ནག་ལམ་ཟེར་ལེ་རེད། དེ་ནས་དེ་ལེན་ག་ན། རེད་དེ། ཨ་ལ། དེ་རེད་ཚེ་རིང་གི་ཐམས་ཅད་དེ་ནས། ད་ནི་ངས་ད་ཅིག་ལ་ག་འདི་ཟེར་གོ། དེ་ལ་ཡོད་རེད་གི་ཟེར། དེ་ལ་དེ་ཡོད་རེད། ཨ་ཡ། ད་ནི་ཡོད་ན་དེ་བ་ལས་ད་ལེན་འོང་། དེ་ད་ལྟ་ལ་ཅུ་བ་ཅི་ཟེར། ཁྱེད་ཀྱིས་ཐམས་ཅད་ཀྱི་བརྙན་ཐུང་ལེན་ལེ་རེད་ལེ། ཨ་འདྲ་ཚེ་ས་ཚེ་ལ་ཚེ་བསྡད་བསྡད་ན་དེ་སེ་ཡོད་མ་རེད། ཁ་རྒྱ་རི་རྒྱ་འདྲ་མི་འདྲ་ཕེ་ཨ་འདྲ་བརྙན་དེ་ལེན་འོང་དུས། ཁྱོད་ཚོ་གི་དེ་ངག་འོང་དུས་དེ་སྤྲང་མོ་འདྲ་རེད། བརྙན་ཐུང་དེ་འདྲ་འདྲ་རེད་ཚེ་དེ་དེ་ཅིག་གི་སྔ་མ་ངག་ཚེ་དེ་དེ་ཅིག་དེ་ལོ་མི་ཐམས་ཅད་གཞན་པ་ཐམས་ཅད་མ་རྩ་ཡག་འགྲོ་ཐུབ་མ་རེད། སོ་སོ་གཉེར་རེ་རེ་ཕེ་གཏོང་རེ་རེ་འདྲ་མི་འདྲ་བརྙན་ལེན་གཏོང་རེ་རེ་ལེན། ཁྱོད་ཚོ་ཚང་མ་ངའི་ངོ་ལ་ཅང་ཅང་བཟོས་བསྡད་ན་བརྙན་ཐུང་ཚང་མ་གཅིག་པ་རེད་འདོད་རེད་ལེ། དེ་འདྲ་རེད་འདོད་རེད་གོ། དངོས་གནས་རེད། ཚང་མ་དེ་འདྲ་ཅིག་འདྲ་མི་འདྲ་འདྲ་ཕེ་ཨོ་བས་ཀྱི་ན་ཨ། དེ་ནས་འུར་སྒྲ་སྤེལ་ས་རྒྱ་རྒྱ་དེ་ནས་འོང་འགྲོ་རེད་ལེ། དུ་མོ་ཨ་སྐྲ་སྐྲ་སྤེལ་ས་ཡོད་རྒྱུ་རེད། ཨ་མ་རེད་དོ། རེད་རེད། དངོས་གནས་རེད། ད་མཁས་མདོག་འདྲ་ཅང་ཅང་ཁི་དེ་ལ་རེད། དེ་ཉང་ཉང་སྐད་ཆ་དེ་ངས་བཤད་ཡོད་འགྲོ་པ་ཚང་མ་ཟེར་རྒྱུ་བས་ཉི་མ་འོང་ཙང་ཟེར་དགོས། ད་དེ་འདྲ་རེད། ཨ་ཡ། ད་ལེན་འོང་ལེན་གོ། རེད་ལ། ཅེ་ཉི་ས་ཆ། ཨ་ལ་དམ་ཤོ་ཡ་ཁ་དྲོ། ཡ། ས་སེ་པོ་ཀ་ས་ཀ་ལ་ནི་ཡོ། ཡ། ས་སེ་པོ་ཉེ་མ་ནི་ལ་ས་ལ་རེ། བཀྲ་ཤིས་བདེ་ལེགས། ཐུགས་རྗེ་ཆེ། ཐུགས་རྗེ་ཆེ། ད་དངོས་གནས་དྲང་གནས་འདྲ་གི་མི་འདུག་བ། ཐུགས་རྗེ་ཆེ། ཐུགས་རྗེ་ཆེ། ཕོ་ལྷ་ད་ངོ་མ་སོ་ས་ཡོད་ད་ཁོང་ཅི་ད། ཨ་ལ། ག་རེ་ཟེར། སྐད་དྲང་མོ་འདི། དངོས་གནས། ཉི་མ་ད་རེད། ཁོང་དཀའ་ལས་བཟོ་གི་མི་འདུག་བ་གི། དྲི་བ་ཅི། ད་དེ་ཚོ་ལོ་ཚོད་གཉིས་ལོངས། ལ་ཙེ་ཀའུ་ཅུ། དུ་མོ་ད་ཁོ་ལིའུ་ཁེར་མ་པ་ཅུ་ཉི་མ་ད་མ་པ་རེད། རེད་རེད་རེད་རེད། དེ་ཚོ་ངས་ཚོ་རྗེས་མ་རྨོངས་གླུ་ལེན་མི་མང་པོ་ཅིག་རེད་འོང་ཤོག་དེ་རྨོངས་གླུ་ལེན་མཁན་མང་པོ་ཅིག་རེད་འོང་དེ་ཁྱེད་ཚོ་གླུ་གི་རོགས་དེ་ན་ལ་མེད་དུ་མི་རུང་བ་དེ་འཕྲིན་ལན་རེད། འཕྲིན་ལན་ཁྱེད་རང་པོ་དགོས་འདི་ངས་གྲོགས་རྒན་ཡིན་པ་དེ་ཁྱེད་ཚོ་ཅི་དགོས་ན་དེ་ང་བཟོས་ཤོག་དེ་དྲག་ལེ་རེད་ཨ། དེ་དེ་རྒྱབ་སྐྱོར་འོག་ལ་རེད་ལ་ཁོ་ངས་མ་བཟོས་རུང་རྒྱུ་རེད། ཨོ་དེ་རེད། ཨོ་ཡ། ཨོ་ཡ། དེ་དེ་རེད། ད་ཡིན་ནོ་ཨ། ཁོང་ངས་ཁོང་གི་གླུ་ལེན་ཡོང་ན་དྲན་གི། ཁོང་གི་སྐོར་ནས་ཁོང་གླུ་ལེན་ཡོང་རྒྱུ་རེད། ངས་འདི་ནས་ཅིག་སྒུག་དེ། ཁོང་ཁ་རུ་སྤོ་ཡོང་རོགས། ངས་ནས། མ་རུང་གི་གོ་ལེན། གོ་པ་འདི་རེད། ཁོ་ཁ་རུ་པ་འདི་རེད། ཡིག་དེ་ཡག་པོ་འདྲ་བྱས་རེད་དེ། ད་དོ་དགོང་དུ་ཟ་ཚར་གྱི་ཚོ་ཡོང་རྗེས་ཤུགས་དུ་སོན་གྱི་ན་མུ་མཐུད་ནས་ རེད་རེད་རེད། ཨོ་ཡ་ཨོ་ཡ་ཨོ་ཡ། ཡག་པོ་ཡིན། ཨོ་ཡ། ཡ། ཀི་ཚེ་རིང་ཨ། ཡ། ད་ཁོང་ཁ་པར་ག་རེ་རེད། འདི་རྒན་ཁོང་ཁ་པར་རེད་འདུག་ལ། ཨོ་ཡ། བཀའ་དྲིན་ཆེ། གྲོང་ཁྱེར་འདི་ནང་ནས་ཕོ་གསར་རྫིག་ཤོས་དེ་ཨ་ཅག་ང་ཁྱེད་ཡིན་ལེ་མ་རེད་དེ་ཚང་མ་གི་དོ་ཁུར་ཅིག་ཞུ་དགོས། ཨོ་ཡ། རྒན་འདི་ལ་དྭགས་རེད་འདུག་ཨོ་ཡ། ཨོ་ཡ། ཅ་རིག་འཛིན་རྡོ་རྗེ་རེད་ལ། ཨོ་ཡ། འདི་ཆི་རེད་ད་གོ་ངའི་ཐོ། ཨོ་ཡ། ངའི་དེ་རེད་ཨེ། ཅ་རིག་འཛིན་རྡོ་རྗེ། འདི་ངའི་དོ་ཁུར་བའི་གི་སང་ཆི་རེད་ས་གི་པུ་ཏྲེ་དེ་ད། ག་རེ། འདི་ངའི་ཆོ་དོ་ཁུར་བའི་གི་སང། ཨོ། དེ་ཆོ་ང་ཆི་དོ་ཁུར་ཡོད་ས་མི་ད་ཨོ་དེ་གི། ཨོ་ཡ། དེ་ད་ལྟ་ཐད་གཏོང་ཟེར་དུ་ཡོད་རེད་ད། དོ་ཁུར་བའི་འགྲོ་ལེ་མ་ནི་ཨ་རུ་གོ། ཐད་གཏོང་། ཨོ་ཡ། ཨོ་ཡ་དེ་ལ་རེད། ཡ་དེ་སྐུ་ཚེ་རིང་། ཨོ་ཡ། སྐུ་ཚེ་རིང་། ཨོ་ཡ། བཀྲ་ཤིས། ཨོ་ཡ། བྱ་བ་ལམ་སོང་། ཅི་གསུང་ཆོས་བཞིན་འགྲུབ། ཚེ་རིང་ཡོང་མ་ཡོང་མ། ཚེ་རིང་བཀྲ་ཤིས་ཡོང་འགྲུབ། ཚེ་རིང་ལོ་བརྒྱ་ཨ་ཕོ་དགའ་དགའ། ཨོ་ཡ། ཚེ་རིང་ཨ། ཚ་མ་ཡོང་། སོ་ལ་གོ་ཀ་མ་ཡོང་། བསམ་པ་བཟང་པོ་ལ་བར་ཆད་མ་ཡོང་། དེ་ནས་ང་ཚོ་བོད་པ་ཚང་གི་ད་གོས་གོན་རྒྱུ་དང་བོད་སྐད་རྒྱབ་རྒྱུ་དེ་ཚོ། བོད་ཡིག་བཟུང་རྒྱུ་དེ་ཚོ་ལ་ཤུགས་རྒྱོབ། ཨོ་ཡ། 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 སྐུ་ཚེ་རིང་ཨ། ཨོ་ཡ།